ད་གལ་ཆེ་ཤོས་དེ་སང་ཉིན་ཐེ་ཝན་ལ་འོས་བསྡུ་རེད། རྣམ་པ་ཚོ་དོ་སྣང་གནང་དང་རོགས། སང་ཉིན་གཟའ་སྤེན་པ་ཕྱི་ཚེས་13། ཐེ་ཝན་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་པོ་དེ་རེད། ཨ་ནི་ཐེ་ཝན་ནང་ལ་ཚོགས་པ་གསུམ་འདྲ་བོ་ཞིག་འདུག་ཚོགས་པ་གཅིག་དེ་ད་ལྟ་གི་གཞུང་འཛིན་ཚོགས་པ་མང་གཙོ་ཚོགས་པ་ཟེར་དེ་རེད་ཤག་ཨ་ནི་འོན་ཏེ་ད་འོན་ཏེ་ཐོབ་པ་ཡིན་ན་ནི་ཨ་ནི་ཡག་པོ་འདུག་ཐེ་ཝན་དེ་མུ་མཐུད་ནས་མང་གཙོ་དང་ད་རང་བཙན་ལ་འགལ་དེ་རེད། དེ་གཞན་པ་ད་རྒྱ་མི་གི་ད་ག་རེ་ཕ་ནས་ཚོ་དོ་སྣང་འདྲ་བོ་ཞེ་པོ་ཕྱིན་བསྡད་འདུག་ཐེ་ཝན་དེ་ག་པར་འགྲོ་གི་དེ་སྤྲེའུ་ཁ་མ་ཁམས་སང་། རྣམ་པ་ཚོ་སྐར་མ་འདྲ་བོ་དེ་འདྲ་བཏང་གི་འདུག་ད་དེ་ང་ལ་བཏང་མ་བཏང་ཁྱད་ཡོད་མ་རེད། ང་དེ་བཟོས་ཡོད་མ་རེད་ར། དེ་ཁྱེད་རང་ཚོ་སྐར་མ་འདྲ་བོ་བཏང་གི་འདུག་དེ་ང་ལ་ཁྱད་ཕན་ཐོགས་ཡོད་མ་རེད་ཞུ་ཡས་ཡིན། འདི་གཅིག་ལ་བཤད་ན་ཡང་ཁ་ཤས་སྐར་མ་འདྲ་བོ་བཏང་གི་འདུག་དེ་འཕྲོ་བརླག་རེད་ར། ནོར་བུ་དགྲ་འདུལ་ལགས་སྔ་དྲོ་བདེ་ལེགས་ཞུ་ཡས་ཡང་སོང་ཙང་ད་སང་ཉིན་རྣམ་པ་ཚོ་དོ་སྣང་གནང་དགོས་ཡས་དེ་ཐེ་ཝན་གྱི་འོས་བསྡུ་དེ་དེ་རྣམ་པ་ཚང་མ་གིས་དོ་སྣང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཐེ་ཝན་གྱི་ད་ཐེ་ཝན་གྱི་འོས་བསྡུ་དེ་ད་ཚུར་བསྡུས་པ་ཡིན་ན། ཐེ་ཝན་དེ་མུ་མཐུད་ནས་ད་རང་བཙན་དང་མང་གཙོ་དང་རང་དབང་གི་ལམ་ཁ་ལ་འགྲོ་དང་ཡང་མིན་ན་རྒྱ་མིའི་འོག་ལ་འགྲོ་གི་ཡིན་ཟེར་ཞུ་ར། ད་ཐག་གཅོད་དེ་གཉིས་བར་ལ་འགྲོ་གི་ཡོད་ར་སོང་ཙང་ཨ་ནི་ད་སང་ཉིན་འོས་ཤོག་བླུག་ར། ཁོང་ཚོ་ཡིན་ན་འོས་ཤོག་བླུག་ཚར་བ་དང་ཁོང་ཚོ་འོས་ཤོག་གསལ་བསྒྲགས་བྱས་ཡོང་གི་འདུག་དེ་འདྲ་ཡིན་དུས་སང་ཉིན་སུ་ཐོབ་གི་ཡོད་མེད་ལྟ་ཆོག་ར། ཡིན་ན་ད་ད་ལན་གྱི་འཛམ་བུ་གླིང་གི་གསར་ཁང་མང་པོ་ཅིག་གི་ནང་ལོགས་ལ་ཐེ་ཝན་གྱི་འོས་བསྡུ་སྐོར་དེ་བསྟན་གྱི་འདུག་ར། ཚང་མ་གིས་དོ་སྣང་བྱེད་བསྡད་ཡོད་འདུག་ཁ་སང་ད་ཁོ་རྒྱ་ནག་གི་གནད་དོན་སྒང་ལ་ཐུག་གི་ཡོད་ར། ཐུབ་བསྟན་གྱིས་ང་ལ་དྲི་བ་ཞིག་སང་ཉིན་ཐེ་ཝན་སྲིད་འཛིན་སུ་དང་སུ་ཐོབ་ས་རེད། ད་ངེད་ཀྱིས་བསམ་ན་ད་ལྟ་ཐེ་ཝན་གྱི་སྲིད་འཛིན་ཞིག་འདུག་ཨ་མ་ལགས་ཞིག་འདུག་ཨ་མ་མོ་རང་ད་ལངས་ཡིན་བསམ། ད་མོ་རང་གི་རོགས་པ་ཕོ་ཅོ་ལགས་ཞིག་འདུག་འོན་ཏེ་ཕལ་ཆེར་ཐོབ་ཀྱི་རེད་བསམ་གྱི་འདུག་ར། ད་བསམ་གྱི་ཟིན་ད་ང་ཚོ་ཐེ་ཝན་ལ་བསྡད་དེ་འདྲའི་ཉམས་མྱོང་གང་ཡང་ཡོད་མ་རེད། ཡིན་ནའི་ད་ཐེ་ཝན་ནང་ལོགས་ལ་ཡ་ཁོང་ཚོ་ཨོ་པི་ནན་པོལ་ལབ་ཀྱི་འདུག་ད་གང་ལྟར་ཚོད་དཔག་གི་འོས་བསྡུ་འདྲ་བོ་ཞིག་ར་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན། ཚོད་དཔག་གི་འོས་བསྡུ་མང་པོ་ཅིག་ནང་ལོགས་ལ་བྱས་པ་ཡིན་ན་ཐེ་ཝན་མང་གཙོ་ཚོགས་པ་དེ་སླར་ཡང་ཐོབ་ས་རེད་ཅེས་དེ་འདྲའི་གསུང་གི་འདུག་ར། སོང་ཙང་ད་འདི་ངས་ཡག་པོ་ཡོད་ས་རེད་བསམ་གི་འདུག་ཨ་ནི་ཐེ་ཝན་གྱི་འོས་བསྡུ་གི་ནང་ལོགས་ལ་ཡ་ད་ན་གཞོན་མང་པོ་ཞེ་པོ་ཅིག་ད་ལོ་ཆ་ཤས་ལེན་བྱས། ན་གཞོན་ཚོ་ལ་སྐད་ཆ་དྲིས་དུས་མང་པོ་ཅིག་གིས་ལབ་ཀྱི་འདུག་ཐེ་ཝན་ད་ལྟ་གི་གཞུང་འཛིན་དེ་མ་ཐོབ་པ་རྒྱ་མི་གཞན་པ་ཚོ་ཐོབ་པ་ཡིན་ན། རྒྱ་མིའི་འོག་ལ་འགྲོ་ཡ་རེད། རྒྱ་མིའི་འོག་ལ་འགྲོ་ན་ཐེ་ཝན་ལ་ད་མང་གཙོ་དང་དེ་འདྲ་གང་ཡང་རག་གི་མ་རེད། ཧོང་ཀོང་ལ་ལྟ་དང་ཟེར་ལ་ད་གཞུང་འཛིན་མང་ཆེ་ཅིག་དེ་ལབ་ཀྱི་འདུག་དེ་འདྲ་ཡིན་དུས་ད་རྒྱ་མི་གི་འོག་ལ་བསྡད་ནས་རྒྱ་མིའི་མཉམ་དུ་བསྡད་ནས་ད་སྐྱིད་པའི་ཉི་མ་ལས་དེ་ཤར་ཡ་ཁག་པོ་རེད། ད་དེ་ང་རང་ཚོ་ཧ་གོ་གོ་བ་རུ་ཞིག་རེད། ད་གང་ལྟར་ད་ང་ཚོ་འུ་རེ་ཐུག་བྱས་ང་ཚོ་ལམ་ཁ་གཞན་པ་ཞིག་བདམས་རེད་མ་གཏོགས་གཞན་པ། རྒྱ་མི་མཉམ་དུ་བསྡད་ལབ་ན་རྒྱ་མིའི་འོག་ལ་བསྡད་ལབ་ན་གང་ལྟར་སྐྱིད་པའི་ཉི་མ་ཤར་ཡ་དེ་མེད་ཐག་ཆོད་རེད། ད་གང་ལྟར་རྒྱ་མི་གི་ཧམ་པ་ཆེན་པོའི་ཐོག་ནས་འཛམ་བུ་གླིང་ག་བ་ག་ས་ལ་ཟ་ཡ་གི་ལག་པ་དེ་བརྐྱངས་བསྡད་ཀྱི་འདུག་ད་ལྟ་རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན་ད་རྒྱ་གར་གྱི་གཡས་གཡོན་ཚང་མ་ལ་རྒྱ་མི་གི་ལག་པ་རེ་བརྐྱངས་བྱས། ཅི་དེ་དོ་པ་ཀི་སི་ཐན་རེད། སྲི་ལང་ཀ་རེད། བང་ལ་དེ་ཤི་རེད། འབར་མ་རེད། ཁ་སང་ཉེ་ཆར་དེ་འདྲ་རྒྱ་གར་ཁྱིམ་མཚེས་རྒྱ་གར་མཱལ་དིབ་ལས་དེ་མཚོ་གླིང་ཤོར། ད་གང་ལྟར་འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་འགྲོ་ས་མང་ཤོས། ད་འཛམ་བུ་གླིང་ཟེར་ན་རྒྱ་གར་གྱི་མི་ཚོ་ཞེ་པོ་ཅིག་དེར་འགྲོ་གི་ར། ཡུལ་སྐོར་སྤྲོ་འཆམ། ད་འདི་དང་རྒྱ་གར་བར་ཁ་སང་འབྲེལ་བ་སྡུག་ཅག་འདྲ་བོ་ཆགས་བྱས། ད་རྒྱ་མི་གིས་འདི་སྒང་ལ་ཞེ་པོ་བྱེད་ཀྱི་ཡིན་ལབ་བསྡད་ཀྱི་འདུག་ཁོ་རོགས་པ་འདྲ་བོ་ཞེ་པོ་བྱེད་ཀྱི་ཡིན། སོང་ཙང་རྒྱ་གར་འདྲ་བོ་ཡིན་ན་རྒྱ་མི་གི་ཕྱོགས་ཡོངས་ནས་ཚུར་བསྐོར་ཡོང་གི་འདུག་ད་བལ་ཡུལ་ད་ག་རང་རོ། དེ་འདྲ་ཡིན་དུས་ད་རྒྱ་མི་མཉམ་དུ་བསྡད་ནས་སྐྱིད་པའི་ཉི་མ་ཤར་ལས་འདི་ད་ཁག་པོ་རེད་བ་རེད། ད་ང་ཚོ་ཚོད་དཔག་བྱེད་ཐུབ་པ་འདྲ་བོ་ཞིག་རེད། ཨོ་དེ་འདྲའི་འདྲ་བོ་ཞིག་རེད། རྣམ་པ་ཚོ་ཨ་ནི་ཝ་རམ་ཚང་ཕན་བདེ་བཀྲ་ཤིས་བདེ་ལེགས་བྱེད་ར། འདི་སྒང་ལ་རྟ་མགྲིན་རྡོ་རྗེ་ལགས་ཀྱིས་དྲི་བ་ཞིག་དྲངས་དང་། ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཟེར་ཟོ་གདོང་འདྲ་བོ་བྲིས་ཤག་ཟོ་གདོང་དང་གཉིས། སྤེན་པ་ཚེ་རིང་གཉིས་ཀྱིས་བློ་སེང་ལག་ནས་འཕྲོག་སོང་བའི་རིག་གཞུང་ལྟེ་གནས་ཁང་གི་ལས་འགན་དེ་སེར་སྨད་མཁན་པོ་རག་སོང་བ་ལ་དགོངས་ཚུལ་ཅི་ཡོད། ད་གང་ལྟར་འདི་ལབ་ཀྱི་ཟེར། དེ་འདྲ་ཟེར་རེད། གྲྭ་ཚང་སྨད་ཀྱི་མཁན་རིན་པོ་ཆེ་རྒྱལ་མཚན་བཀྲ་ཤིས་ལགས་ལ་ཁ་སང་སྐུ་སྒེར་ཡིག་ཚང་ངོས་ནས་ཨ་ནི་ག་རེ་ཕ་གི་དེ་རྒྱ་གར་རྡོ་རྗེ་གདན་གྱི་ནཱ་ལེནྡྲ་གི་ལས་སྣེ་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་འདྲ་བོ་ཞིག་བསྐོ་བཞག་གནང་འདུག་ད་འདི་ལ་དགོངས་ཚུལ་ག་རེ་ཡོད་ཟེར་གསུང་གི་ཡོད་ཟེར་ར། ད་འདི་དགོངས་ཚུལ་ག་རེ་ཡོད་ལབ་ན་ནི། ད་འདི་ཐོག་ལ་ང་ཚོ་སྐད་ཆ་མང་པོ་བཤད་དགོས་གལ་ཡོད་མ་རེད། ག་ཟེར་ན་སྐད་ཆ་མང་པོ་བཤད་པ་ཡིན་ན་ཡང་འདི་ཚོ་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་རྒྱག་གི་འདུག་ཟེར་ད། ད་དེ་འདྲའི་འདྲ་མི་འདྲ་དེ་འདྲའི་སྤྱི་ཚོགས་ནང་བཤད་ཀྱི་རེད་བ། དེང་སང་མི་དེ་ཚོ་ཨ་ནི་གཅིག་གི་དམིགས་བསལ་གྱི་ངལ་གསོ་འདྲ་བོ་དེ་ཚོ་ལ་ད། སྐྱོན་འཛུགས་འདྲ་བོ་བྱེད་ས་མ་རག་ནས་བསྡད་བསྡད་ཡོད་ད། རེད་བ། དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་འབྲེལ་བའི་ཐོག་ནས་ང་ཚོ་ལ་ད། སྐྱོན་འཛུགས་བྱེད་ས་མ་རག་བསྡད་ཡོད་དུས་ཨ་ནི་འདི་ཚོ་ཐོག་ལ་ང་ཚོ་ཞིབ་ཞིབ་བཤད་ནས་ཆོག་ས་གལ་ཡོད་མ་རེད། ད་སྤྱིར་བཏང་གི་འདི་ཁོ་རང་ཚོ་སྐུ་སྒེར་ཡིག་ཚང་སྒེར་གྱི་ཐོག་ནས་འདི་འཛུགས་སྐྲུན་གནང་གི་ཡོད་དུས་འདི་ང་ཚོ་ཞིབ་ཞིབ་བཤད་ས་གལ་ཡོད་མ་རེད་བ། ཡིན་ནའི་ང་ཚོ་བསམ་བཏང་དགོས་དེ་ག་རེ་རེད་ཞུས་པ་ཡིན་ན། སེ་ར་སྨད་ཀྱི་ད་མཁན་པོ་ཡིན་ན་རེད། མཁན་ཟུར་ཡིན་ན་རེད། གང་ལྟར་རྒན་ཚེ་རིང་བཀྲ་ཤིས་འདི་ལས་གནས་འདི་སྒང་ལ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་ཅིག་ད་དྲི་བ་ཡོད་ར། ཚ་རོང་བུ་མོ་ཚེ་དབང་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཁ་སང་སྔོན་མ་ན་གི་འདུག་གསུང་གི་འདུག་ད་དྲག་ཡ་རེ་བ་ཡོད་དེ་ར། སོང་ཙང་འདི་ལས་གནས་འདི་སྒང་ལ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་རེད། དང་པོ་ཉིད་ལ་ཡ་དེ་འདྲ་བསྐོ་ཡ་གི་དུས་ཚོད་ཞིག་འདུག་ཨ། དུས་ཚོད་དེ་རན་པོ་འདུག་མི་འདུག་ཟེར་ཅིག་དྲི་བ་འདི་རེད། གཉིས་ནས་ག་རེ་ཡོད་རེད་ལབ་པ་ཡིན་ན། ད་རྡོ་རྗེ་གདན་གྱི་ད་རྡོ་རྗེ་གདན་ལ་ཕ་གིར་འཛུགས་སྐྲུན་བྱེད་ཀྱི་ཡོད་པའི་གི་ད་ག་རེ་ཡིན་ན་མིང་ནི་ག་རེ་བཏགས་ཀྱི་མི་ཤེས་མ་སོང་ར། མིང་འདི་ག་རེ་ར་ཞིག་བཏགས་ཀྱི་ཡིན་ན་ཆོག་ནི་ཅིག་བཏགས་དགོས། མིང་འདི་ཚོ་མ་ཤེས་པ་ཡིན་ན་ཡང་ཡག་པོ་མི་འདུག་དེ་འདྲ་ཡིན་དུས་འདི་མིང་འདི་ག་རེ་ཡིན་ན་ཅིག་བཏགས་དགོས། འདི་རེད་ད། གནས་མཆོག་རྡོ་རྗེ་གདན་དུ་གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞེས་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་རེད་དོ། སོང་ཙང་ད་དེ་ལ་སེ་གྲྭ་ཚང་སྨད་ཀྱི་མཁན་རིན་པོ་ཆེ་ད་མཁན་ཁ་ཤས་ཀྱི་མཁན་པོ་དགོངས་པ་ཞུས་ཚར་ཟེར་གང་ལྟར་དགོངས་པ་ཞུས་ན་མཁན་ཟུར་རོ། སོང་ཙང་ལས་གནས་འདིའི་སྒང་ལ་མཁན་རིན་པོ་ཆེ་བཞག་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་དྲི་བ་འོ་འདི་རེད་ད་གང་ལྟར་ར། ག་ས་འདི་ལས་ཀ་འདི་རྒྱ་གར་ནང་ལ་བྱེད་དགོས་ཀྱི་ཡོད་སོང་ཙང་ནི་རྒྱ་གར་དཔོན་རིགས་མཉམ་དུ་ལ་འབྲེལ་བ་མང་པོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་བི་ཧར་འདྲ་བོ་ཆ་མཚོན་པ་ཡིན་ན་ད་རྒྱ་གར་མངའ་སྡེ་མང་པོ་ཡོད་པའི་ནང་མངའ་སྡེ་སྐྱོ་ཤོས་ཅིག་བི་ཧར་ཆགས་བསྡད་ཡོད་རེད་བ། རྒྱ་གར་མངའ་སྡེ་སྐྱོ་ཤོས་ཅིག་བི་ཧར་ཆགས་བསྡད་ཀྱི་ཡོད་པ་དང་ཨ་ནི་རྒྱ་གར་ནང་ལ་ལྐོག་ཟ་རུལ་སུངས་མང་ཤོས་ཅིག་ད་བི་ཧར་ཆགས་བསྡད་ཀྱི་ཡོད། དེ་འདྲའི་དུས་ཚོད་ཅིག་ས་ཆ་ཅིག་ལ། ད་དེ་འདྲའི་ཅིག་གི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཟེར་དུས་ད་རྒྱ་གར་སྐད་ལ་ཞུས་པ་ཡིན་ན་ཕོ་རེན་ལབ་ཀྱི་ར། ཕྱི་རྒྱལ་གྱི་ད་དེ་འདྲའི་གི་རིག་གཞུང་ལྟེ་གནས་ཁང་ཞིག་ཀལ་ཅར་སེན་ཊར་ཅིག་བཙུགས་པ་ཡིན་ན་ཁོ་ཚོས་རྒྱ་གར་གྱི་བསམ་བློ་ག་རེ་ཡོད་ལབ་ན། ད་ཕྱི་རྒྱལ་གྱི་འགྲོ་སོང་བཏང་ནས་བི་ཧར་ས་ཆ་ལ་དེ་འདྲའི་ཀལ་ཅར་སེན་ཊར་ཅིག་བཙུགས་ཀྱི་འདུག་བསམ་བྱས་ག་ཚོད་ཐུབ་ཐུབ་ཀྱི་ད་ཟ་ཡས་དང་བཀོག་ཡས་དེ་འབད་བརྩོན་བྱེད་ཀྱི་རེད་མ་གཏོགས། ང་རང་ཚོ་རྒྱ་གར་མི་གཅིག་གིས་དེ་ལ་བཙུགས་རྒྱུ་རེད་ཟེར་དེ་རྒྱ་གར་གྱི་བསམ་སྟངས་མ་རེད་ར། དེ་ཡང་ང་ཚོ་ཧ་གོ་དགོས་གཅིག་དེ་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ད་རྩ་བའི་མི་རྒྱལ་བ་རིན་པོ་ཆེ་གི་མཚན་ཡོད་དུས་ག་ལ། རྒྱ་གར་ཚོ་གི་པེ་ཤག་ཟ་ཡ་ལ་ད་འཛེམ་ཟོན་བྱེད་ཀྱི་བྱེད་ཀྱི་མ་རེད། འཕྲོག་ཡ་ལ་འཛེམ་ཟོན་བྱེད་ཀྱི་བྱེད་ཀྱི་མ་རེད་ཟེར་ཞུ་ར། ད་དེ་ཚོ་ང་ཚོ་བསམ་བཏང་ཡ་ར། ཅིག་ཡང་དེ་ནས་ད་མཁན་རིན་པོ་ཆེ། མཁན་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ན་ཡུན་རིང་པོ་ཅིག་ད་གྲྭ་ཚང་སྨད་ལ་བཞུགས་ཡོད་མ་རེད། ཡུན་རིང་པོ་ཅིག་མཁན་རིན་པོ་ཆེ་ཕྱི་རྒྱལ་ཨིང་ལན་ལ་བཞུགས་བསྡད་ར། ཨིང་ལན་ལ་ཡུན་རིང་པོ་ཅིག་བཞུགས། དེ་ནས་མཁན་པོ་ཕྱག་རྟགས་ཕེབས་བྱས། ད་ཚུར་མཁན་པོ་ཕྱག་རྟགས་ཕེབས་རྗེས་ད་རྒྱ་གར་ལ་ཚུར་ཕེབས་ར། དེ་མ་གཏོགས་མཁན་རིན་པོ་ཆེ་མང་ཆེ་ཅིག་ད་ཕྱི་རྒྱལ་ལ་བཞུགས་ཡོད་དུས། དེ་འདྲའི་གི་ལས་འགན་ཆེན་པོ་ཞིག་སྒང་ལ་མཁན་རིན་པོ་ཆེ་བཞག་པ་ཡིན་ན་ཏག་ཏག་མཁན་རིན་པོ་ཆེ་དེ་འདྲས་ལ་འཇོན་གྱི་མ་རེད། ད་ང་ཞུ་ཐུབ་མི་འདུག་ད་གང་ལྟར་འོས་འཚམ་ཞིག་རེད་མ་རེད་ཟེར་ཞུ་ར། དེ་ཚོ་ཐོག་ལ་ང་ཚོ་བསམ་བློ་བཏང་ཡོད་རེད་བསམ་གྱི་འདུག་ད་དེ་ཚོ་མང་པོ་མང་པོ་བཤད་ནས་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ར། ཨ་ནི་ཡང་ཁྱད་མཚར་པོ་དེ་འདྲ་ལས་ཉན་ག་རེ་སོང་ཙང་ང་འདི་ད་འགྲིག་མ་འགྲིག་ངས་གང་ཞུ་མེད་ད། ན་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དང་པོ་དེ་དུས་ཚོད་དེ་ཏག་ཏག་ཞིག་རེད་མ་རེད་ཟེར་གཅིག་དང་། གཉིས་པ་དེ་མཁན་རིན་པོ་ཆེ་འདི་སྒང་ལ་བཞག་པ་ཡིན་ན་ཨ་ནི་ག་ཚོད་སུ་འཇོན་གྱི་རེད་འཇོན་གྱི་མ་རེད་ཟེར་བརྗོད་ར། ཨ་ནི་ཁོ་རང་ཚོ་ཕྱག་བྲིས་ནང་ལ་ག་རེ་བྲིས་ཤག་ན་ཤེས་འཇོན་གཉིས་ལྡན་ཞིག་དགོས་རེད་གསུང་གི་འདུག་དགོས་ཡ་དགོས་ཡ་བདེན་པ་ར། ཡིན་ན་འདི་ཤེས་འཇོན་གཉིས་ལྡན་འདི་ཨ་ནི་མཁན་རིན་པོ་ཆེ་མཁན་ཟུར་རིན་པོ་ཆེ་བཀྲ་ཤིས་ཚེ་རིང་ལགས་འདི་ཆ་མཁན་ཟུར་རིན་པོ་ཆེ་བཀྲ་ཤིས་ཚེ་རིང་འདྲ་བོ་ཡིན་ན་ཨིན་ཇི་དཔེ་མི་སྲིད་ཡག་པོ་ཡོད་རེད། ད་ཉི་མ་ཕྱི་རྒྱལ་དུ་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐད་སྒྱུར་འདི་འདྲས་གནང་འདུག་ཉི་མ་ཡོང་མ། ཨ་ནི་ཨིན་ཇི་ཡག་པོ་ཡོད་རེད། ཨ་ནི་ཕྱག་དཔེ་ཡག་པོ་ཡོད་རེད་བ། དེ་མ་གཏོགས་རྒྱ་གར་དཔོན་རིགས་མཉམ་དུ་ལ་སྐད་ཆ་བཤད་བྱས། དེ་འདྲའི་ལས་ཀ་མང་པོ་བྱས་པའི་ཉམས་མྱོང་དང་དེ་འདྲའི་ག་འདྲས་ཡིན་ན་འགྲོ་བསམ་གྱི་སོང་ཙང་། དེ་འདྲས་ཀྱི་ཐོག་ནས་བསམ་བཏང་ཡོང་དུས་ཨ་ནི་མཁན་ཟུར་རིན་པོ་ཆེ་ཕ་གི་ག་ལས་གནས་སྒང་ལ་བཞག་པ་དེ་ག་འདྲས་ཡིན་ན་མིན་ན་ཟེར་ཞུ་ར། འོ་དེ་འདྲས་རེད་བ་ཅི་རེད། དེ་མ་གཏོགས་འགྲིག་མ་འགྲིག་ང་ལ་གང་ཞུ་ཡས་མེད། ག་རེ་ཟེར་ན་འདི་ལས་ཤོག་དེ་སྐུ་སྒེར་ཡིག་ཚང་གི་ལས་ཤོག་རེད་བ། ཨ་ནི་སྐུ་སྒེར་ཡིག་ཚང་གི་ལས་ཤོག་ཡིན་དུས། འདི་ག་ལ་ང་ཚོ་ང་སྒེར་བ་འདྲ་བ་ཅིག་མང་པོ་བཤད་བསྡད་པ་ཡིན་ན་ཡང་། སྐད་ཆ་ཚོ་གོ་བ་གོ་བ་འགྲེལ་བཤད་གོ་བ་ལེན་འགྲོ་གི་མི་ཤེས་ཀྱི་མི་འདུག་ར། འོ་འདི་འདྲ་འདྲ་བ་ཞིག་དེ་ནས་བསམ་མེད་བུ་མོ་གིས་བཀྲ་ཤིས་བདེ་ལེགས་གསུང་གི་འདུག་ཨ་ནི་བསམ་མེད་བུ་མོ་ལགས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་དྲིན་ལན་གནང་བ་བཀའ་དྲིན་ཆེ་ཅེས་ར། ལྷ་རམས་པ་བྱམས་པ་ཆོས་གྲགས་ཟེར་སུ་ཡིན་ནའང་བཀྲ་ཤིས་བདེ་ལེགས། ལྷ་རམས་པ་བྱམས་པ་ཆོས་གྲགས་ལགས། ད་ཕུན་ཚོགས་བསྟན་དར་ལགས་ཀྱིས་དངོས་གནས་ཡིན་ན་རྡོ་རྗེ་གདན་ལ་སྐུ་སྒེར་གྱི་འཛུགས་སྐྲུན་ལ་ཇུས་གཏོགས་བྱེད་མི་དགོས་པ་རེད། ད་སྤྱིར་བཏང་གི་འདི་སྐུ་སྒེར་ཡིག་ཚང་གི་འཛུགས་སྐྲུན་གནང་གི་ཡོད་པ་སོང་ཙང་། ཁོ་རང་ཚོ་མི་སུ་བཞག་མ་བཞག་ཁོ་རང་ཚོ་འདོད་པ་ར། ད་ཡིན་ན་འདི་བརྒྱུད་རིམ་འདྲ་མང་པོ་ཞིག་འགྲོ་དགོས། ད་ང་ཚོ་ཉི་མ་དང་པོ་འདྲ་བོ་བྱས་པ་ཡིན་ན་རྒྱ། སྐུ་ངོ་སྲིད་ཟུར་ལ་འགན་མང་ཙམ་བཞེས་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ར། སྐུ་ངོ་སྲིད་སྐྱོང་ཡིན་པའི་སྐབས་སུ། དེ་ནས་སྲིད་སྐྱོང་ཚར་བའི་རྗེས་སུ་ད་ཁོ་ཡ་ཚོད་མིན་པ་བྱས་ཏེ་པ་ར་ཇ་ལ་བསྟན་པ་ལགས་དེའི་འགན་འཛིན་རེད་གསུང་གི་འདུག་ད་ཁ་སང་ཡི་གེའི་ནང་ལ་བྱས་པ་ཡིན་ན་ཡང་མཁན་རིན་པོ་ཆེ་རྒན་ཚེ་རིང་བཀྲ་ཤིས་ལགས་རེད་གསུང་གི་འདུག་དེ་འདྲ་ཡིན་དུས་ད་འདི་ཚོ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་ད་ཞུ་ཞུ་གོ་ཚུགས་ཀྱི་མི་འདུག་ཞུ་ཡས་ཡིན། འདི་ང་ཚོ་བཤད་བསྡད་པ་ཡིན་ན་ཆོས་སྐད་ཡོད་མ་རེད། ད་འདི་ང་ཚོ་ང་རང་ཚོ་སྐད་ཆ་གཞན་པ་འདི་འདྲ་བཤད་ན་ཡག་ཡིན་ར། འོ་འདི་བཤད་ཡ་ནི་རྣམ་པ་ཚོ། ནོར་བུ་དགྲ་འདུལ་དེ་རིང་གི་བརྗོད་བྱ་དེ་རིང་ང་དམིགས་བསལ་བརྗོད་བྱ་གང་ཡང་མེད་ར། ཁྱེད་རང་ཚོ་བརྗོད་བྱ་དེ་འདྲ་ཉན་ཉན་འགྲོ་གི་ཡོད་ན་སང་ཉིན་ང་ཚོ་བསྟན་འཛིན་ཡེ་ཤེས་ཀྱི་ཐད་གཏོང་ཞུ་དེ་ནང་ལ་ང་ཚོ་མི་མང་པོ་ཞིག་ཡ་མཉམ་ཞུགས་བྱས་བྱས་བརྗོད་བྱ་གལ་ཆེན་པོ་དེ་འདྲ་ཁ་ཤས་ཤིག་རྣམ་པ་ཚོ་ལ་ཞུ་ཡས་ཡོད་རེད། དེ་དུས་རྣམ་པ་ཚོ་ཡང་དུས་ཚོད་ཡོད་ན་རྣམ་པ་ཚོ་ཆ་ཤས་ལེན་དང་ཨ་ནི་རྣམ་པ་ཚོ་ཡང་གནས་ཚུལ་གསར་བ་དེ་འདྲ་མང་པོ་ཞིག་དཔེར་ན་ཉེ་དུས། ད་ལྟ་སྐུ་ངོ་སྲིད་ཟུར་གྱིས་ད་རྒྱ་གར་ཨ་སམ་དང་ཨ་རུ་ན་ཅལ་དང་རྡོ་རྗེ་གདན་དང་སྡེ་བ་ལ་ཕེབས་པའི་མཛད་འཕྲིན་ཁག་ཅིག་འདུག་དེ་ཚོ་ཅིག་སང་ཉིན་ཤེས་ཀྱི་རེད། དེ་ནས་ད་ནིའུ་ཡོག་ལ་ས་གནས་བུད་མེད་ཚོགས་པ་དང་བོད་རིགས་ཚོགས་པའི་བར་གྱི་རྙོག་དྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཅིག་གནས་ཚུལ་རྒྱས་ཤིང་རྒྱས་པ་འདྲ་བོ་ཅིག་སང་ཉིན་གསུང་གི་རེད་ཡ། ཨ་ནི་ད་ལྟ་རྡོ་རྗེ་གདན་དང་གསུང་ཆོས་འདུག་པ་སྐབས་སུ་ཡང་ཅིག་ད་དེ་འདྲའི་གནས་ཚུལ་ཁ་ཤས་ཅིག་སང་ཉིན་བསྟན་འཛིན་ཡེ་ཤེས་ཐད་གཏོང་ནང་གསུང་གི་རེད། སོང་ཙང་རྣམ་པ་ཚོ་ཡང་དེ་དུས་ཆ་ཤས་ལེན་པ་ཡིན་ན་རྣམ་པ་ཚོ་མང་པོ་ཅིག་བློ་སྐྱེད་རག་གི་རེད་ཞུ་ཡས་ཡིན། དེ་རིང་གི་གནས་ཚུལ་འདི་ད་འོ་འདི་གཅིག་ད་གཅིག་འདི་ངས་རྣམ་པ་ཚོ་ལ་འདི་གཅིག་ཞུ་ན་བསམ་སོང་ར། ད་ང་ཚོ་ཞོ་སྒྲོལ་རེད། ཁ་སང་ང་ཚོ་བསྟན་འཛིན་དཔལ་སྒྲོན་ཟེར་ར། བསྟན་འཛིན་དཔལ་སྒྲོན་ཟེར་གྱི་འདུག་བསྟན་འཛིན་མཛངས་མ་བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ད་ཁ་སང་ག་རེ་ཀམ་བོ་ཌི་ཡ་ས་གཅིག་ལུང་པ་གཅིག་ལ་ནི་གོ་ལོ་བལ་གཅིག་ལ་ཕྱིན་བྱས་ནི་ཕ་ནས་ཚུར་ལོག་སླེབས་པའི་གནས་ཚུལ་ཅིག་བྱུང་འདུག་ཁ་བ་ལོ་པ་ས་གནམ་གཤིས་གྲང་མོ་འདུག་ད་ཨ་ཆུ་ཆུ་ཟེར་ལ་ཟེར་ལ་ཟེར། གནམ་གཤིས་ད་ང་ཚོ་ཕལ་ཆེར་ད་ལྟའི་དུས་ཚོད་ང་ཚོ་གྲང་ཤོས་ཡིན་གྱི། ད་འཛམ་བུ་གླིང་གྲང་ཤོས་རེད། ད་ལབ་མ་ད་ཐུག་མ་ཡིན་ན་བོད་པ་བསྡད་ས་མང་ཆེ་ན་གྲང་ཤོས་ཕལ་ཆེར་ང་ཚོ་ཡིན་གྱི་བསམ་གྱི་འདུག་ར། འོ་འདི་འདྲའི་ད་བསྟན་འཛིན་དཔལ་སྒྲོན་ཡང་ཁ་སང་ཨ་ནི་ག་རེ། ཀམ་བོ་ཌི་ཡ་རོ། ཀམ་བོ་ཌི་ཡ་ལ་ཕ་གིའི་འགྲན་བསྡུར་ཅིག་ལ་དང་པོ་དེ་ལ་འགྲན་བསྡུར་དེ་ལ་འཛུལ་ཞུགས་བྱས། ཨ་ནི་འཛུལ་ཞུགས་བྱས་པའི་སྐབས་སུ་ཡ་མཐའ་མ་མཐའ་མ་དེ་ལ་ཨ་ནི་ད་རྒྱ་ནག་གིས་གནོན་ཤུགས་འདྲ་བོ་ཞིག་སྤྲད་བྱས། ཁྱེད་རང་བོད་ཀྱི་མིང་ཐོག་ནས་ཚུད་ན་ཐེ་ཝན་དང་ང་ཚོ་གཉིས་ལ་ཡིན་ས་ར། བོད་པ་གཉིས་ལ། ཨ་ནི་འགྲན་བསྡུར་ལ་མཉམ་ཞུགས་བྱས་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་བོད་པའི་མིང་ཐོག་ནས་བྱས་ན་འགྲིག་གི་མ་རེད་ཅེས། གང་ལྟར་ཨ་ནི་རྒྱ་མིའི་མིང་ཐོག་ནས་བྱེད་དགོས་རེད་ཅེས། འདི་འདྲའི་གི་ད་ཕ་ནས་ཚུར་གནོན་ཤུགས་འདྲ་བོ་ཞིག་སྤྲད་འདུག་ཨ་ནི་གནོན་ཤུགས་དེ་སྤྲད་བྱས་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ད་འདིའི་རྩ་བ་ཉིད་ནས་བྱེད་ཀྱི་མེད། ང་མཉམ་ཞུགས་བྱས་པ་ཡིན་ན་བོད་པ་རང་གི་མིང་ཐོག་ནས་ད་བོད་ཀྱི་རྒྱལ་དར་འཁྱེར་བྱས་མ་གཏོགས་རྒྱ་མིའི་མིང་ཐོག་ནས་རྩ་བ་ཉིད་ནས་བྱེད་ཀྱི་མེད་ཅེས་དེ་འདྲས་ཅིག་གསུངས་འདུག་ད་དེ་ཚོ་བདེན་པ་རེད། དེ་ཚོ་ད་ང་ཚོའི་ངོས་ནས་ལྟ་སྟངས་འདི་ར། ཨ་ནི་འདུག་བྱས་རྗེས་ད་བསྟན་འཛིན་དཔལ་སྒྲོན་ལགས་ཚུར་ལོག་ཕེབས་ཡོད། བསྟན་འཛིན་དཔལ་སྒྲོན་ལགས་ཚུར་ལོག་ཕེབས་དུས་ད་ནིའུ་ཡོག་གནམ་ཐང་ལ་ཡ་ཕེབས་བསུ་ལ་བཅར་མཁན་འདྲ་བོ་དེ། ཨ་ནི་སུ་རེད་ཞུས་པ་ཡིན་ན་གཙོ་བོ་དེ་བུད་མེད་ཚོགས་པ་ཆགས་བསྡད་ཡོད། ད་བུད་མེད་ཚོགས་པའི་གི་ད་གློ་བུར་དུ་ད་དེ་བུད་མེད་ཚོགས་པ་ཟེར་ན་རྡ་རམ་ས་ལ་དང་མ་རེད། ད་ནིའུ་ཡོག་ས་གནས་བུད་མེད་ཚོགས་པ་ཟེར་གྱི་ཡོད་རེད། ད་ཡང་རོ། དེ་རྡ་རམ་ས་ལ་བུད་མེད་ཚོགས་པ་ཟེར་ར་དེ་འདྲ་ཁྱེད་མ་ནིའུ་ཡོག་ས་གནས་བུད་མེད་ཚོགས་པའི་གི་ད་ཁོ་རང་ཚོ་སྙིང་རྗེ་གསལ་བསྒྲགས་ཤིག་བཏང་བྱས། གློ་བུར་དུ་གསལ་བསྒྲགས་བཏང་བྱས། ཨ་ནི་ད་ཕ་གི་ལ་མི་ཁ་ཤས་ཤིག་འཛོམས་ཡོད་ས་དེ་ནང་ལ་ད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དེ་ཕེབས་ཤག་གསུང་གི་འདུག་ར། ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྱས། ཨ་ནི་མངའ་རིས་ཀྱི་ཚོགས་གཙོ་ཕེབས་ཡོད་ས་རེད། དེ་མ་གཏོགས་ད་སྤྱིར་བཏང་ནིའུ་ཡོག་ལ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། འདི་བོད་རིགས་སྤྱི་མཐུན་ཚོགས་པ་ད་ཆེ་ཤོས་རེད་བ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་མ་རེད། ཨ་ནི་གཞོན་ནུ་ཡོད་ས་མ་རེད་ར། ཨ་ནི་སོང་ཙང་ད་འདིའི་སྒང་ལ་ཕེབས་མཁན་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་ནིའུ་ཡོག་ས་གནས་བུད་མེད་ཚོགས་པ་རེད་ཤག་ཅེས་འདི་གཅིག་ཞུ་ཡས་ཡིན་རྣམ་པ་ཚོ་ལ་ར། ད་ནིའུ་ཡོག་ས་གནས་བུད་མེད་ཚོགས་པའི་གི་གོ་སྒྲིག་འོག་ལ་ཨ་ནི་ཁོ་རང་ཚོ་ཕ་གི་མི་ག་ཚོད་རེད། ད་དྲུག་བདུན་བརྒྱད་ཅིག་སླེབས་ཡོད་ས་རེད། མང་པོ་ད་ཞེ་པོ་ད་ཡོད་ས་མ་རེད་སྙིང་རྗེ། ད་ཡིན་ན་སྟོང་པ་མེད་ཟེར་ར། ཕ་གི་བསྟན་འཛིན་དཔལ་སྒྲོན་ལགས་སེམས་ཤུགས་མ་ཆག་ཡ་ད་སྙིང་རྗེ། མོ་རང་ཕ་ནས་ཚུར་སླེབས་ཡོང་དུས་མོ་རང་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་བོད་པའི་མིང་ཐོག་ནས་མཉམ་ཞུགས་བྱེད་ཀྱི་མ་གཏོགས་མིང་གཞན་པའི་ཐོག་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར། ད་གང་ལྟར་བློས་བཏང་བྱས། ཁེ་བཟང་ཆེན་པོ་ཅིག་བློས་བཏང་བྱས་ཚུར་གནམ་ཐང་ལ་སླེབས་ཡོང་དུས་ང་ཚོའི་གནམ་ཐང་ལ་ཕེབས་བསུ་འགྲོ་མ་བྱས་པ་ཡིན་ན། མོས་ཀྱི་ལས་འགུལ་འདི་ལ་ཡ་མོ་རང་གཅིག་པུ་ཧུར་ཐག་འབད་ཐག་བྱས་པ་མ་གཏོགས་རྒྱ་ཆེ་མང་ཚོགས་ཀྱིས་ཡང་འདི་ཞེ་དྲག་མི་འདུག་བསམ་པའི་ཚོར་བ་ཞིག་མོ་རང་ལ་ཡོང་སྲིད་པ་རེད་བ། འདི་ཙམ་མ་ཡིན་པ་ལྟ་བསྡད་མཁན་དེ་འདྲ་ད་ཡོད་པ་རེད་བ། དེ་འདྲ་ཡིན་དུས་དེ་ཚོ་གིས་ཡང་ཅིག་ག་རེ་ཡིན་ན་དགོངས་སྲིད་པ་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་ལ་ལྟ་བྱས་ནི་ག་ལ་བར་ད། ནིའུ་ཡོག་ས་གནས་བུད་མེད་ཚོགས་པའི་གི་ད་དེ་དགོང་དག་སང་ཉིན་ཕེབས་ཡིན་ན་དེ་རིང་དགོང་དག་ད་གློ་བུར་དུ་ཁོང་ཚོ་གི་ད་གསར་འགོད་གསལ་བསྒྲགས་འདྲ་བོ་གསར་འགོད་གསལ་བསྒྲགས་ཟེར་ན་ད་ངོ་དེབ་སྒང་ལ་ཁྱབ་བསྒྲགས་ཅིག་བཟོས་བྱས་བཏང་རེད་ར། དེ་ཚོ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེ་གནས་ཚུལ་ཅིག་བྱུང་བ་རེད། ཨ་ནི་ད་ཡིན་ན་ཡང་སྟབས་མ་ལེགས་པ་ཅིག་ག་རེ་བྱུང་བ་རེད། ད་དེ་འདྲའི་གི་ནིའུ་ཡོག་བུད་མེད་ཚོགས་པའི་གི་ས་གནས་བུད་མེད་ཚོགས་པའི་གི་ཁྱབ་བསྒྲགས་ཅིག་ངོ་དེབ་སྒང་ལ་ཁྱབ་བསྒྲགས་བཏང་ཡོང་དུས་སྒང་ལ་ད་དེ་ཁྱབ་བསྒྲགས་བཏང་བ་ད་ང་ཚོ་ད་ངོ་དེབ་སྒང་ལ་མཐོང་བསྡད་ཡོད། ད་ཡིན་ན་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་གསར་ཁང་གི་མིང་ཡོད་བསྡད་མཁན་ཁ་ཤས་ཤིག་ཡོད། དེ་ནང་ད་དུས་བབ་ཀྱི་གནས་ཚུལ་ག་རེ་བཀོད་འདུག་ཞུས་པ་ཡིན་ན། དེ་དང་འབྲེལ་ནས་དུས་བབ་ཀྱིས་དེ་འདྲ་ཅིག་བྲིས་འདུག་དེ་དང་འབྲེལ་ནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་ཀྱི་མཛངས་མ་བསྟན་འཛིན་དཔལ་སྒྲོན་ལགས་ཡུལ་དེའི་ཕྱི་ཚེས་10་ཉིན་གྱི་ཞོགས་པ་ཆུ་ཚོད་7་པའི་ཐོག་ནིའུ་ཡོག་གི་JFK གནམ་ཐང་དུ་འབྱོར་གྱི་ཡོད་པས་ཁོང་མོར་རྒྱབ་སྐྱོར་དང་བསྔགས་བརྗོད་སླད་ས་གནས་མང་ཚོགས་གང་མང་ཞིག་སྣེ་ལེན་དུ་ཕེབས་དགོས་པའི་འབོད་སྐུལ་གནང་འདུག་ཟེར་ཞིག་བྲིས་འདུག་ད་འདི་ངས་རྣམ་པ་ཚོ་ལ་ཡང་དཔང་རྟགས་འདྲ་བོ་ཞིག་བསྟན་དགོས་ར། འདི་རེད། བོད་ཀྱི་དུས་བབ་པ་ཞིག་རེད། གཉིས་འདི་པར་རྒྱག་ད། སོ་འདི་ཡང་བོད་ཀྱི་དུས་བབ་ཀྱིས་ག་རེ་བྱས་ནས་དེ་འདྲ་བྲིས་ཡིན་ན་འགྲོ་བསམ་དགོས་འདུག་ག་ཟེར་ན། བསྟན་འཛིན་དཔལ་སྒྲོན་ལགས་ནིའུ་ཡོག་གནམ་ཐང་ལ་ཕེབས་པའི་སྐབས་སུ་ཡང་ཕེབས་བསུ་དང་ད་གཙོ་བོ་ཕེབས་བསུ་ཟེར་ན་གཙོ་བོ་མོ་རང་ལ་རྒྱབ་སྐྱོར་སེམས་ཤུགས་མ་ཆད། ཁ་ཅིག་མོ་རང་ཕ་ནས་ཚུར་ད་ལས་འགུལ་ད་མཛངས་མ་གི་གོ་ལོ་བལ་རོ། དེ་ལ་དངོས་སུ་མཉམ་ཞུགས་བྱས་མ་རག་སེམས་པ་ནང་ལ་སྐྱོ་སྣང་ཅིག་ད་ཡོད་རེད་བ། ད་སུ་ཡིན་ན་ཡོད་རེད། དེ་དང་མཉམ་དུ་ལ་ད་དེ་འདྲའི་ཞིག་ག་སླེབས་ཡིན་དུས་མོ་རང་ལ་རྒྱབ་སྐྱོར་དང་དེ་འདྲའི་ཕེབས་མཁན་དེ་གཞོན་ནུ་མ་རེད་རོ། གསལ་བསྒྲགས་བཏང་མཁན་དེ་གཞོན་ནུ་རྩ་བ་ཉིད་ནས་མ་རེད། དེ་བོད་ཀྱི་དུས་བབ་ཀྱི་གཞོན་ནུ་ཟེར་བྲིས་བཞག་ད་ག་རེ་བྱས་ནས་བྲིས་ན་ངས་ཧ་གོ་མ་སོང་ར། དེ་ནིའུ་ཡོག་ས་གནས་བུད་མེད་ཚོགས་པ་ཅི་བྱས་ན་ད་ནིའུ་ཡོག་གི་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་དེ་ད་ལྟ་རང་བཙན་སྒྲོལ་དཀར་ལགས་ར། མོ་རང་ཆུ་བཞི་སྒང་དྲུག་གི་ཚོགས་མི་ར། ད་དེ་འདྲའི་གི་ཐོག་ནས་ཡང་བོད་ཀྱི་དུས་བབ་ཀྱིས་མ་བྲིས་པ་ཡིན་ན་ད་བཤད་མ་བོད་ཀྱི་དུས་བབ་དེ་ནམ་རྒྱུན་ཆུ་བཞི་སྒང་དྲུག་ལ་ཁྱོན་གནས་ཚུལ་བྲིས་ཀྱི་མི་འདུག་དེ་རྣམ་པ་ཚོ་དོ་སྣང་གནང་ན་ཧ་གོ་གི་རེད། དེ་ཚོ་ངེད་ཀྱིས་དམིགས་བསལ་གྱི་ཁས་ཞུ་དགོས་ཁེལ་ཡོད་མ་ད། གང་ལྟར་གནས་ཚུལ་རྫུན་མ་ཅིག་བོད་ཀྱི་དུས་བབ་ཀྱིས་བཀོད་བཞག་འདུག་དེ་ཚོ་ག་རེ་བྱས་ནས་བཀོད་ཀྱི་ཡོད་ནི་མེད་ཤེས་མ་སོང་ར། རྫུན་མ་བཀོད་པ་ད་ལན་གཅིག་པུ་མ་རེད། ད་སྔོན་མ་ཡང་དེ་འདྲའི་མང་པོ་བཀོད་ཡོད་རེད་ཡ། འདི་ཚོ་ག་རེ་བྱས་ནས་བཀོད་ཀྱི་ཡོད་མེད་ཤེས་མ་སོང་། ང་ཚོ་སྤྱི་ཚོགས་འདི་ང་ཚོ་བོད་པའི་སྤྱི་ཚོགས་འདི་ཆེན་པོ་འདི་འདྲ་གང་ཡང་མ་རེད། ཆུང་ཆུང་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་གལ་སྲིད་དངོས་གནས་ཁོང་ཚོ་གསར་འགྱུར་འདི་འདྲ་བྲིས་མཁན་བྲིས་ན་ནིའུ་ཡོག་ས་གནས་བུད་མེད་ཚོགས་པར་ཁ་པར་ཅིག་བཏང་ནས་གནས་ཚུལ་འདི་ཚོ་སྐད་ཆ་ཅིག་དྲིས་པ་ཡིན་ན་ཡང་ཁོང་ཚོ་ཡུལ་དུ་ཤེས་ཀྱི་མ་རེད་བ། དེ་འདྲའི་མ་དྲིས་པ་ཅིག་ཨ་ནི་ཅིག་ག་ལབ་དགོས་རེད། རང་སྣང་གང་དྲན་ཟེར་འདྲ་འདྲ་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་གསལ་བསྒྲགས་སྤེལ་རེད་ལབ་དང་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་འདི་གཅིག་འདི་རེད། ད་སོང་ཙང་དོན་དག་རྡོག་རྡོག་ངས་ག་རེ་བཤད་དགོས་ལབ་ན་དོན་དག་རྡོག་རྡོག་འདི་བསྟན་འཛིན་དཔལ་སྒྲོན་ལགས་ནིའུ་ཡོག་གནམ་ཐང་ལ་ཕེབས་དུས་སྒང་ལ་ཕེབས་བསུ་བྱེད་མཁན་དེ་སུ་རེད་ཞུས་པ་ཡིན་ན་ནིའུ་ཡོག་ས་གནས་བུད་མེད་ཚོགས་པ་དང་། དེའི་སྐབས་སུ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཕེབས་ཤག་ཨ་ནི་མངའ་རིས་ཀྱི་ཚོགས་གཙོ་ཕེབས་ཤག་གསུང་གི་འདུག་དེ་མ་གཏོགས་བོད་རིགས་སྤྱི་མཐུན་ཚོགས་པ་ཡོད་མ་རེད་ལ། གཞོན་ནུ་ཡོད་མ་རེད། ད་དེ་མ་ཚོགས་པ་གཞན་པ་མང་པོ་ཞིག་སུ་གང་ཡོད་མ་རེད་ཅེས་འདི་ཞུས་གཅིག་འདི་རེད། ཨ་ནི་མོ་རང་གིས་ད་ཁ་སང་སྐད་ཆ་བཤད་བཞག་པ་དེ་འདྲ་ད། ཁྱེད་ཚོ་ང་ལ་ཁ་ས་རྒོལ་རྡུང་དང་ག་ཚོད་ཅིག་བཏང་པ་ཡིན་ན་ཡང་ནི་ང་བོད་ཀྱི་རྒྱལ་དར་དེ་འཁྱེར་ནས་འགྲོ་གི་རེད་ཟེར་ཅིག་དེ་འདྲ་འདྲ་ཞིག་འདུག་བསམ་སོང་། ཁ་སང་དེ་འདྲའི་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་བསྡད་ཀྱི་དང་། དེ་བྲིས་དང་། ཁོང་ཚོས་ང་ལ་འགོག་རྐྱེན་བཟོ་དགོས་བསམ་ན་ནོར་འཁྲུལ་རེད། ངས་གང་དུ་བསྐྱོད་ཀྱང་སྤོབས་པ་ཆེན་པོས་བོད་རྒྱལ་ཁབ་ཀྱི་ཚབ་བྱས་ཏེ་དར་ཆ་ཇེ་མཐོར་འགྱོག་རྒྱུ་ཡིན་ཟེར། ད་བོད་ཡིག་སྒང་དེ་འདྲ་ཞིག་བྲིས་བཞག་ཞིག་ར། ཨིན་ཇིའི་ནང་ལ། If they believe they can hinder me, they are mistaken. I shall proudly represent Tibet wherever I journey, hoisting our flag even higher. ད་གང་ལྟར་ཨོ་དེ་འདྲའི་འདྲ་བོ་ཞིག་བྲིས་འདུག་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་གི་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཟེར་གྱི་ར། བོད་ནང་ད་ངས་ཞེ་པོ་ཞེ་པོ་ཚོད་དཔག་དེ་ཡིན་མ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ། རྒན་པ་མགོ་དཀར་ནས་གཞོན་པ་སོ་དཀར་ཟེར་ཅིག་ད་མི་རྒན་པ་མགོ་དཀར་པོ་ནས་ཅིག་གཞོན་པ་ལོ་ཆུང་ཆུང་སོ་དཀར་པོ་བར་ཚང་མས་ཀྱི་སེམས་པ་ནང་ལ་ག་རེ་ཡོད་རེད་ལབ་ན། ང་བོད་པ་ཡིན་བསམ་པའི་བསམ་བློ་གཅིག་དང་། ང་ག་པར་འགྲོ་བ་ན་ང་བོད་པའི་གི་ཚབ་ཅིག་བྱེད་ཀྱི་ཡོད་བསམ་པ་གཅིག་དང་། ག་པར་འགྲོ་བ་ན་བོད་ཀྱི་རྒྱལ་དར་དེ་མགོ་ལ་བཀྱགས་ནས་འགྲོ་དགོས་བསམ་པའི་བསམ་བློ་ཅིག་ཡོད་རེད་མ་གཏོགས། ང་རྒྱ་མིའི་གི་སྐུ་ཚབ་འདྲ་བོ་ཡིན་བསམ་པའི་བསམ་པ་ཅིག་དང་། རྒྱ་མིའི་རྒྱལ་དར་འཁྱེར་ནས་འགྲོ་དགོས་བསམ་པའི་བསམ་པ་དེ་སུ་གང་ལ་མེད་པ་དེ་ད་དེ་ནས་གསལ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་གནས་ཚུལ་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་མང་པོ་ཅིག་གིས་ཨ་ནི་མོ་ལ་ག་རེ་སེམས་གསོ་འདྲ་བོ་ཞིག་བཏང་བྱས། ད་བོད་ཀྱི་མཛངས་མ་ཁྱོད་རེད་ཟེར། ད་ཁྱོད་ཀྱིས་ད་གཅིག་གཅིག་འཇོན་སོང་། གཉིས་གཉིས་འཇོན། གསུམ་གསུམ་འཇོན། ཞེ་པོ་ཅིག་བྲིས་བཞག་ར། དེ་ཚོ་ཡག་པོ་ཞེ་པོ་རེད་ར། ཡིན་ད་ཡིན་ན་ང་ཚོ་བསམ་བློ་བཏང་དགོས་དེ་ག་རེ་ཟེར་ན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཟེར་ན་ད་ལངས་ཕྱོགས་ཟེར་ན་དབུ་མའི་ལམ་རེད་བ། དེ་འདྲ་ཡིན་ན་ང་ཚོ་དབུ་མའི་ལམ་ལ་འགྲོ་བ་ཡིན་ན་ད་མ་འོངས་པར་དབུ་མའི་ལམ་གྱི་འབྲས་བུ་ཅིག་ཐོབ་པ་ཡིན་ན་ང་ཚོ་རྒྱ་མི་མཉམ་དུ་འགྲོ་ཡ་རེད། ད་དྲང་པོ་བཤད་ན་འདི་རེད། ང་ཚོ་རྒྱ་མི་མཉམ་དུ་འགྲོ་ཡ་རེད། རྒྱ་མི་མཉམ་དུ་བསྡད་རེད། རྒྱ་མི་འོག་ལ་བསྡད་རེད། རྒྱ་མི་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་ང་ཚོ་བསྡད་རེད་བ། རྒྱ་མི་གི་རྩ་ཁྲིམས་སྒྲོམ་གཞི་ནང་ལ་བསྡད་ཚར་བའི་རྗེས་ལ། ད་རྗེས་མ་མ་འོངས་པ་ཟེར་བ་དང་མ་འོངས་པ་དཔེར་ན་བསྟན་འཛིན་དཔལ་སྒྲོན་འགྲོ་བ་གཞན་པ་དེ་འདྲ་འདི་ཚོ་དེ་དུས། དེ་རིང་བསྟན་འཛིན་དཔལ་སྒྲོན་ཡིན་ག་ལ་ལ་ང་བོད་པའི་སྐུ་ཚབ་ཡིན། ང་བོད་ཀྱི་རྒྱལ་དར་འཁྱེར་འགྲོ་གིན་ལབ་པར་མ་འོངས་པ་དབུ་མའི་ལམ་གྱི་འབྲས་བུ་ཅིག་ཐོབ་སོང་ན། དེ་དུས་བསྟན་འཛིན་དཔལ་སྒྲོན་འགྲོ་བ་ཡིན་ན་བོད་ཀྱི་རྒྱལ་དར་འཁྱེར་འགྲོ་ཡ་རག་གི་རེད་བས། དེ་རག་གི་མ་རེད་བ། དེ་གསལ་པོ་རེད་བ། དེ་དུས་རྒྱ་མིའི་རྒྱལ་དར་འཁྱེར་འགྲོ་ཡ་རེད་མ་གཏོགས་ང་ཚོ་དེ་དུས་བོད་ལ་བོད་ཟེར་དུས་མངའ་སྡེ་གཅིག་གི་ད། མངའ་སྡེ་གཅིག་གི་ཁོངས་གཏོགས་འདྲ་བོ་ཅིག་ཕལ་ཆེར་ཐོབ་ཐང་འདྲ་བོ་ཅིག་ཡོད་ན་མེད་ན་དེ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ར། རྒྱ་མི་གི་རྩ་ཁྲིམས་སྒྲོམ་གཞི་འོག་བསྡད་པ་ཡིན་ན། རྒྱ་གར་གྱི་མངའ་སྡེ་སོགས་འདྲ་བོ་ཅིག་ར། རྒྱ་གར་གྱི་མངའ་སྡེ་གི་མི་དེ་ཚོ་ཕར་ཚུར་འགྲོ་དུས་ག་ལ། རྒྱ་གར་གྱི་རྒྱལ་དར་འཁྱེར་འགྲོ་ཡ་རེད་མ་གཏོགས་མངའ་སྡེ་རྒྱལ་དར་འཁྱེར་འགྲོ་ཡ་མེད་རེད་ད། འདི་ང་ཚོ་བསམ་བློ་བཏང་དགོས་རེད་ཡ། ད་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་ངས་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་སྐད་བཤད་ཀྱི་ཡོད་དེ་ངས་ཚོར་སྣང་ནང་སྐད་བཤད་ཀྱི་མེད་ད། ད་བསྟན་འཛིན་ཁ་ས་དཔལ་འཛོམས་ཀྱིས་སྐད་བཤད་པ་དེ་ཚོར་སྣང་གི་ཐོག་ནས་སྐད་བཤད་དགོས་དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་དགོས་པ་ཅིག་རེད་བ། ཡིན་ད་ཡིན། ཡིན་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་ང་ཚོ་ཆབ་སྲིད་ཀྱི་ལྟ་གྲུབ་དབུ་མའི་ལམ་གྱི་ཐོག་ནས་ཕྱིན་པ་ཡིན་ན་མ་འོངས་པ་ལ་ང་ཚོ་ད་དབུ་མའི་ལམ་གྱི་གྲུབ་འབྲས་འདྲ་ཞིག་ཐོབ་པ་ཡིན་ན་རྒྱལ་དར་ལབ་ཡ་དེ་ཕལ་ཆེར་ཉེ་ཡོད་མ་རེད་བསམ་གྱི་འདུག་ར། རྒྱལ་དར་གྱི་ད་རེད་དེ་ད་ལྷག་ཏུ་ཁོ་རེད། ང་ཚོ་བོད་རྒྱལ་དར་གྱི་རེད་ཞིག་ཏོ་རེད་ད་ལྷག་གི་རེད། ཚོན་ཁྲ་དེ་ལྷག་གི་རེད། དེའི་སྒང་ལ་ཡོད་པའི་དམ་སེང་གངས་སེང་དེ་ཕལ་ཆེར་ལྷག་ཏུ་ཁོ་ཡིན་ན་དེ་རྒྱལ་དར་དེ། དེ་ཉིན་མོ་དེ་མངའ་སྡེ་གི་དར་ཆ་ལབ་ཀྱི་ར། རྒྱལ་དར་ལབ་ཀྱི་མ་རེད། རྒྱལ་དར་ཡིན་ན་རྒྱལ་ཁབ་ཀྱི་དར་ཆ་ལབ་དགོས་ར། མངའ་སྡེ་གི་དར་ཆ་སོགས་འདྲ་བོ་ཅིག་ཆགས་ཀྱི་རེད་མ་གཏོགས་རྒྱལ་དར་རེད་ད་ཆགས་ཀྱི་མ་རེད་ད། དེ་འདྲ་ཡིན་དུས་དེ་ཉིན་མོ་འདི་ལ་ང་ཚོ་ད་ང་ཚོ་ཅིག་གི་བོད་ནང་ནས་མི་ཅིག་གི་ཕྱི་ལོགས་རྒྱལ་ཁབ་གཞན་པ་ཕྱི་ལོགས་ཀྱི་འགྲན་བསྡུར་ག་འདྲ་ཅིག་ལ་ང་ཚོ་མཉམ་ཞུགས་བྱས་པ་ཡིན་ན་ཡང་དེ་མི་དེ་རྒྱ་མི་གི་སྐུ་ཚབ་རེད་ལབ་ཀྱི་རེད་མ་གཏོགས་བོད་པའི་སྐུ་ཚབ་ཐོན་ན་ཡང་ལབ་ཀྱི་མ་རེད་ད། དེ་ཡང་ང་ཚོ་བསམ་བཏང་དགོས་ཅིག་རེད་དོ། དཔེར་ན་ང་ཚོ་ད་ལྟའི་དུས་ཚོད་ལ་ཉི་མ་ཨོ་ལིམ་པིག་རེད་ག་རེ་ཅིག་ལ་ཡང་བོད་པའི་བུ་མོ་ཆོས་དབྱིངས་སྐྱིད་རེད་ག་དེ་བུ་མོ་ཞིག་ཏོ། ད་རྒྱུག་ཤར་ནང་ལ་རྒྱུག་ཤར་གྱི་འགྲན་བསྡུར་ནང་ལ་མཉམ་ཞུགས་བྱས་སོང་། ངས་དེ་རིང་སྐད་ཆ་བཤད་དེ་རྣམ་པ་ཚོ་ངས་དབུ་མའི་ལམ་ལ་དགག་པ་དང་དེ་འདྲ་གང་མེད། ད་ང་ཚོས་བློ་གཟུ་བོར་གནས་པའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ཡོད་ར། བློ་གཟུ་བོར་གནས་པའི་ཐོག་ནས་སྐད་ཆ་བཤད་དུས་འདི་དོགས་པ་དེ་མང་པོ་ཅིག་སླེབས་ཀྱི་ཡོད་རེད་བ། དེ་བྱས་ན་ང་ཚོ་སྤྱི་འཐུས་ཚོགས་གཞོན་ཨ་མ་བོད་རྒྱལ་ལོ་ལགས་ཀྱིས་ད་རང་གསུངས་རེད་བ། དབུ་མའི་ལམ་ལ་འགྲོ་བ་ཡིན་ན་བོད་རྒྱལ་ལོ་ལབ་ས་རག་གི་རེད་ཟེར་དེ། དོགས་པ་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་མང་པོ་ཅིག་ལ་ཡོང་གི་ཡོད་རེད། ཡིན་ན་ད་བོད་རྒྱལ་ལོ་དང་རྒྱལ་དར་གཉིས་དེ་རྦད་གནམ་ས་ཁྱད་པར་ར། བོད་རྒྱལ་ལོ་ཟེར་ནི་བོད་རྒྱལ་དགོས་ཟེར་བ། བོད་རྒྱལ་ན་རྒྱ་མི་ཤོར་དགོས་དེ་འདྲའི་གནད་དོན་གང་ཡོད་མ་རེད། བོད་དང་རྒྱ་མི་གཉིས་ད་ང་ཚོ་དཔེ་ཆ་ནང་བཤད་པ་ན་རྣམ་དཔྱོད་ཡོན་ཆོད་ཀྱི་འགལ་བ་འགྲོ་བཞིན་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་ར། རྣམ་དཔྱོད་ཡོན་ཆོད་ཀྱི་འགལ་བ་འགྲོ་བ་ཡིན་ན་ནི་གཞི་དེ་མི་རྟག་པ་ཡིན་ན་གཞི་དེ་རྟག་པ་མ་ཡིན་དགོས་ཡ་ཅིག་དང་གཞི་དེ་རྟག་པ་ཡིན་ན་མི་རྟག་པ་མ་ཡིན་དགོས་ཡ་གནས་ཚུལ་ཞིག་ཡིན་ན་ནི། བོད་དང་རྒྱ་མི་གཉིས་དེ་འདྲ་མ་རེད་བ། བོད་དང་རྒྱ་མི་གཉིས་སྤྱིར་བཏང་གི་འགལ་བ་ཙམ་རེད་མ་གཏོགས་རྣམ་དཔྱོད་ཡོན་ཆོད་ཀྱི་འགལ་བ་དེ་འདྲ་གང་མ་རེད་བ། རྣམ་དཔྱོད་ཡོན་ཆོད་ཀྱི་འགལ་བ་མི་འདུག་ག་ལ་བོད་རྒྱལ་ན་ནི་རྒྱ་མི་ཤོར་དགོས་ཡ་ཅིག་དང་རྒྱ་མི་རྒྱལ་ན་བོད་ཤོར་དགོས་དེ་འདྲའི་སྐད་ཆ་གང་ཡོད་མ་རེད། ཡིན་པ་ཡིན་ན་ཡང་རྒྱལ་དར་ཟེར་ཞིག་ཏོ། འདི་རྒྱལ་དར་ཟེར་དུས་National Flag ཟེར་དུས་རྒྱལ་ཁབ་ཅིག་གི་དར་ཆ་ཟེར་དགོས་ར། དེ་ཡིན་ན་ང་ཚོ་མ་འོངས་པ་ལ་ད་བོད་ད་རང་བཙན་ཐོབ་ན་ད་རྒྱལ་དར་འཁྱེར་འགྲོ་ཡ་རག་གི་རེད། དེ་ཡིན་ན་དབུ་མའི་ལམ་གྱི་འབྲས་བུ་ཞིག་སྨིན་པ་ཡིན་ན། ད་ལྟ་ནང་བཞིན་གྱི་ང་ཚོ་རྒྱལ་དར་ཅིག་འཁྱེར་དང་བསྟན་འཛིན་ཀུན་གསལ་གྱིས་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས། ཁོ་ཚོས་ང་ལ་འགོག་རྐྱེན་བཟོ་དགོས་བསམ་ན་ནོར་འཁྲུལ་རེད། ངས་གང་དུ་བསྐྱོད་ཀྱང་སྤོབས་པ་ཆེན་པོས་བོད་རྒྱལ་ཁབ་ཀྱི་ཚབ་བྱས་ཏེ་དར་ཆ་ཇེ་མཐོར་འགྱོག་རྒྱུ་ཡིན་ཟེར་ཏེ་སྐད་ཆ་བཤད་ས་དེ་རག་གི་མ་རེད་ད་ར། འདི་ཡང་ངེད་ཀྱིས་རྣམ་པ་ཚོ་ལ་བསམ་བློ་ཞིག་ང་ཚོ་བཏང་དགོས་ཅིག་ཡོད་རེད་བསམ་གི་དེ་ཚོ་ར། འདི་གཅིག་འདི་རེད། ད་ལྟ་དཔེ་བཞག་པ་ཡིན་ན་ངས་གོང་དུ་ཞུ་བ་ནང་བཞིན་རེད། བོད་ནང་ལ་རྒྱུག་ཤར་གྱི་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་ཆོས་དབྱིངས་སྐྱིད་ར། ད་ངས་མོ་རང་མིང་འདི་ཤེས་ཀྱི་མི་འདུག་གང་ལྟར་ཆོས་དབྱིངས་སྐྱིད་ཡིན་པའི་བློ་བཟང་བྱམས་ར། བཀྲ་ཤིས་བདེ་ལེགས། ཨ་སྐྱོང་ཕུན་ཚོགས་རྒྱ་མཚོ་ཐུགས་རྗེ་ཆེ་གནང་། མོ་རང་གིས་བོད་ནང་གི་ད་ལྟ་ཨོ་ལམ་པིག་འདི་བ་ལ་མཉམ་ཞུགས་འདི་འདྲ་བྱེད་དུས་ད་ལྟ་མོ་རྒྱ་མི་གི་སྐུ་ཚབ་རེད་ལབ་ཀྱི་འདུག་ལག་པ་ལ་ཁྱེར་དར་ཆ་དེ་རྒྱ་མི་གི་དར་ཆ་དམར་པོ་དེ་འཁྱེར་འགྲོ་གི་འདུག་དེ་མ་གཏོགས་གཞན་པ་འཁྱེར་ཆོག་གི་མི་འདུག་དེ་འདྲ་ཡིན་དུས་ད་བསྟན་འཛིན་དཔལ་སྒྲོན་གྱིས་བསྟན་འཛིན་དཔལ་སྒྲོན་ངས་མོ་རང་ལ་ག་རེ་ཞུ་ཡས་ལབ་ན་ཁྱེད་རང་གིས་མཉམ་ཞུགས་བྱས་དཔེ་མི་སྲིད་ཡག་པོ་རེད་ར། ཡིན་ན་ཁྱེད་རང་གི་ད་ལྟ་སེམས་པ་ལ་ཚོར་བ་ཞིག་འདུག་ཨ། ཁོང་ཚོས་ང་ལ་འགོག་རྐྱེན་བཟོ་དགོས་བསམ་ན་ནོར་འཁྲུལ་རེད། ངས་གང་དུ་ཡོད་སྤོབས་པ་ཆེན་པོས་རྒྱལ་དར་སྒྲོག་དགོས་བསམ་འདི་བསམ་ན་འདི་སྐད་ཆ་དེ་རང་བཙན་སྒང་ལ་བཤད་ཡོད་རེད། དེ་མ་གཏོགས་དབུ་མའི་ལམ་ལ་འདི་སྐད་ཆ་དེ་བཤད་ས་ཅིག་ཡོད་མ་རེད་ར། ངས་ལྟ་གྲུབ་ཀྱི་ཐོག་ནས་བཤད་ཀྱི་ཡོད། ད་ཡང་སྤྱིར་བཏང་གི་ང་ཚོ་བཤད་ཆོག་མ་རེད། འདི་སོ་སོ་འདོད་པ་རེད། ཁ་ནས་ག་རེ་བཤད་སོ་འདོད་པ་རེད། ཚུར་གང་ལབ་ཐུབ་མ་རེད། ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་ངས་ཁ་སང་སྔོན་མ་ཞུས་པ་ཡིན། ཁ་སང་སྔོན་མ། ཨ་ནི་ང་རང་ཚོ་པེ་རིས་བསྡད་མཁན་དར་ནག་ཨ་མ་དན་ལགས་ཁ་སང་ཉི་མ་ཨ་མ་དན་ལགས་ཀྱི་སྐད་འབོད་སྐབས་སུ་ཏོ། ཨ་ནི་ཁ་སང་རྒྱ་ནག་བོད་ནས་ཕར་རྒྱུགས་ཤིག་ཨ་མ་དན་སྐད་ཆེན་པོ་རྒྱབ་ནས་བཤད་བསྡད་འདུག་འོ་དེ་ཚོ་ཚང་མ་ཚོར་སྣང་གི་སྒང་ལ་བཤད་པ་ཡིན་ན་བཤད་ཆོག་གི་རེད་མ་གཏོགས་ཡིན་ན་ལྟ་གྲུབ་སྒང་ལ་བསམ་བློ་བཏང་བ་ཡིན་ན་དེ་ཚོ་བཤད་ས་ཡོད་མ་རེད་ད། ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཁྱེད་རང་དབུ་མའི་ལམ་གྱི་ལྟ་གྲུབ་ལ་ཅིག་ཕེབས། ཆབ་སྲིད་ཐོག་ནས་བཤད་དགོས་རེད་ད། ཁྱེད་རང་ཆབ་སྲིད་ཀྱི་ཐོག་ནས་ཁྱེད་རང་དབུ་མའི་ལམ་གྱི་ལྟ་གྲུབ་ལ་ཅིག་ཕེབས། ཨ་ནི་ཕྱོགས་གཞན་པ་ཞིག་ན་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ནང་འགལ་རེད། འདི་ལབ་པ་ཡིན་ན་ཨ་ནི་ཁྱེད་རང་གི་དབུ་མའི་ལམ་གྱི་ལྟ་གྲུབ་ལ་ཁྱེད་རང་གི་འགྲོ་གི་ཡོད་ལབ་ཡ་འདི། ཨ་ནི་ཁྱེད་རང་དབུ་མའི་ལམ་མ་ཤེས་ནས་འགྲོ་གི་ཡོད་པའི་རྟགས་ཅིག་དང་། ཁྱེད་རང་གི་དབུ་མའི་ལམ་སློབ་སྦྱོང་མ་བྱས་ནས་དབུ་མའི་ལམ་ལ་འགྲོ་གི་ཡོད་ལབ་པ་ཅིག་དང་། འདི་རྨོངས་དད་འདྲ་བོ་ཡིན་པའི་གི་རྟགས་མཚན་གསལ་བོ་ཅིག་རེད་མ་གཏོགས་དེ་ལས་ལྡོག་སྟེ་གང་ཡང་ཡོད་མ་རེད། ད་ཁྱེད་རང་སྐྱེས་པའི་རྒྱལ་ས་དེ་བ་ལ་ཅིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་དགོས་བསམ་པའི་བསམ་བློ་ཡོད་པ་དང་། མི་ཚེ་གང་ཚང་བོད་ཀྱི་རྒྱལ་དར་དེ་དུས་ནམ་ཡང་ཅིག་རྒྱལ་དར་གྱི་ངོ་བོ་ལ་ཡང་སོ་སོ་གི་ཁ་དབྱིངས་སུ་འདྲེན་དགོས་བསམ་བློ་དེ་འདྲ་ཡོད་པ་དང་། ཁྱེད་རང་མི་ཚེ་གང་ཚང་ཅིག་གི་བོད་པའི་སྐུ་ཚབ་རང་བྱེད་ཅིག་རེད་བ། རྒྱལ་ཁབ་ཅིག་གི་སྐུ་ཚབ་རང་ཅིག་བྱེད་ནི་ཡིན་བསམ་གྱི་ཡོད་ན། དེ་རང་བཙན་གྱི་ལྟ་གྲུབ་ལ་དེ་ཡོད་རེད་མ། ཐོབ་ཐང་དེ་ཡོད་རེད་མ། དབུ་མའི་ལམ་གྱི་ལྟ་གྲུབ་ལ་དེ་ཕལ་ཆེར་ཁག་པོ་རེད་འགྲོ། ངས་དེ་བསམ་གྱི་ཡོད་རེད་ད་རེད་བ། དེ་ཡིན་ན་མིན། ཁྱེད་རང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་དེབ་ཚོ་ཀློག་པ་ཡིན་ན་ཁྱེད་རང་ག་ལ་གང་འཚམ་གྱི་གསལ་བོ་ཧ་གོ་གི་རེད་ར། འདི་རྣམ་པ་ཚོ་ངས་ཅིག་ཞུ་དགོས་བསམ་སོང་ར། འདི་ད་ད་ལན་བསྟན་འཛིན་དཔལ་སྒྲོན་ལགས་ལ་དེ་འདྲའི་དཀའ་ངལ་ཞིག་དཀའ་ངལ་དེ་མང་པོ་འཕྲད་ཀྱི་རེད། ང་ཚོ་ཇི་སྲིད་བོད་རང་བཙན་མ་ཐོབ་ཀྱི་བར་དཀའ་ངལ་དེ་འཕྲད་ཀྱི་རེད། རྣམ་པ་ད་ལན་གཅིག་པོ་མ་རེད། ད་ལན་ད་མོ་ལ་དཀའ་ངལ་རེད། ང་ཚོ་ངུ་ངུ་ཁ་སང་དྲ་རྒྱ་སྒང་ལ་ངུ་ངུ་སིག་སིག་ཞེ་པོ་བྱེད་ཀྱི་འདུག་བ། དེ་ཚོ་ཉེ་ཡག་པོ་རེད་ར། རྣམ་པ་ཚོ་ཚང་མ་ལ་སྐྱོ་གདུང་ཅིག་ཟུག་ཅིག་རྒྱག་གི་འདུག་བ། དེ་གི་ཟུག་ཅིག་གང་ལྟར་རང་བཙན་མེད་ན། དཀའ་ངལ་ག་རེ་ག་རེ་འཕྲད་ཀྱི། དཀའ་ངལ་ད་ཆེན་པོ་མང་པོ་ཡོད། དེ་ཚོ་ཆུང་ཙག་དཀའ་ངལ་རེད། དེ་ཚོ་ཆུང་ཆུང་ཞེ་པོ་ཅིག་རེད། ད་ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་རྩེ་མཁན་ཡོད་རེད་བ། ཁོང་ཚོ་ཡི་ད་ག་རང་རེད། རྗེས་མ་འཛམ་བུ་གླིང་ས་ཆ་ག་པར་འགྲོ་བ་ཡིན་ན་ད་ག་རང་རེད། ཡང་མིན་ན་ནི་སྐྱབས་བཅོལ་གྱི་ཚོགས་པ་འདྲ་བོ་ཅིག་རྐང་རྩེད་སྤོ་ལོ་ལ་རྩེ་ན་མ་གཏོགས་གཞན་པ་ཡི་ཐར་ས་ཅིག་ཡོད་མ་རེད། ད་ལྟ་བོད་ཀྱི་མཛངས་མ་ཡི་ད་ག་རང་རེད་དོ། འོ་དེ་འདྲ་ཡིན་ད་གང་ལྟར་ཇི་སྲིད་རང་བཙན་འདྲ་བོ་ཅིག་མ་རག་བར་དུ་འདི་ཟུག་འདི་ཡོད་པ་རེད། ད་གང་ལྟར་ཡང་ཞིག་མེད་ན་རྒྱལ་ཁབ་གཞན་པ་ཅིག་གི་མི་སེར་ཅིག་བཟོས་བྱས་རོ། ཨ་ནི་ཨ་རི་ཡིན་ན་ཨ་རི་གི་མི་སེར་ཅིག་ཨ་རི་མི་སེར་བཟོས་པ་ཡིན་ན་ཡང་དང་པོ་དེ་ལ་ཨ་རིའི་སྐུ་ཚབ་ཆགས་ཀྱི་རེད་མ་གཏོགས་བོད་པའི་སྐུ་ཚབ་ཆགས་ཀྱི་མ་རེད། ད་ཡང་རོ། ཨ་ནི་ཨ་རི་བསྡད་མཁན་གྱི་བོད་པ་འདྲ་བོ་ཅིག་ཆགས་ཀྱི་རེད་མ་གཏོགས་མཉམ་དུ་ལ་ཨ་རི་མིང་དེ་ཡོད་པ་རེད། ཁེ་ན་ཌ་གི་མི་སེར་འདྲ་བོ་ཆགས་པ་ཡིན་ན་ཡང་ཁྱེད་རང་གིས་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ག་འདྲ་ཞིག་སྒང་ལ་འགྲོ་བ་ཡིན་ན་ཁེ་ན་ཌ་སྐུ་ཚབ་མིང་ཐོག་འགྲོ་གི་རེད་མ་གཏོགས་བོད་པའི་སྐུ་ཚབ་མིང་ཐོག་འགྲོ་ས་རག་གི་མ་རེད། ཁྱེད་རང་ཚོ་རྒྱ་གར་གྱི་མི་སེར་གྱི་ཅིག་བཟོས་པ་ཡིན་ན་ཡང་འཛམ་བུ་གླིང་སྡིངས་ཆ་ག་འདྲ་ཞིག་འགྲོ་བ་ཡིན་ན་རྒྱ་གར་མི་སེར་མ་གཏོགས་བོད་པ་ཡོད་མ་རེད། ད་ལྟ་ལྡི་ལི་འདི་བ་བོད་པའི་བུ་མོ་ཞིག་འདུག་ད་ལྟ་བོག་སིང་རྩེ་མཁན་ཁུ་ཚུར་རྩེ་མཁན་ཞིག་འདུག་མོ་རང་འདྲ་བོ་ཆ་མཚོན་པ་ཡིན་ན་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དེ་ནས་འདི་ཁུ་ཚུར་རྩེ་བའི་སྐབས་སུ་རྒྱ་གར་གྱི་མིང་འཁྱེར་འགྲོ་གི་མ་གཏོགས་བོད་པའི་མིང་འཁྱེར་ས་ཅིག་རག་གི་མི་འདུག་ད་དེ་ཚོ་འདིར་ད་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་ངས་སྐད་ཆ་དེ་བཤད་ཀྱི་ཡོད་རེད། ངས་ཚོར་བ་ཐོག་ནས་བཤད་ཀྱི་མེད་ད་ར། ཚོར་བ་ཐོག་ནས་རྣམ་པ་ཚོ་ག་རེ་གསུངས་ན་ཡང་ཁོ་ཁྱད་པར་གང་ཡང་ཡོད་མ་རེད། ཚོར་བའི་ཐོག་ནས་ག་རེ་ལབ་ལབ་ར། རྒྱ་མི་རྐུན་མ་ལབ་ན་ཇག་པ་ལབ་ན་ད་ག་རེ་ལབ་ན་སུ་གང་བཀག་ཐུབ་མ་རེད་ར། དེ་རྣམ་པ་ཚོ་བསམ་རྒྱུ་དེ་མ་ཤེས་གོ། ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་དུས་ག་ལ་ནི་འདྲ་མི་འདྲ་བཤད་ས་ཡོད་མ་རེད་བ། ལྟ་བ་དེ་དང་མཐུན་པའི་ཅིག་ཐོག་ནས་བཤད་དགོས་རེད་མ་གཏོགས་ལྟ་བ་དང་མ་མཐུན་པ་བཤད་ན་ཁོ་འགྲིག་གི་མ་རེད། ངས་འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། དེ་ལ་ད་བསྟན་འཛིན་དཔལ་སྒྲོན་གྱི་གནད་དོན་དེ་ལ་ཡ། ཨ་ནི་བོད་ཀྱི་བདེ་སྲུང་དང་བླངས་ད་གང་ལྟར་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་ཡིན་པ་ཡིན་ན་དེའི་ཐོག་ལ་ད་ག་ལ་གདུང་སེམས་མཉམ་སྐྱེད་ཟེར་ན། དེ་འདྲའི་གི་གནས་ཚུལ་བསྒྲགས་གཏམ་ཅིག་སྤེལ་ཤག་དེ་ཚོ་ཐུགས་རྗེ་ཆེ་ཞུ་ཡས་ར། དེ་ཚོ་གལ་ཆེན་པོ་རེད། དེ་ཚོ་འཛམ་བུ་གླིང་ལ་ག་ཚོད་ཕན་གྱི་ཡོད་མེད་མི་ཤེས་ཏེ་གང་ལྟར་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་གི་སེམས་པ་ནང་ལ་དེ་ཚོ་དཔེ་མི་སྲིད་ཕན་ཐོགས་ཡོད་རེད། དེ་འདྲའི་ཆུ་བཞི་སྒང་དྲུག་ཚོགས་པ་ཆེན་པོ་ཅིག་ད་ཚོགས་པ་ཆེན་པོ་སུ་དང་སུ་ཡིས་ཀྱི་དེ་འདྲའི་རྒྱབ་སྐྱོར་རེ་བྱེད་དུས་ག་ལ་མཉམ་ཞུགས་བྱེད་མཁན་ཁོ་རང་སེམས་པ་ནང་དཔེ་ཁྱད་པར་ཡོད་རེད། གང་ལྟར་ངའི་དཀའ་ལས་བརྒྱབ་པ་སྟོང་པ་ཆགས་མི་འདུག་ང་ལ་འདུག་ངའི་རྒྱབ་ལོགས་དེ་འདྲ་དེ་འདུག་བསམ་པའི་ཚོར་བ་དེ་ཡོང་གི་ཡོད་རེད་ཡ། གུང་ཁྲན་ཏང་ཟེར་བ་དང་ཇག་ཚོགས་ཤིག་རེད་ཟེར་རོ། དེ་ལྟ་ཡིན་པ་ར། ངས་ནི་གུང་ཁྲན་ཏང་ཟེར་དུས་དངོས་གནས་ང་རང་ངོས་ནས་ཇག་ཚོགས་རང་ངོས་འཛིན་བྱེད་ཀྱི་ཡོད། དབུ་མའི་ལམ་ནི་མི་རིགས་ཤིག་དང་རིག་གཞུང་ཞིག་སྐྱོབ་ཆེད་དུ་བདམས་པ་རེད་མ་གཏོགས་ར། རང་བཙན་མི་འདོད་དང་རང་བཙན་གྱི་རྒྱལ་ཁབ་མི་འདོད་པ་རྩ་བ་ནས་མ་རེད་ཟེར། ཆ་ཡོད་ན་ཐུགས་ཆེ་ན་ར། སང་ཉིན་བགྲོ་གླེང་ནང་ལ་རང་ཡོད་རེད་པས་ཟེར། བརྗོད་བྱ་གནད་འགག་ཡོད་པ་དེ་ཚོ་བཤད་པའི་སྐབས་སུ་རང་གིས་གསུངས་ན་ཡག་པོ་འདུག་བསམ་ཟེར། གཞན་བསྟན་འཛིན་ཡེ་ཤེས་ལགས་ཀྱི་སྐད་ཆ་གནད་འགག་ཡིན་ན་ཡག་པོ་ཞིག་བཤད་ཀྱི་མ་རེད། ད་འདི་ངག་དབང་རྒྱལ་ལགས་ལ་དགོངས་སེལ་རེད་ཤག་ར། ད་དེ་ཁྱེད་རང་གི་དགོངས་ཚུལ་ད་ང་དེ་འདྲ་བསམ་གྱི་མེད། ང་ཚོ་སྐད་ཆ་བཤད་དུས་ག་ལ་བརྗོད་བྱ་ཚོ་བགོ་བཤའ་རྒྱག་གི་ཡོད་རེད། ཨ་ནི་བརྗོད་བྱ་བགོ་བཤའ་རྒྱག་ལབ་དུས་ག་ལ་དོན་དག་རྡོག་རྡོག་ག་རེ་རེད་ལབ་པ་ན་བརྗོད་བྱ་བགོ་བཤའ་རྒྱག་པ་ཡིན་ན། ཨ་ནི་མི་རེ་རེ་གི་སྒང་ལ་བརྗོད་བྱ་རེ་སྤྲད་པ་ན་མི་དེ་གི་བརྗོད་བྱ་དེ་སྒང་ལ་ཡ་ཉམས་ཞིབ་བྱེད་གོ་སྐབས་ཅིག་རག་གི་རེད་བ། ཉམས་ཞིབ་དེ་ལ་གོ་སྐབས་ཅིག་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་གཞན་པ་ག་རེ་ག་རེ་ཡོད་མེད་དང་ཁོ་རང་རང་གི་ཐོག་ལ་གནས་ཚུལ་ཁུངས་ལྡན་ག་རེ་ཡོད་མེད་དང་དཔང་རྟགས་ག་རེ་ཡོད་མེད་དེ་གའི་དེ་ཡང་ཕྱོགས་སྒྲིག་བྱེད་ཁྱད་པར་ཡོད་རེད་ད། སྐད་ཆ་བཤད་པའི་སྐབས་སུ་ད་ཏག་ཏག་བཤད་མ་བཤད་དང་ཁྱབ་ཆེན་པོ་བཤད་མ་བཤད་དང་ཚིག་བེད་སྤྱོད་བྱེད་སྟངས་དེ་ཚོ་ནི་ད་གང་ཟག་སྒེར་གྱི་འདི་རེད་བ། ག་ལ་ཡོན་ཏན་ལབ་ན་གཅིག་རེད་བ། ངའི་སྐད་ཆ་བཤད་པའི་སྐབས་སུ་ང་རང་སྐད་ཆ་བཤད་སྟངས་གཅིག་ཡོད་རེད། ངའི་བརྗོད་བྱ་ལ་མར་འཛུལ་སྟངས་གཅིག་ཡོད་རེད། ཡང་མིན། བསྟན་འཛིན་ཡེ་ཤེས་ལ་བཀའ་མོལ་གནང་པའི་སྐབས་སུ་བསྟན་འཛིན་ཡེ་ཤེས་ཀྱི་ཡང་བརྗོད་བྱ་དེ་གཅིག་བརྗོད་བྱ་དེ་སྐད་ཆ་བཤད་སྟངས་བརྗོད་བྱ་སྟོན་སྟངས་བརྗོད་བྱ་དེ་ག་འདྲས་བྱས་ནས་ཡང་སྔོག་དགོས་ཀྱི་འདུག་ཆེན་པོ་བཟོ་དགོས་ཀྱི་འདུག་རེད་བ། གཅིག་ཡོད་ནི་ཡང་གཏམ་ཚེ་ལགས་བཀའ་མོལ་གནང་པའི་སྐབས་སུ་གཏམ་ཚེ་ཁོ་རང་གི་ཡང་ཐུན་མོང་མ་ཡིན་པ། བརྗོད་བྱ་དེ་ག་འདྲས་བྱས་ནས་ཡང་སྔོག་དགོས་ཀྱི་འདུག་བརྗོད་བྱ་དེ་ག་འདྲས་བྱས་ང་ཚོ་ད་དཔེ་ཆ་སྐད་ཆ་མ་ས་བཅད་ག་འདྲས་བཀྲམ་དགོས་འདུག་ཟེར་བརྗོད་ར། ཨ་ནི། རྣམ་པ་ཚོ་ད་དགོངས་སེལ་ཞུ་གི་འདུག་ང་དེ་རིང་དེ་ཆམ་པ་རུ་རྒྱག་གི་འདུག་ར། དེ་གི་སྣ་ཁུག་དེ་ཟབ་ར་ཞུ་རྒྱག་དེ་ཡོད་དུ་སོང་ཙང་ཨ་ནི་ངའི་པ་ར་པ་ར་སྣ་ཁུག་དུ་ལག་པ་འཆང་ན་རྣམ་པ་ཚོ་ཡང་གུས་ཞབས་མ་བྱས་པ་དེ་འདྲས་མ་དགོངས་རོགས་གནང་ཞུ་ཡི་སོང་ཙང་དེ་ཚོ་ཁག་ཁག་ཡིན། ད་ཡིན་ན་ཁྱེད་རང་གི་དགོངས་ཚུལ་ཁྱེད་རང་དགོངས་ཚུལ་ར། ཐུགས་རྗེ་གནང་ཞུ་ཡི་ཡིན་ར། ཧོ་དེ་འདྲས་གཅིག་རེད། ཨ་ནི་ཕུན་ཚོགས་བསྟན་དར་ལགས་ཀྱིས། རང་བཙན་མི་འདོད་པ་དང་རང་བཙན་ཕྱི་རྒྱལ་ཁབ་མི་འདོད་པ་རྩ་བ་མེད། ཐུགས་རྗེ་གནང་། ད་ཁྱེད་རང་གི་དགོངས་ཚུལ་རེད་ཤག་ར། ཨ་ནི། རག་ས་ག་ལ་ལུང་རྟོགས་ལགས་སང་ཉིན་རང་བཙན་ཚོགས་ཆེན་ལ་བཅར་ཡས་ཡིན་པས། ད་སང་ཉིན་རང་བཙན་ཚོགས་ཆེན་དེ་འདྲ་ཡོད་མ་རེད་བ། རང་བཙན་ཚོགས་ཆེན་འདི་ཕྱི་ཟླ་བདུན་པའི་ནང་ལ་ཡ་ཊོ་རོན་ཊོ་ལ་ཚོགས་ཡས་རེད། སོང་ཙང་རྣམ་པ་ཚོ་ཡང་ཅིག་རང་བཙན་ལ་ཡ། རང་བཙན་གྱི་ད་ལས་འགུལ་ལ་ཡ་ནུས་པ་ཆེར་གཏང་དགོས་ཀྱི་འདུག་བསམ་པ་དེ་འདྲས་དང་། བོད་པའི་སྤྱི་ཚོགས་ནང་ལ་རང་བཙན་གྱི་ལས་འགུལ་དེ་མུ་མཐུད་ནས་བསྡད་དགོས་ཀྱི་འདུག་ངས་རང་བཙན་ལས་འགུལ་མུ་མཐུད་ནས་བསྡད་དགོས་འདུག་ཟེར་དུས། རྣམ་པ་ཚོ་རང་བཙན་ལ་འཛུལ་དེ་འདྲ་རྩ་བ་ཉིད་ནས་བཤད་དགོས་པ་མ་རེད། རྒྱལ་ཁབ་གཅིག་གི་ནང་ལོགས་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ། རང་བཙན་གྱི་ལས་འགུལ་དེ་དགོས་ཀྱི་ཡོད་རེད། དབུ་མའི་ལམ་གྱི་ལས་འགུལ་དེ་དགོས་ཀྱི་ཡོད་རེད། ད་དུང་ད་ལྟ་གྲུབ་གཞན་པ། རང་ཐག་རང་གཅོད་དང་བདེན་པའི་འཐབ་རྩོད་དེ་འདྲ་ག་རེ་ཡོད་པ་ཡིན་ནའི་རེད་བ། ད་དེ་ཚོ་ཡོད་ན་ཡག་པོ་ཡོད་རེད་བ། ག་རེ་བྱས་ནས་ཡག་པོ་ཡོད་རེད་ལབ་དུས་ག་ལ་ནི། ལྟ་གྲུབ་མི་འདྲ་བ་ཡོད་པ་དེ་ལ་རྒྱ་ཆེ་མང་ཚོགས་ཀྱི་མདུན་ལ་ཆ་མཚོན་པ་ཡིན་ན། ལྟ་གྲུབ་མི་འདྲ་བ་ལ་ཡང་སློབ་སྦྱོང་བྱེད་ཀྱི་གོ་སྐབས་མི་འདྲ་བ་ཡོད་གོ་སྐབས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཁ་གཏད་ལ་ཆ་མཚོན་པ་ཡིན་ན་ཁོང་ཚོ་ལ་ཡིན་ན་དེ་ཁེ་ཕན་དེ་ཡོད་བསྡད་པ་ཅིག་རེད། གདམ་ག་ང་རང་ཚོ་ལ་ཡིན་ན་གདམ་ག་སོ་སོ་རང་བཙན་རྩོད་མཁན་ཞིག་ཡིན་པ་ཡིན་ན་དབུ་མའི་ལམ་རྩོད་མཁན་ཞིག་ཡིན་ན་ད་ག་རང་ལ་ཤི་འཐམ་རོ་འཐམ་བྱས་ནས་མ་བཞུགས་པ་བྱས། ཡང་ལྟ་གྲུབ་གཞན་པ་དེ་ཚོ་གི་ཁེ་དགེ་དང་སྐྱོན་ཟེར་དེ་ཚོ་སློབ་སྦྱོང་བྱེད་པ་ཡིན་ན་གྱོང་གང་ཡང་མེད་རེད་བ། དེ་འདྲ་ཡིན་དུས། དེ་སོང་ཙང་རྣམ་པ་ཚོ་རང་བཙན་གྱི་ད་དངོས་གནས་ཀྱི་ང་ཚོ་འཐབ་རྩོད་པ་ཡང་དག་པ་ཞིག་ཡིན་པ་ཡིན་ན། དབུ་མའི་ལམ་དཔེར་ན་དབུ་མའི་ལམ་གྱི་འཐབ་རྩོད་ཡང་དག་པ་ཞིག་ཡིན་ན་རང་བཙན་ལ་རྩ་བ་ཉིད་ནས་དགག་པ་རྒྱག་གི་མ་རེད་ལ། དེ་ལས་ལྡོག་སྟེ་རང་བཙན་འཐབ་རྩོད་དེ་མུ་མཐུད་ནས་སྤྱི་ཚོགས་ནང་ལ་བསྡད་དགོས་འདུག་བསམ་པའི་བསམ་པ་ཡོད་རེད་ལ། དེ་ལ་རྒྱབ་སྐྱོར་100%བྱེད་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་ཟེར་དུས་སྐབས་ལ་དེ་འཐབ་རྩོད་ནང་བྱེད་མཁན་མི་དེ་ཚོ་ལ་ཡ་ཨ་ནི་དགའ་བའི་གི་འཛུམ་མདངས་བསྟན་དང་། དེ་ཚོ་ལ་དངུལ་གྱི་མཐུན་འགྱུར་སྦྱར་ཡས་དང་ལས་འགུལ་སྤེལ་མཁན་ཚོ་ལ་ད་ཅིག་ག་རེ་ཡིན་ན་ཡོད་རེད་བ། དེ་འདྲ་བྱེད་ཀྱི་རེད། ད་ག་ནང་བཞིན་རང་བཙན་གྱི་འཐབ་རྩོད་པ་དངོས་གནས་དོན་དམ་པའི་རང་བཙན་འཐབ་རྩོད་པ་ཞིག་ཡིན་པ་ཡིན་ན་དབུ་མའི་ལམ་གྱི་འཐབ་རྩོད་པ་དུས་ནམ་ཡང་མ་དགའ་བ་དེ་འདྲ་བྱེད་ཀྱི་མ་རེད། དེ་ལས་ལྡོག་སྟེ་དབུ་མའི་ལམ་གྱི་འཐབ་རྩོད་པ་མཉམ་དུ་ལ་ཡ་ཐག་ཉེ་བའི་བསམ་བློ་སླེབས་དང་། ཁོ་རང་ཚོའི་གི་ལས་འགུལ་དེ་མུ་མཐུད་ནས་སྤྱི་ཚོགས་ནང་གནས་དོན་དག་ལ་ཡང་སོ་སོ་གི་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡས། དུས་ཚོད་ཀྱི་མཐུན་རྐྱེན་སྦྱར་ཡས་སོགས་དེ་འདྲ་གནང་གི་རེད་རོ། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་སྟབས་མ་ལེགས་པ་ཅིག་དཔེ་མེ་དང་སྤུ་འདྲ་བོ་ཅིག་ལ་ཡོད་དོ། མེ་དང་སྤུ་ཧོན་དེ་བཞིན་དགའ་ཟླ་འདྲ་བོ་ཅིག་རྩིས་བྱས། ཨ་ནི་རང་བཙན་ཚོགས་ཆེན་ཚོགས་ཀྱི་རེད་ཟེར་དུས་དབུ་མའི་ལམ་གྱི་ད་ཅིག་ཁ་ལ་ཁྱི་གཏོང་མཁན་ཚོ་ཡབ་སང་དགག་པ་རྒྱག་ད་ཁོང་ཚོ་ད་ག་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་ཁ་གཏད་ཅིག་ཕ་གིར་ཚོགས་བསྡད་རེད་ཟེར་མཁན་འདྲ་བོ་ཅིག་དང་། ཨ་ནི། དབུ་མའི་ལམ་གྱི་ཚོགས་ཆེན་ཡོད་རེད་ཟེར་ཏེ་ལབ་སང་ཁོ་ཨོ་ད་རྒྱ་མིའི་བར་མགོ་སྐོར་མཁན་གྱི་ཚོགས་པ་ཅིག་ཕ་གིར་ཡོད་རེད་ཟེར་ཡང་ལ་སོགས་པ་ང་ཚོ་དེ་འདྲའི་གི་བསམ་ཚུལ་དེ་ལྷོབ་སླེབས་ཡོང་གི་འདུག་དེ་ཚོ་ང་རང་ཚོ་རང་གི་བསམ་སྟངས་དང་མ་འགྲིག་པ་རེད་མ་གཏོགས་ལྟ་གྲུབ་ཀྱི་ངོས་ནས་ནོར་འཁྲུལ་དེ་འདྲ་གང་ཡང་མ་རེད་རོ། དེ་འདྲ་ཡིན་དུས་རྣམ་པ་ཚོ་རང་བཙན་གྱི་ཚོགས་ཆེན་ཟེར་དེ་ཕྱི་ཟླ་བདུན་པའི་ནང་ལ་ཚོགས་ཡ་ཡིན་དུས་ཡང་རྣམ་པ་ཚོ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་ང་ཚོ་བོད་རིགས་སྤུན་ཟླ། དངོས་སུ་བཅར་ན་དངོས་སུ་བཅར་འགྲོ་རུ་འགྲོ་ལ་རེད། ཨ་ནི་ནས་མཐོང་མཆན་གྱི་དཀའ་ལས་ཡོད་རེད་ད། རྒྱ་གར་བལ་ཡུལ་དེ་ཚོ་ཡིན་ན་མཐོང་མཆན་རག་ཡ་དཀའ་ལས་ཡོད། དེ་མིན་གྱི་ཚོ་ཡིན་ན་ཡང་ཅིག་ཡུ་རོབ་དང་ཨ་རི་དང་དེ་བ་ཡིན་ན་སོ་སོ་མི་སེར་ལག་ཁྱེར་ཡོད་དེ་བ་ཡིན་ན་ཡང་ཕར་ཚུར་རང་བཙན་ཚོགས་ཆེན་ལ་བཅར་ན་འགྲིག་པ་དང་བཅར་མ་ཐུབ་པ་ཡིན་ན་ཡང་ཅིག་དངུལ་གྱི་ཐོག་ནས་ཞལ་འདེབས་འདྲ་བོ་ནས་ཁྲ་ལ་ཕྲན་བུ་དེ་འདྲ་སྒོར་མོ་10་20་དེ་འདྲ་ཕུལ་ཐུབ་པ་ཡིན་ན། ཡང་ཚོགས་ཆེན་དེ་ཚགས་ཚུད་པོ་ཡོང་ཡས་དང་ཚོགས་ཆེན་དེ་གི་ལས་དོན་ཅིག་འཆར་གཞི་ཡོད་པ་ནང་བཞིན་འགྲོ་ཐུབ་ཡས་དང་། དེ་འདྲ་ལ་ཕན་ཐོགས་ཡོང་གི་རེད་བ། ང་ཚོ་བོད་པའི་སྤྱི་ཚོགས་འདི་ལ་ད་སྡུག་ཤོས་ཅིག་ངས་ག་རེ་འདུག་ལབ་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་འདི་གི་པེ་ཤག་མང་པོ་ཅིག་ང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་པེ་ཤག་བཏང་དགོས་བྱས་ན་ཚང་མ་ཨང་ཀི་དང་པོ་འགྲོ་རེད་ཤག་ར། དེ་ཚོ་ཡག་པོ་མ་རེད། ངས་རྩ་བ་ནས་ཞུ་གི་མེད་ར། དགོན་པ་རྒྱག་གི་ཟེར་དུས་ཚང་མ་ངས་བེ་ལུ་ལུ་སྤྲད། བླ་མའི་ཆེད་དུ་ཐང་ག་བཞེངས་ཀྱི་ཟེར་དུས་བེ་ལུ་ལུ་སྤྲད། མཆོད་རྟེན་བཞེངས་ཀྱི་ཟེར་དུས་བེ་ལུ་ལུ་སྤྲད་ཤག་ཏོ། ཨ་ནི་ཚོགས་ད་ཚོགས་ཞལ་འདེབས་འདེབས་པ་ལ་ད་ཞལ་འདེབས་ཁྱི་ཞུ་མ་ལ་ནའི་འཚང་ཁ་རྒྱག་ནས་སྤྲད། དེ་ཚོ་ཡག་པོ་རེད། ཡིན་ནའི་དེ་དང་མཉམ་དུ་ལ་ང་ཚོ་འཐུས་ཤོར་ག་པར་འགྲོ་དགོས་ལབ་ན་ད་གཞན་པ་ང་ཚོ་ཤེས་ཡོན་གྱི་ཐོག་ལ་ཅིག་ན་ཕྲུག་དེ་ཚོ་ན་གཞོན་དེ་ཚོ་སློབ་གྲྭ་ལ་བཏང་ཡ་ལ་ང་ཚོ་ཞལ་འདེབས་རྒྱག་ལ་ཚང་མ་ལག་པ་བརྡ་ས་རྒྱག་གི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡང་མི་སྐྱོ་བོ་སྐྱོ་བོ་དེ་འདྲ་ནད་ན་ཚ་དྲག་པོས་གདུང་བསྡད་པ་གཟིར་བསྡད་པ་སྐྱབས་མེད་མགོན་མེད་དེ་ཚོ་གི་ཞལ་འདེབས་སློང་དུས་ག་ལ་ཨ་ནི་ག་རེ་ལབ་ཀྱི་ལབ་ན། དང་པོ་ཉིད་ལ་ཁྱོད་སུ་ཡིན་པས། ཨ་ནི་ཁྱོད་ལ་སྐུ་ངོ་གི་རྒྱབ་གཉེར་ཡོད་པས། སྨན་ཁང་གི་རྒྱབ་གཉེར་ཡོད་པས། མི་ཡི་ཕ་གིར་ན་བྱས་སྨན་ཁང་ནང་ལ་ན་བ་མནར་བ། མི་སྨན་ཁང་ནང་ལ་ན་བ། སྨན་ཁང་ཉལ་ཁྲིའི་སྒང་ལ་ཡི་ན་ཚ་གིས་གདུང་བསྡད་པ། གཟུགས་ཀྱི་ཨར་མ་བསྡད་པ་དེ་འདྲ་གི་བརྙན་ཐུང་ཡོད་པ་ཡིན་ན་ཡང་ད་དུང་ང་ཚོ་དེ་ལ་ཡ་སྨན་པའི་གི་རྒྱབ་གཉེར་ཡོད་པས། དོན་གཅོད་ཀྱི་རྒྱབ་གཉེར་ཡོད་པས་མང་པོ་ཅིག་བྲིས་བསྡད་ཀྱི་དང་བོད་གཞུང་གི་རྒྱབ་གཉེར་དེ་ཚོ་ངས་ཡག་པོ་རྩ་བ་ཉིད་ནས་མ་རེད་འགྲོ། ང་རང་འདི་བསམ་ང་རང་འགྲོ་ཡིན་ན་ད་མི་ན་ན་ན་བ་རེད་མ་གཏོགས་ན་ཚའི་ངོ་བོ་ལ་ལྟ་ནས་པེ་ཤག་སྤྲད་ཀྱི་ཡོད་མ་གཏོགས་ངས་མིའི་གདོང་པ་ལ་རྩ་བ་ཉིད་ནས་སྤྲད་ཀྱི་མེད། ད་དེ་ཚོ་རྣམ་པ་ཚོ་སོ་སོའི་འདོད་པ་རེད། ད་དེ་ང་རང་མཐོང་ཚུལ་ཞིག་གོ་དེ་གཅིག་རེད། དེ་ནས་ང་ཚོ་གཅིག་དེ་ཁ་ཐུག་ལ་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་འགྲོ་སོང་བཏང་ཡ་ནི་དཔེ་དཀོན་པོ་རེད་དོ། དེ་ཚོ་ང་ཚོ་ནོར་གོ་རེད་བསམ་གོ་དེ་ར། བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ལས་འགུལ་སུས་སྤེལ་བ་ཡིན་དེ་ལ་ང་ཚོ་ཡིས་དེ་ཅིག་རྒྱབ་སྐྱོར་བྱེད་ཀྱི་སྲོལ་ཅིག་ང་ཚོ་དགོས་ཀྱི་འདུག་བསམ་གྱི་འདུག་རྒྱབ་སྐྱོར་བྱེད་ཀྱི་སྲོལ་དང་ཅིག་དེ་ལ་ང་ཚོ་ཚང་མས་ཀྱི་དོ་སྣང་བྱེད་ཅིག་དང་དེ་ལ་ང་ཚོ་ཡིས་ཅིག་ད་ཞལ་འདེབས་སློང་མ་སློང་གནས་ཚུལ་ཁག་གལ་སྲིད་སློང་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་དེ་སྒོར་མོ་50་འདྲ་བོ་ནས་སྤྲད་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད་པ་ཡིན་ན་ཡག་པོ་དང་འཛམ་བུ་གླིང་ག་བ་ཡིན་ནའི་རྒྱལ་ཁབ་ག་འདྲ་ཞིག་ཡིན་པ་ཡིན་ནའི་ཆབ་སྲིད་མེད་ན་ཚར་རེད་ད། རྒྱལ་ཁབ་ཁྲིམས་ཀྱིས་སྐྱོང་ཟེར་ཆོག་ཁྲིམས་ཀྱིས་རྒྱལ་ཁབ་སྐྱོང་ཟེར་ན་གཙོ་བོ་ཚོ་ཁྲིམས་ཀྱིས་རྒྱལ་ཁབ་དེ་ཐག་པ་ནང་བཞིན་བསྡམས་བཞག་གི་རེད་མ་གཏོགས་གཞན་པ་དཀྲུག་དཀྲུག་བཏང་གི་མ་རེད། དཀྲུག་དཀྲུག་བཏང་ཡ་དེ་ཆབ་སྲིད་ཀྱིས་དཀྲུག་དཀྲུག་བཏང་གི་རེད། དཀྲུག་དཀྲུག་བཏང་ཟེར་ན་ངས་སྡུག་ཅག་གི་ཤེས་ཀྱི་ཡོད་མ་རེད། དཀྲུག་དཀྲུག་བཏང་ཟེར་ཡ་དེ་དཔེར་ན་ང་ཚོ་ནང་སྲིད་བཀའ་བློན་གཅིག་འདུག་ང་ཚོ་བདེ་སྲུང་བཀའ་བློན་ནང་སྲིད་བཀའ་བློན་ཕྱི་སྲིད་བཀའ་བློན་མང་པོ་ཅིག་གྲངས་ཀ་ལས་ཀ་བགོ་བཤའ་བརྒྱབ་ཀྱང་སོ་སོ་སྡེ་ཚན་བགོ་བཤའ་བརྒྱབ་ལས་ཀ་ཚགས་ཚུད་པོ་བྱས་ཡོད་རེད་བ། དེ་ཚང་མ་ཆབ་སྲིད་ཀྱིས་བྱེད་ཀྱི་ཡོད་རེད་བ། ད་དེ་མ་བྱེད་པ་ཡིན་ན་ནི་ག་རེ་བྱེད་ཀྱི་ལབ་ན་མ་བྱེད་པ་ཡིན་ན་ནི་ཁྲིམས་ཀྱིས་མནན་མི་དགོས་རེད་བ་མ་གཏོགས། བྱེད་དེ་ཆབ་སྲིད་ཀྱིས་བྱེད་འགྲོ་དགོས་རེད་བ། ཆབ་སྲིད་ཀྱི་སྲིད་ཇུས་ཅིག་འོག་ལ་འགྲོ་གི་ཡོད་དུས་ཆབ་སྲིད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ར། དེ་འདྲ་ཡིན་དུས་དེ་ཡང་ང་ཚོའི་སྤྱི་ཚོགས་ནང་ལ་དེ་ཚོ་ཅིག་སྲོལ་འདྲ་བོ་ཅིག་མི་འདུག་ར། དེ་ཚོ་ང་ཚོ་མ་འོངས་པ་ལ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་གཅིག་ཞུ་ཡས་ཡིན། ད་དེ་ནས་རྣམ་པ་ཚོ་ངས་དྲི་བ་ལ་དཔེ་ལན་རྒྱག་དགོས་ཡོད་ད་ཡང་། བོད་རང་བཙན་མ་རག་བར་དུ་བོད་རྒྱལ་ཁབ་སླར་གསོ་ཡོང་ཐབས་མེད་རེད། དབུ་མའི་ལམ་ཟེར་བ་དེ་གང་ལྟར་ཡ་ཡ། འོ་འདི་སོང་ཙང་རང་བཙན་ཚོགས་ཆེན་ལ་བཅར་ཡིན་པའི་ལས་དྲི་བ་ཞིག་དང་མི་དེའི་དྲི་བ་དེ་སོང་ཙང་། ད་རང་བཙན་ཚོགས་ཆེན་སྤྱི་ཟླ་7་པ་ལ་ཚོགས་པ་ཡིན་དུས་ད་སྤྱི་ཟླ་7་པ་ལ་གཅིག་བྱས་ན་ང་འགྲོ་ཐུབ་ཀྱི་རེད་བསམ་གི། ཁ་སང་ང་ཚོ་ད་རྒྱལ་ཁབ་གཅིག་ར་ཁེ་ན་ཌ་གཅིག་པ་ཡིན་དུས། ཁོ་མཐོང་མཆན་འདྲ་བོ་ཞུས་དེ་འདྲའི་གི་བརྒྱུད་རིམ་མང་པོ་དེ་བརྒྱུད་མི་དགོས་པ་སོང་ཙང་ནི་འགྲོ་བདེ་བོ་ར་ཁོ། གནམ་གྲུ་གི་ཊི་ཀེཊ་ཟེར་ན་འཛིན་བྱང་དེ་ཉོས་ཨ་ནི་སོ་སོའི་ལས་ཀ་ནས་དགོངས་པ་དེ་ཞུས་ཡིན་དེ་ག་རང་མ་རེད། སོང་ཙང་གཅིག་བྱས་ན་འགྲོ་ཐུབ་འགྲོ་ཡ་རག་གི་རེད་བསམ་གི་འདུག་སོང་ཙང་ཡང་རྣམ་པ་ཚོ་ཡང་ང་ཚོ་མཉམ་དུ་ལ་ཡང་ཊོ་རོན་ཊོ་ལ་ཡང་ཁ་ལག་འགྲོ་ས་དེ་འདྲ་ཡོད་ན་ཕེབས་ཤོག་ར་མ་རེད། ཨོ་དེ་འདྲ་རེད། འགྲོ་མ་ཐུབ་པ་ཡིན་ན་ཡང་ང་རང་ཞལ་འདེབས་འདྲ་བོ་ཞིག་ཏོག་ཙམ་ཕུལ་དགོས་བསམ་བསྡད་ཡོད། ད་འདི་ང་རང་གི་སྐད་ཆ་རེད། ཨ་ནི་གཞན་པ་རྣམ་པ་ཚོས་དྲི་བ་ག་འདུག་ར། དྲི་བ་འདྲ་བྱུང་ན་ངེད་ཀྱིས་དེ་ལ་དཔེ་བའི་ལན་རྒྱག་གི་རེད། ད་རྣམ་པ་ཚོ་ལ་ཡང་། སོང་ཙང་ངག་དབང་ཤེས་རབ་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་ར། འོ་དེ་འདྲ་འདྲ་བོ་ཞིག་རེད། ད་གང་ལྟར་བསྟན་འཛིན་དཔལ་སྒྲོན་ཡིན་ན་བསྟན་འཛིན་དཔལ་འཛོམས་ཡིན་ན་གང་ལྟར་མོ་རང་དང་འབྲེལ་བའི་གནས་ཚུལ་འདི་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ཨ་རེ་པེ་ཅིག་བྲིས་ཤིག་ར། ཨ་རེ་པེ་སྐྱ་མོ་ཚོ་ཟེར་མཁན་དེ་ཡིས་བསོད་ནམས་རྡོ་རྗེ་ལ་དྲི་བ་དྲིས་ལན་ཞིག་བཏང་། དེ་ལ་བསམ་ཚུལ་འདྲ་ཡོད། ངས་ནི་བསོད་ནམས་རྡོ་རྗེ་ཁོ་རང་ཆོས་སྐྱོང་རང་མགོ་མ་ཐོན་པར་མགོ་ནག་མི་ཡི་སྐྱོ་རོགས་ཟེར་བ་ལྟར། ད་ཨ་རེ་པེ་གིས་སུ་ལ་དྲི་བ་བཏང་མ་བཏང་ངས་ནི་ཧ་གོ་མ་སོང་། དྲང་པོ་བཤད་འོ་ར། ཨ་རེ་པེ་ཉན་ལྟ་དེ་འདྲ་བྱེད་ཀྱི་མེད། མཚམས་མཚམས་མི་དེ་འདྲ་ཡིན་ཡང་དུམ་བུ་དུམ་བུ་དེ་འདྲ་བཏང་ཡོང་གི་འདུག་དེ་འདྲ་ལྟ་ན་ད་སྟ་མ་དམིགས་བསལ་གྱི་ཨ་རེ་པེ་གི་དྲ་རྒྱ་ནང་ལ་རྟག་པར་རེ་ཞིག་ང་ཚོ་ཅིག་ཨིན་ཇི་ནང་ལ་ཨབ་ཌེཊ་དང་ཕོ་ལོ་ལ་དང་རྗེས་འབྲང་འདྲ་བོ་དེ་འདྲ་གང་ཡང་མེད། སོང་ཙང་ང་ཧ་གོ་ཡིན་ནའི་ད་བསོད་ནམས་རྡོ་རྗེ་དང་ཕལ་ཆེར་བསོད་ནམས་རྡོ་རྗེ་མི་ནི་སོ་ཊ་དེ་གསུང་གི་ཡོད་ས་ར། ཁྱེད་རང་དྲི་བ་བཏང་ཤག་ཟེར། ད་བསོད་ནམས་རྡོ་རྗེ་གིས་བཀའ་མོལ་ག་རེ་གནང་ཡོད་མེད་གང་ཡང་ཤེས་མ་སོང་ར། ཡིན་ད་བསོད་ནམས་རྡོ་རྗེ་ཁོ་རང་སྙིང་རྗེ། ད་པ་ར་ཅིག་ལ་ནི་སྐྱེ་དམན་ཁ་ཁ་ཆགས་བུ་ལོན་རྐུབ་འདི་ད་ཅིག་ངུ་སྐད་ཞུ་ངུ་འདི་ད་དྲ་རྒྱ་ནས་ངུ་འདི་གི་འདུག་ ཨ་ནི་ད་རེད། ད་ཁྱེད་རང་གི་དྲི་བ་ན་བྱས་ཆོས་སྐྱོང་རང་མགོ་མ་ཐོན་པ་ཁ་ས་ཅིག་མགོ་ནག་མིའི་ཆེད་དུ་ལ་ཤི་ཁྲིད་དུ་འདི་འདྲ་བོ་རེད་ཞུ་ར། ད་ཁོ་རང་དང་པོ་ཉིད་ལ་བོད་མིའི་སྒྲིག་འཛུགས་ལ་རྒྱ་གར་སྒོར་མོ་ཁྲི་བརྒྱད་ཅིག་སྤྲད་དགོས་ད། འོ་འདི་ཕར་ཅིག་སྤྲད་བཞག་པ་ཡིན་ན་ནི་རྙོག་དྲ་གང་ཡང་མེད་རེད་བ། དེའི་རྗེས་ལ་ནི་ཁོ་རང་གི་ནང་མི་དེ་ཧྲག་ཐག་ཐག་ཅིག་ཆགས་པ་ཡིན་ན་ནི་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ན་ད་སོ་ཅིག་མ་གཏོགས་གཞན་པ་རྒྱ་གར་སྒོར་མོ་ཁྲི་བརྒྱད་ཟེར་འོ་འདི་ན་ད་སྤྲད་རྒྱུ་ཡིན་ས་རེད་བ། ཨ་ནི་ཁོ་རང་ཁ་སང་དཀའ་ངལ་ཅིག་འཕྲད་ཞེ་པོ་ཅིག་ངུ་འདུག་ད། དྲ་རྒྱ་ནང་ཡིན་ཅིག་ངུ་བྱས་ནི་ད་འདི་ཚོ་ག་ལ་ད་ག་རེ་ལབ་འགྲོ་བ་ད་ཚོ་མ་རེད། ཨ་ནི་ཕུན་ཚོགས་བསྟན་དར་ལགས་ཀྱིས་ད་རིན་པོ་ཆེ་ཁྲིད་དུས་ད་ཕུན་ཚོགས་བསྟན་དར་ལགས་ཀྱིས་ཡག་པོ་ཟེར། དགོན་པ་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་ཤེས་ཡོན་ཆེད་དུ་རྒྱབ་སྐྱོར་བྱེད་པ་མ་གཏོགས་སྐུ་འདྲ་དང་མཆོད་རྟེན་བཞེངས་ཡ་ཆེད་དུ་དཔལ་འབྱོར་བཏང་བ་ན་ནོར་འཁྲུལ་རེད་འདུག་བསམ་བློ་མ་བཏང་བའི་འདོད་པ་ཙམ་གྱིས་ཕན་གྱི་མ་རེད། བསམ་བློ་ནོར་འཁྲུལ་རེད་འདུག་ཟེར་རོ། བསམ་བློ་མ་བཏང་བའི་དད་པ་ཙམ་གྱིས་ཕན་མ་རེད། ད་དེ་ད་ག་རང་རེད་བ། རེད། ད་ཤེས་ཡོན་ཆེད་དུ་འགྲོ་སོང་བཏང་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཞན་པ་སྤྱིར་བཏང་དེང་སང་ང་ཚོ་སྤྱི་ཚོགས་ནང་དེ་འདྲས་འདུག་སྔོན་མ་དེ་འདྲས་ངས་དྲ་རྒྱ་ང་སྔོན་མ་སྐད་འཕྲིན་གྱི་ཚོགས་པ་དེ་ནས་མཐོང་མྱོང་། བླ་མ་གཅིག་ལ་གཅིག་གཅིག་ཅིག་ཐང་ག་ཅིག་ཕུལ་ཡས་རེད། གཅིག་གཅིག་ཕུལ་ཡས་རེད་འདུག་ག་ཞེ་པོ་པེ་ཤ་སྤྲད་ཀྱི་འདུག་ར། བླ་མ་གཅིག་གི་དྲན་རྟེན་ཆེད་དུ་མཆོད་རྟེན་བཞེངས་ཀྱི་རེད་ཟེར་ཏེ་བླ་མ་གཅིག་གི་བླ་མ་གྲོངས་ཚར་ཡོད་དེ་འདྲས་ལ་ནི། མཆོད་རྟེན་བཞེངས་ཀྱི་རེད་ལ་དེ་པེ་ཤ་ཞེ་པོ་འཚང་ཁ་རྒྱག་སྤྲད་ཀྱི་འདུག་ང་འདི་ཡག་པོ་ད་རེད། ཡིན་ནའི་སྤྲད་སྟངས་དེ་དཔེ་འཚང་ཁ་རྒྱག་སྤྲད་ཀྱི་འདུག་དེ་འདྲས་ཀྱི་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཡིན་ནའི་གཞན་པ་དེ་ཚོ་ཏོག་ཙམ་ང་ཚོ་ཉམས་ཆག་འགྲོ་ཞིག་འདུག་ར། དེ་ཚོ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཡང་ཡར་རྒྱས་གཏང་དགོས་པའི་གནད་དོན་ཅིག་རེད་འགྲོ་ཅིག་ད་ང་རང་བསམ་གོ་ད་རྣམ་པ་ཚོ་འདོད་པར་ད་སོ་སོ་སྤྲད་མ་འདྲ་ར། ཁྱེད་རང་ཚོ་སོ་སོ་པེ་ཤ་སོ་སོ་དཀའ་ལས་བརྒྱབ་ནས་ཟ་དགོས་ང་བྱེད་དོ་ག་རེ་ཡོད་མ་རེད། ངས་ནི་ང་རང་གི་བསམ་སྟངས་དང་དེ་ཤེས་དགོས་རུང་ང་ནི་ན་ང་རང་གི་པེ་ཤ་སྤྲད་སྟངས་དེ་འོ་འདི་འདྲ་འདྲ་བོ་ཅིག་རེད། ཅིག་ནད་པ་འདྲ་བོ་དེ་འདྲ་སུ་ཐུག་པ་ཡིན་ན་སྙིང་རྗེ་དེ་མང་ཉུང་ཅིག་ལ་མ་ལྟོས་པའི་སྤྲད་དང་ནི་ལས་འགུལ་སྤེལ་མཁན་དེ་འདྲ་ཡོད་པ་ཡིན་ན་དེ་གའི་ཨང་ཀི་དང་པོ་ཅིག་སྤྲད་ཀྱི་ཡོད་པ། མང་ཉུང་ཅིག་ལ་སྤེལ། ཨ་འདི་གཞན་པ་དེ་ཚོ་དེ་ཅི་ཡང་། སོ་འདྲི་བའི་བཀྲ་ཤིས་ཟེར། དགེ་བཤེས་བཀྲ་ཤིས་ཚེ་རིང་དང་དགའ་པོ་ཚང་གི་སྐོར་ལ་བསམ་ཚུལ་གསུངས། ད་འདི་ངས་འདི་སྒང་ལ་བཤད་ཚར་ཡིན་ར། སེ་ར་སྨད་ཀྱི་གྲྭ་ཚང་སྨད་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་དང་ད་ལྟ་དགའ་ལྡན་ཕོ་བྲང་གི་ཁོ་རང་ལ་ལས་ཀ་ཞིག་བསྐུལ་འདུག་འདི་སྐོར་ངས་གོང་དུ་ཞུས་ཟིན་པ་ཡིན། ཁྱེད་རང་སྒང་ལ་ཕེབས་རྗེས་ཅིག་གཟིགས་པ་ཡིན་ན་དེ་ཡག་གི་ར། ཡང་ངས་ཡང་བསྐྱར་བཤད་པ་ཡིན་ན་ཁོ་བསྐྱར་ལྟ་ཡང་ལྟ་ཆགས་འགྲོ་གི་རེད། བསྐྱར་ལྟ་ཡང་ལྟ་ཆགས་ན་ཡང་ཆོག་ས་གི་ཡོད་མ་རེད། འོ་འདི་གཅིག་རེད། འདི་དེ་ནས་རྣམ་པ་ཚོ་གཞན་པ། དགའ་ལྡན་ཕོ་བྲང་གི་སེར་སྨད་དགེ་བསྐོས་ལ་གོ་གནས་ཕུལ་དོན་ག་རེ་ཡིན་ནམ་ཟེར། ད་འདི་རྣམ་པ་ཚོ་ངས་ད་གིན་ད་ཁོང་ཚོ་ད་ཁོ་རང་ཚོ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡི་གེ་ནང་དེ་འདྲ་ཞིག་བྲིས་འདུག་བ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དབུ་བཞུགས་འོག་ལས་གཞི་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་དགའ་ལྡན་ཕོ་བྲང་གི་དྲུང་ཆུང་ཐུན་མོང་ནས་རྒྱུན་རིང་གོ་བསྡུར་དང་ཉམས་ཞིབ་ཞུས་འབྲས་ལ་དོ་ཨ་ནི་འོས་གཞི་མི་བརྒྱད་འདྲ་བོ་ཅིག་འབུལ་བཞག་ནས་དེ་འདྲ་འདི་ལ་ག་རེ་ཟེར་དེ་སེར་སྨད་མཁན་པོ་དེ་ལ་ཡ་ཕྱག་རྟགས་ཕུལ་སོང་ཟེར་བྲིས་དང་། ངས་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་རེད་ད། སྤྱི་ཁྱབ་འགན་འཛིན་ཤེས་འཇོན་གཉིས་ལྡན་ཞིག་དགོས་གལ་ལ་བརྟེན་ས་གཙོ་བོ་དེ་རེད་ད། རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞིག་འདུག་དེ་ལ་སྤྱི་ཁྱབ་འགན་འཛིན་ད་སྤྱི་ཁྱབ་འགན་འཛིན་ཞིག་དགོས་ཀྱི་འདུག་དེ་ཡང་སྤྱི་ཁྱབ་འགན་འཛིན་ནི་ཤེས་ཡོན་གཉིས་ལྡན་ཞིག་ར། ཤེས་འཇོན་བྲིས་ཤིག་ཁོང་དང་ཤེས་ཡོན་ཟེར་ཤེས་འཇོན་གཉིས་ལྡན་ཞིག་དགོས་འདུག་ཨ་ནི་མཁན་བཀྲ་ཤིས་ཚེ་རིང་བསྐོས་པ་རེད་བྲིས་འདུག་དེ་འདྲ་ཡིན་དུས་ད་རྣམ་པ་ཚོ་དགོངས་པ་བཞེས་ར། མཁན་བཀྲ་ཤིས་ཚེ་རིང་ཨ་ནི་ལས་ཀ་འདི་སྒང་ལ་འཚམ་པོ་འདུག་མི་འདུག་དེ་ལྟ་བས་ད་ང་ཚོ་བྱེད་ཐབས་མེད་པ་རེད་མ་རེད། སྐུ་མཁྱེན་ཡིན་ཙང་ཁོ་རང་ཚོ་འགྲོ་སོང་བཏང་གི་ཡོད་རེད། ཨ་ནི་ང་ཚོ་ཞེ་པོ་ཞེ་པོ་བྱེད་ས་གི་མེད་ར། ད་ང་ཚོས་འགྲོ་སོང་བཏང་གི་ཡོད་ན་བྱེད་ཡོད་རེད་བ། དེ་འདྲ་ང་ཚོ་ནི་འགྲོ་སོང་གི་བཏང་གི་ཡོད་མ་རེད་བ། ཨ་ནི་ཞེ་པོ་ཞེ་པོ་བྱེད་ས་གི་ཡོད་མ་ཡིན་ནའི་ད་དེ་ཚོ། ད་དེ་ན་གང་ཅི་འདི་ག་ལ་ཆབ་སྲིད་མང་པོ་ཞིག་ཡོད་འདོད་པ་ཅིག་རེད། རྣམ་པ་ཚོ་ར་ཆབ་སྲིད་ངས་དེ་ཉིད་གོང་དུ་ཞུས་པ་ནང་བཞིན་ད་ཆབ་སྲིད་ཚོ་ད་ཡོངས་གྲགས་ཅན་མང་པོ་བཤད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་གོ་བ་ལོག་པ་ཞིག་འགྲེལ་བཤད་ལོག་པ་རྒྱག་ཡང་ཡང་ནི་ཡ་སྐད་འགྲོ་ར། ག་ངེད་ཀྱི་ཡང་ནི་སྐུ་མདུན་ལ་དགག་པ་རྒྱག་གི་འདུག་ལབ་ཡ་ལ་སོགས་འདྲ་མི་འདྲ་ལབ་སྲིད་པ་ར། སོང་ཙང་དེ་ཚོ་ད་གང་ལྟར། ད་ད་རང་རེད་རེད་དང་ད་མ་ད་དེ་ཚོ་བསམ་བློ་བཏང་དགོས་ཤིག་གནས་སྟངས་ཤིག་རེད་བ། ང་རང་ངོས་ནས་ད་རྒན་བཀྲ་ཤིས་ཚེ་རིང་འདི་ད་ལྟ་འདི་ཡི་ལས་བྱེད་འདི་སྒང་ལ་འཚམ་པོ་ཡོད་དམ་མེད་ང་ནི་ཏོག་ཙམ་ཅིག་འདི་ཡོད་ག་ཟེར་ན། འཚམ་པོ་འདྲ་ཞིག་མཐོང་གི་མི་འདུག་ར། འདི་རྐུབ་བཀྱག་འདི་སྒང་ལ་ཟེར་གི་འདི་ངས་གོང་དུ་ཞུས་པ་ནང་བཞིན་བི་ཧར་མངའ་སྡེ་ནང་ལ་ལས་ཀ་བྱེད་དགོས་ཀྱི་རེད་བ། དམིགས་བསལ་གྱི་རྒྱ་གར་དཔོན་རིགས་མཉམ་དུ་ལས་ཀ་བྱེད་དགོས་རེད། རྒན་བཀྲ་ཤིས་ཚེ་རིང་ནི་རྒྱ་གར་དཔོན་རིགས་མཉམ་དུ་ལས་ཀ་བྱེད་པའི་དེ་འདྲའི་ཉམས་མྱོང་དང་བརྒྱུད་རིམ་དེ་འདྲ་ཡོད་པ་ངས་ནི་ཅང་ནི་ངས་ཤེས་ཀྱི་མེད་ད། རྒན་བཀྲ་ཤིས་ཚེ་རིང་ཡུན་རིང་པོ་ཞེ་པོ་ཅིག་ཨིང་ལན་ལ་བཞུགས། དབྱིན་ཇི་གོ་སའི་མཉམ་དུ་རྒན་གྱིས་ད་ཡུན་རིང་པོ་ཕྱག་ལས་གནང་། དབྱིན་ཇི་སྐད་ཐོག་མེད་པ་རེད་བ། མ་གཏོགས་དེ་འདྲའི་རྒྱ་གར་སྐད་ཡག་པོ་ཡོད་པ་དང་རྒྱ་གར་ཆབ་སྲིད་མི་སྣ་འབྲེལ་བ་ཆེན་པོ་ཡོད་པ་དང་ནི་དེ་འདྲའི་ནི་གང་ཡང་མ་རེད་བ། ཨ་ནི་རྒྱ་གར་ཆབ་སྲིད་མི་སྣ་མཉམ་དུ་ལས་ཀ་བྱས་ལ་ནི་བི་ཧར་ནི་རྒྱ་གར་མངའ་སྡེ་ནང་མངའ་སྡེ་སྐྱོ་ཤོས། ལྐོག་ཟ་རུལ་སུངས་མང་ཤོས། དང་དེ་འདྲའི་ས་ཆ་ཞིག་རེད་བ། རྒྱ་གར་ནང་ནས་ཁོ་རང་ནི་བི་ཧར་ནང་ལ་བཟོ་གྲྭ་ཉུང་ཤོས་བི་ཧར་ཆགས་བསྡད་ཡོད་རེད་བ། གཞན་པ་རྒྱ་གར་མངའ་སྡེ་ཚང་མ་ནང་ལ་བཟོ་གྲྭ་མང་པོ་བཙུགས། ད་ལྟ་ཁྱེད་རང་ཚོ་རྒྱ་གར་ཁོ་རང་ནང་ལ་གཟིགས་པ་ཡིན་ན། མངའ་སྡེ་གཞན་པ་ནང་ལ་མངའ་སྡེ་གཞན་པ་འདྲ་མི་འདྲ་ལས་ཀ་བྱེད་མཁན་མང་ཤོས་དེ་སུ་ལབ་ན་བི་ཧར་གྱི་མི་དེ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ར། འདི་ག་ཅི་ནས་ཆགས་ཡོད་ལབ་ན་བི་ཧར་མངའ་སྡེ་ཁོ་རང་ནང་ལོགས་ལ་ལྐོག་ཟ་རུལ་སུངས་མང་དྲགས། ཨ་ནི་ཁོ་ཚོ་རིགས་རུས་ལ་ད་རིགས་རུས་ཀྱི་དབྱེ་འབྱེད་དེ་ཤུགས་ཆེ་དྲགས། ཨ་ནི་མངའ་སྡེ་གི་ཡར་རྒྱས་ལ་དོ་སྣང་རྩ་བ་ཉིད་ནས་མ་བྱས། ཆབ་སྲིད་མི་སྣ་ཚང་མ་སོ་སོའི་རིགས་རུས་ཀྱི་སྤུན་ཀྱག་དང་འདི་ཚོ་ལ་ཡ་གོ་གནས་རག་ཡ་ཁོ་རང་གོ་གནས་ཀྱི་འཐབ་འཛིང་ག་ལ་མགོ་འཁོར། ཨ་ནི་མངའ་སྡེ་ཡར་རྒྱས་བཏང་ཡ་ག་ལ་དོ་སྣང་མ་བྱེད། བྱེད་དུས་ག་ལ་ཨ་ནི་མངའ་སྡེ་སྐྱོ་བོ་ཆགས། ཨ་ནི་ཇག་པ་མང་པོ་ཆགས། ཨ་ནི་ལྐོག་ཟ་རུལ་སུངས་མང་པོ་ཆེ། བྱེད་དུས་ཨ་ནི་བི་ཧར་མངའ་སྡེ་ཡི་མི་མང་པོ་ཞེ་པོ་ཅིག་མངའ་སྡེ་རྒྱ་གར་མངའ་སྡེ་འདྲ་དཔེར་ན་མ་ཧཱ་རཱ་ཤི་ཏྲ། བམ་བེ། ཀར་ནཱ་ཊ་ཀ། ཏ་མིལ་ནཱ་ཌུ། ཨན་དྷ་ར། ག་བ་ག་ས་ལ་བི་ཧར་གྱི་མི་སླེབས་བསྡད་འདུག་འོ་དེ་འདྲའི་ས་ཆ་འདྲ་བོ་ཞིག་རེད། ད་གང་ལྟར་རོ། འདི་འདྲ་རེད་རྣམ་པ་ཚོ། ད་དེ་ནས་མ་དགེ་བཤེས་བཀྲ་ཚེ་དང་འདི་འགྲིག་སོང་བ་ཞིག་ར། རྒྱ་གར་ལ་གནས་ཚུལ་གསར་པ་ག་རེ་འདུག་ཟེར་ར། ད་རྒྱ་གར་ལ་གནས་ཚུལ་གསར་པ་འདྲ་ཟེར་ན་ད་རྒྱ་གར་ལ་གནས་ཚུལ་ཆེ་ཤོས་དེ་ད་ག་རེ་རེད་ལབ་པ་ཡིན་ན་སང་ཉིན་ཕྱི་ཚེས་21ཡིན་ན་22ཡིན་ན་གཅིག་ཉིན་མོ་དེར་ད་རྒྱ་གར་གྱི་ནང་མངའ་སྡེ་ཡུ་པི་ནང་ལོགས་ལ་ད་ས་ཆ་སྐད་གྲགས་ཆེན་པོ་ཞིག་རམ། རྒྱ་གར་ཧིན་དུ་གི་ལྷ་རམ་ཟེར་ཞིག་ཡོད་རེད་བ། རམ་གྱི་སྐུ་འཁྲུངས་ས་ཨ་ཡོ་དྷི་ཡ་གི་ས་ཆ་དེ་ལ་ད་ཁོང་ཚོའི་གི་ཧིན་དུ་གི་རམ་གྱི་འཁྲུངས་ས་ས་ཆ་དེ་ལ་ད་རམ་གྱི་ལྷ་ཁང་དེ་སང་ཉིན་དབུ་འབྱེད་དེ་སང་ཉིན་ཕྱི་ཚེས་21ལ་བྱེད་ཀྱི་ཡོད་རེད། ད་དེ་རྒྱ་གར་ནང་གི་ད་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད། ད་དེང་སང་དུས་ཚོད་འདྲ་བོ་ཆ་མཚོན་པ་ད་རྒྱ་གར་གསར་ཁང་ཡོངས་རྫོགས་འདྲ་བོ་ཅིག་ད་དེའི་སྒང་ལ་གནས་ཚུལ་བསྟན་གྱི་འདུག་བ། ད་འདི་ག་རེ་བྱས་ནས་བསྟན་དགོས་ལབ་པ་ཡིན་ན་དཔེར་ན་ཨ་ཡོ་དྷི་ཡ་གི་ས་ཆ་དེ་གྲོང་ཁྱེར་ལབ། གྲོང་ཁྱེར་དེ་སྔོན་མ་རྒྱ་གར་ཧིན་དུ་གི་ལྷ་དཀོན་མཆོག་ད་ག་རེ་ལབ་པ་རམ་གྱི་ད་འཁྲུངས་ས་ཆགས་བསྡད་ཡོད་ར། འཁྲུངས་ས་ཆགས་འདི་གི་འདི་དགོན་པ་ཡོད་པ་གང་ཞིག་འདི་པ་ར་ཅིག་ལ་ནི་ཁ་ཆེ་གི་ད་འདི་ལ་གི་ད་བབ་རི་མ་སི་ཇིད་ལབ་ར། བ་བར། ཁ་ཆེ་གི་ད་རྒྱལ་པོ་འདྲ་བ་བར་ལབ་ཅིག་ཡང་ནི་ཧིན་དུ་ལྷ་ཁང་དེ་མར་བཤིག་འདི་སྒང་ལ་ཁོ་རང་གི་ཁ་ཆེ་གི་ད་ཕྱག་འཚལ་ཁང་འདྲ་བརྒྱབ་འདུག་བརྒྱབ་བྱས་འདུག་ད་བརྒྱབ་པར་ད་གང་ད་བརྒྱབ་བྱས་ནི་ཧིན་དུ་ལག་པ་ད་ས་ཆ་འཕྲོག་པ་འདྲ་བོ་བྱེད་ར། ད་འཕྲོག་ཅིག་རྙོག་དྲ་ཡུན་རིང་པོ་ཆགས་ཡིན། རྗེས་མ་རྗེས་མ་ད་ཕལ་ཆེར་1980ཡིན་ན་འདི་འདྲ་བ་ཅིག་ལ་ད་ཧིན་དུ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བྱས་ཁ་ཆེ་ལྷ་ཁང་དེ་མར་གཏོར། ཁ་ཆེ་ལྷ་ཁང་དེ་གཏོར་བྱས་ནི་ད་འདི་ཁྲིམས་ཁང་གིས་ད་འདི་ལ་ཡ་དམ་ཕྲུག་འདྲ་བརྒྱབ་བྱས་ཧིན་དུ་ཡང་མེད་པ་བྱས་ཁ་ཆེ་ཡང་མེད་པ་བྱས་ནི་ཁྲིམས་ཀྱི་རྙོག་དྲ་ནང་ཚུད་དེ་ར། ཁ་མཆུ་ནང་ཚུད་དེ་ར། ད་ཁ་མཆུ་འགྲོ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 ་ད་ཁ་སང་ཉེ་ཆར་ད་གང་ལྟར་མོ་དི་གཞུང་སླེབས་པ་ནས་བཟུང་བྱས་ནི་ད་མོ་དི་ཁོ་རང་ཧིན་དུ་ར། ཧིན་དུ་ཡིན་དུས་ནི་རྒྱ་གར་ནང་ལ་ཧིན་དུ་ཕོན་ཆེན་པོ་བཞུགས་ར། དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་ཐོག་མོ་དི་གཞུང་གིས་ད་ཤུགས་འགྲོ་ཞིག་བརྒྱབ་བྱས་གང་ལྟར་མཐའ་མ་མཐའ་མ་འདི་ལ་ནི་འདི་ལྷ་ཁང་གི་རྙོག་དྲ་ཐག་ཆོད་བྱས་འདི་ཧིན་དུ་ལ་ཐོབ་རེད། ད་ལྷ་ཁང་རྙོག་དྲ་ཤོར་ར། རྙོག་དྲ་འདི་ཧིན་དུ་ལ་ཐོབ། ཨ་ནི་ཁ་ཆེ་ཚོ་ཤོར། ཨ་ནི་ཁྲིམས་ཁང་གི་ཐོག་ནས་ཡང་ལྷ་ཁང་འདི་ས་ཆ་འདི་ཧིན་དུ་གི་རེད་ཤག་ག་ཟེར་ན། ས་ཆ་འདི་ངོ་སྔོག་ཡིན་དུས་བ་འདི་ལ་སྔོན་མ་སྔོན་མ་ཧིན་དུ་གི་ལྷ་ཁང་ཡོད་པའི་དཔང་རྟགས་མང་པོ་ཞེ་པོ་ཅིག་རྙེད་ཀྱི་འདུག་ཅེས་ར། ས་གཤིས་རིག་པ་ཟེར་གྱི་ད་ཁོང་ཚོ། འོ་འདི་ནས་བྱས་ཨ་ནི་ཁ་ཆེ་ཚོ་ལ་སེམས་པ་མ་ཕམ་པའི་ཆེད་དུ་ཁ་ཆེ་ཁོ་རང་ཚོ་ལ་ཡང་ཕར་དེ་ལ་ཁོང་ཚོའི་ལྷ་ཁང་ད་ཕྱག་འཚལ་ཁང་འདི་འདྲ་བརྒྱབ་པའི་ས་ཆ་སྤྲད་ཡོད་རེད། སྤྲད་འགྲོ། ད་དེ་ལ་ནི་ཅིག་ད་ཁྲིམས་ཀྱི་ཐོག་ནས་རྒྱལ་ཁ་ཐོབ་ཚར་ཡིན། ད་ཁོང་ཚོ་གི་ལྷ་ཁང་རྒྱབ་ཀྱི་ར་མི། སོང་ཙང་ད་ལྷ་ཁང་རྒྱབ་པའི་གྲ་སྒྲིག་ད་ལྟ་འོ་འདི་ཨ་ཡོ་དྷི་ཡ་ལུང་པ་དེ་ད་གནམ་ཐང་ཡར་རྒྱས་བཏང་ཡས་ད་མེ་འཁོར་བབས་ཚུགས་ཡར་རྒྱས་བཏང་ཡས་ད་དེ་ནས་མ་སློབ་གྲྭ་མང་པོ་ཅིག་འཛུགས་སྐྲུན་བྱས། སྨན་ཁང་མང་པོ་འཛུགས་སྐྲུན་བྱས། ལུང་པ་ནང་ལོགས་ལ་ཡ་ལམ་ཁ་བཟོས་ད་དཔེ་ཞེ་པོ་ཡར་རྒྱས་བཏང་བཞག་འདུག་ད་དེ་འདྲ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནས་ཧིན་དུ་གི་རྗེས་འབྲང་བ་མང་པོ་ཞེ་པོ་ཅིག་དེ་ལ་མཆོད་མཇལ་ཚུར་སླེབས་ཡོང་གི་འདུག་ཨ་ནི་རྒྱ་གར་མངའ་སྡེ་ནང་ལོགས་ནས་མངའ་སྡེ་ནང་ལོགས་ག་བ་ག་ས་ནས་ནི་ད་ལྟ་ད་ཁོང་ཚོའི་གི་གནམ་གྲུ་གི་དེ་གནམ་གྲུ་བཙུགས་ཡས་དང་མེ་འཁོར་བཙུགས་ཡས་འདི་བྱས། ད་གང་ལྟར་ད་སང་ཉིན་ཕྱི་ཚེས་21ཉིན་མོ་ད་དེ་ལ་ད་འདི་རེད། མཛད་སྒོ་འདུ་ཁང་དབུ་འབྱེད་ལ་ར་ང་ཚོ་བོད་སྐད་དུ་ཞུ་བ་ཡིན་ན་འོ་འདི་རེད་རོ། སོང་ཙང་ད་འདི་ད་རྒྱ་གར་ནང་གནས་ཚུལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ད་འདི་སྤྱི་བཏང་གི་གནས་ཚུལ་གལ་ཆེན་པོ་ཅིག་འདི་རེད། ད་འདི་ལ་ཆབ་སྲིད་ཀྱི་ཐོག་ནས་བསམ་བློ་ག་རེ་ཡོད་རེད་ལབ་པ་ཡིན་ན། ད་སྤྱི་ཟླ་5པ་ནང་ལ་མོ་དི་གཞུང་བརྗེ་པོ་རྒྱག་པ་དང་མོ་དི་གཞུང་བརྗེ་པོ་རྒྱག་ད་སྤྱི་ཟླ་གཞུང་བརྗེ་པོ་རྒྱག་དུས་ཚོད་སྤྱི་ཟླ་5པ་རེད་རོ། ད་ལྟ་སྤྱི་ཟླ་དང་པོ་རེད་བ། གཉིས་པ་གསུམ་པ་བཞི་པ་ལྔ་པ་ཕྱི་ཟླ་5པའི་གི་ཕྱི་ཚེས་24ཡིན་ན་25བྱས་གཞུང་གསར་པ་སླེབས་དགོས་ཀྱི་ཡོད་རེད། དེ་བྱས་ཡིན་དུས་ཕལ་ཆེར་སྤྱི་ཟླ་3པ་དེ་བ་ནས་ཕལ་ཆེར་འོས་བསྡུ་འགོ་ཚུགས་འགྲོ་གི་རེད། རྒྱ་གར་ནང་ལ་དབུས་ཀྱི་འོས་བསྡུ་ཟེར་གྱི་དེ་འགོ་ཚུགས་འགྲོ་གི་རེད། བསྡུ་དེ་ཕལ་ཆེར་ཕྱི་ཟླ་གསུམ་པ་ནང་འགོ་ཚུགས་འགྲོ། རྒྱ་གར་ཆེན་པོ་ར་དེ་འདྲའི་འོས་བསྡུ་ད་རིམ་པ་མང་པོ་ཞིག་བླུག་དགོས་ར་ཁོང་ཚོ། དེ་འདྲ་བྱས་ཡོང་དུས་ད་ག་རེ་བྱེད་དགོས་ལབ་ན་ད། ད་ཀོང་རེ་སི་ལ་སོགས་པའི་གི་ཕྱོགས་འགལ་ཚོགས་པ་ཚོའི་སེམས་པ་ནང་སེམས་ཁྲལ་ག་རེ་ཡོད་ལབ་པ་ཡིན་ན། ད་མོ་དི་གིས་ད་ནས་སྤྱི་ཟླ་དང་པོ་གི་ཧིན་རྡུ་ལྷ་ཁང་མཛད་སྒོ་དེ་ཚོགས། འདི་དང་འབྲེལ་བའི་ཐོག་ནས་ད་འདི་གི་ང་ཚོ་མ་སོང་ན་བྱས་རྗེས་ཟེར་བའི་མིང་ཚང་མ་ད་མོ་དི་གིས་འཁྱེར་འགྲོ་ས་རེད་བསམ་གྱི་ཡོད་རེད། ད་འདི་མོ་དི་གིས་འཁྱེར་འགྲོ་བ་ནི་ཧིན་རྡུ་མི་མང་མང་པོའི་གི་སེམས་པ་ནང་ལོགས་ད་མོ་དི་གིས་དངོས་གནས་ཅིག་ལོ་བརྒྱ་ཕྲག་མང་པོའི་གི་དཀའ་རྙོག་ཡོད་པའི་གི་ཁོ་རང་ཚོའི་གི་ད་ཧིན་རྡུ་ལྷ་ཁང་འདི་ད་ལོ་བརྒྱ་ཕྲག་མང་པོ་འདིའི་ཐོག་ལ་མི་མང་པོ་ཧིན་རྡུ་མང་པོ་ཤི་ཡོད་རེད་ད་རེད་བ། འདི་ད་མོ་དི་གི་དཀའ་ངལ་འདི་སེལ་སོང་། ཨ་ནི་མོ་དི་ཁོ་རང་རིང་ལ་ལྷ་ཁང་གསར་པ་བརྒྱབ་སོང་ཟེར་བྱས་རྗེས་འདི་མོ་དི་ལ་འཁྱེར་འགྲོ་གི་ཡོད་པ་འདི་བྱས་ན་མོ་དི་ལ་ད་སྤྱི་ཟླ་ལྔ་པ་འོས་ཤོག་ནང་མོ་དི་ལ་འོས་ཤོག་ཆེན་པོ་ཞིག་ཐོབ་ཀྱི་རེད་བསམ་སེམས་ཁྲལ་འདི་ད། རྒྱ་གར་གྱི་ཕྱོགས་ཆབ་སྲིད་ཚོགས་པའི་ཚང་མ་ལ་ཡོད་བསྡད་པ་ཅིག་རེད། ད་དེའི་ཐོག་ད་དེ་གནས་ཚུལ་འདི་ད་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ཚོད་འདི་ད་དགོན་པ་འདི་ལྷ་ཁང་འདི་བརྒྱབ་པ་ལ་བརྟེན་ནས་ཧིན་རྡུ་ཚོ་དགའ་ནས་མོ་དི་ལ་འོས་ཤོག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་ན་ད་དེ་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ད་མི་ཚང་སྐྱོ་བ་ཚོ་ད་ཕལ་ཆེར་སྤྲད་ཀྱི་རེད། མི་ཚང་སྐྱོ་བ་དང་འབྲིང་རིམ་མི་མང་ད་ཕལ་ཆེར་སྤྲད་ཀྱི་རེད་བསམ་གི། ད་ཡིན་ན་ཤེས་ཡོན་ཅན་གྱི་ཡང་དེ་སྡེ་ཚན་གཅིག་ཡོད་རེད་བ། འདི་ཚོ་གི་ད་སྤྲད་ཀྱི་ཡོད་ན་མེད་ན་མི་ཤེས། ཡང་ཕྱུག་པོ་གི་རིམ་པ་ཞིག་དང་དེ་ཚོ་ནི་མང་ཆེ་ཆེ་མོ་དི་གཞུང་ལ་དགའ་བོ་བྱེད་ཀྱི་ད། སོང་ཙང་ད་གནས་ཚུལ་དེ་ཆེན་པོ་ཆགས་ཡ་རྒྱུ་མཚན་ནི་འདུག་ཆགས་ཀྱི་ཡོད་རེད། ད་གང་ལྟར་དེ་ཡང་དེ་གི་ཁ་སང་ཉི་མ་འདུག་བ་གསར་འགྱུར་གོ་ཡ་བྱས་ན། ད་ལྷ་ཁང་གི་མཛད་སྒོ་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་རེད་ཟེར་ནས་རྒྱ་གར་གྱི་གསར་འགྱུར་དེ་ཚོ་བཤད་ཀྱི་འདུག་ར། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་དམ་མེད་དེ་ནི་སྐུ་སྒེར་ཡིག་ཚང་གི་དམིགས་བསལ་གྱི་གསུང་གི་མི་འདུག་བ། ཨ་ནི། དེ་ངས་ཧ་གོ་མ་བྱུང་། ཕེབས་པ་ཡིན་ན་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། རྒྱལ་བ་རིན་པོ་ཆེ་ཕེབས་པ་ཡིན་ན། ད་ད་ལན་འདི་ལ་མོ་དི་ཕེབས་ཀྱི་ཡོད་རེད་བ། འདུ་ཁང་མཛད་སྒོ་ཉིན་མོ་དེ་མོ་དི་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕེབས་ན། མོ་དི་དང་རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་མཇལ་སོང་ན་ཡག་པོ་འདུག་མོ་དི་ཁོ་རང་ཡིན་ན་ཡིན་ད་ང་ཚོ་སྐད་ཆ་བཤད་སྟངས་བྱས་ན་བསོད་ནམས་བསགས་ཀྱི་རེད། ང་ཚོ་ལ་ཡིན་ན་ཡང་ཡག་པོ་འདུག་གཞི་མ་མོ་དི་ཁོ་རང་མངའ་སྡེ་བློན་ཆེན་ཡིན་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཇལ་བའི་དེ་འདྲའི་ལོ་རྒྱུས་ཡོད་རེད་མ་གཏོགས་སྲིད་བློན་ཆགས་པ་ནས་བཟུང་མོ་དི་གིས་རྒྱལ་བ་རིན་པོ་ཆེ་མཇལ་བ་དེ་འདྲ་གོ་ཡ་མི་འདུག་ཡིན་ན་བར་ལམ་ལོ་ཁ་ཤས་ཀྱི་སྔོན་ལ་ད་མོ་དི་གིས་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཅིག་ཁ་པར་དང་ཊུའི་ཊར་གྱི་ཐོག་ནས་འཚམས་འདྲི་ཞུས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བ་ད་རྒྱ་གར་དང་རྒྱ་མི་གི་ཆབ་སྲིད་ལ་བརྟེན་ནས་ར། འོ་འདི་ཡིས་ད་མི་གཅིག་གིས་རྒྱ་གར་གྱི་གསར་འགྱུར་བྲིས་དང་འདི་བཞིན་ངས་བཤད་ཡིན། ད་གཞན་པ་དང་འབྲེལ་བ་ཁྱད་མི་འདུག་འོ་འདི་འདྲ་རེད། རྒྱ་གར་ལ་གནས་ཚུལ་ད་ལྟའི་གངས་རི་ཉི་གཞོན་གྱི་དཔེ་ཁོ་ར་ཞེ་པོ་ཅིག་རླུང་ལངས་ཏེ་གངས་རི་ཉི་སྒྲོན་གྱི། སེར་སྨད་མཁན་པོ་ཡར་འཐེན་ཏེ་དགའ་པོ་ཚང་གི་ཆབ་སྲིད་འདི་མི་ཤེས་ཀྱི་ཅི་ཟེར་ལགས་སོ་ལགས་སོ། ཁ་སང་ངོ་མ་ཕ་རྒན་ལགས་ས་བོད་པའི་ཕོ་གསར་ཞིག་བསད་འདུག་ཟེར་གོ་ཐོས་བྱུང་། ཕོ་གསར་འདི་བསད་མཁན་དང་བསད་ས་ཕོ་གསར་གཉིས་ག་བ་ཡིན་ནམ་ས། ཁྱེད་ན་ཅི་ཟེར་ཁ་སང་ངོ་མ་ཕ་རྒན་ལགས་ད་ག་བ་ལ་བོད་པའི་ཕོ་གསར་བསད་ལབ་བ་ས་ཆ་དེ་ལབ་ན་ཡག་པོ་ཡོད་ལ། ཨ་ནི་སྲིད་ཟུར་བློ་བཟང་སེང་གེ་རྒྱ་གར་ཕེབས་པའི་ལས་དོན་ག་རེ་ཡིན་མིན་ད་འདི་སང་ཉིན་ད་ལྟ་འདི་བསྟན་འཛིན་ཡེ་ཤེས་ཀྱི་ཐད་གཏོང་ནང་ལ་སྐུ་ངོ་སྲིད་ཟུར་གྱིས་དེང་སང་རྒྱ་གར་ལ་ཕེབས་ཀྱི་འདུག་དེ་ཚོ་སྐོར་ཆ་ཚང་ཅིག་དེ་ན་གསུང་གི་རེད། རྣམ་པ་ཚོ་དེ་དུས་དོ་སྣང་བྱེད་དང་ངས་དེ་རིང་བཤད་བཤད་ན་ཡག་པོ་མི་འདུག་དེ་གཅིག་འདིར་དེ་ནས་ཐུབ་བསྟན་ཆོས་ཉིད་ཀྱིས་ཐུགས་རྗེ་ཆེ་བོད་རང་བཙན་རྒྱལ་ལོ་ཐུགས་རྗེ་ཆེ། ཐུབ་བསྟན་ཆོས་ཉིད་ཁྱེད་རང་ལ་ངས་ཕར་ཐུགས་རྗེ་ཆེ་ཞུ་ཡིན། ཐུབ་བསྟན་ཆོས་ཉིད་ལ་འདྲ་བོ་ཆ་མཚོན་པ་ཡིན་ད་དངོས་གནས་ཨ་རི་གི་ས་ཆ་ཁ་ར་ཕི་ལ་ཌེལ་ཕི་ཡ་ཅིག་ལབ་ཀྱི་འདུག་དེ་ལ་དངོས་གནས་སུ་ལོ་གང་ས་བར་བོད་རང་བཙན་གྱི་དོན་དག་ལ་ལས་འགུལ་སྤེལ་ནས་ཁོ་རང་ཁྱིམ་ཚང་སྒེར་གཅིག་སྤེལ་བཞུགས་ཀྱི་འདུག་བ། ཧ་ལས་པ་རེད། ད་དངོས་སྙིང་སྟོབས་ཞུམ་པ་མེད་པ་ཧ་ལས་པ་རེད། རྗེས་སུ་ཡི་རང་ཡོད་ད་ར། འདི་ཚོ་དངོས་གནས་ཅིག་ལེ་ལོ་རྩ་བ་ཉིད་ནས་མ་རེད། ང་ཚོ་གསུམ་བཅུ་དུས་དྲན་ལ་འགྲོ་ཡ་ལ་དཀའ་ལས་ཞུ་ཞུ་ད། རོགས་པ་ཚོ་ལ་གསུམ་བཅུ་དུས་དྲན་ཤོག་ལབ་ནས་སྐད་འབོད་བརྒྱབ་ནས་རང་བཙན་རག་གི་མི་འདུག་ཟེར་ཡ་ལ་སོགས་པ་དང་རང་སྐད་འབོད་བརྒྱབ་ན་ག་རེ་རྒྱ་མི་རླུང་ལངས་ཀྱི་རེད་ལབ་ཡ་ལ་སོགས་པ་དང་མང་པོ་ཅིག་བཤད་བཤད་ཁག་པོ་རེད་དོ། ད་ཐུབ་བསྟན་ཆོས་ཉིད་ལ་འདྲ་བོ་ཡིན་ན་དངོས་གནས་ཅིག་གི་ལོ་གང་ཚ་ཁོ་རང་ཕ་གི་ཨ་རི་ཕི་ལ་ཌེལ་ཕི་ཡ་གི་གྲོས་ཚོགས་ཀྱི་མདུན་འདྲ་བོ་ཅིག་ལ་ཡར་ལ་བཞེངས་བྱས། ཨོ་དེ་འདྲའི་གནས་ཚུལ་ཤེས་ཀྱི་འདུག་ཧ་ལས་པ་རེད། ཐུབ་བསྟན་ཆོས་ཉིད་ལ་ཞུ་ཡ་ནི་སངས་རྒྱས་བློ་བཟང་གིས་ཧྥ་རན་སི་ནང་གནས་ཚུལ་ག་རེ་ད་ཧྥ་རན་སི་ནང་ལ་གནས་ཚུལ་སྲིད་འཛིན་གྱི་ག་རེ་སྲིད་འཛིན་གསར་བ་ས་སྲིད་འཛིན་རེད་སྲིད་བློན་གསར་བ་ཅིག་བསྐོ་བཞག་ལ་ནི་ཡང་དེ་གནས་ཚུལ་འགྲོ་ཞུ་དོ། དེ་ངས་དོ་སྣང་ཞིབ་ཚགས་ཀྱིས་བྱས་མ་བྱུང་ར། ཨོ་དེ་འདྲའི་འགྲོ་ཅིག་རེད། འདི་ཅི་ད་དེ་ནས་ཁྱེད་རང་གིས་བསམ་ན་བོད་རང་བཙན་གཙང་མ་ཞིག་མ་རེད། དབུ་ལམ་ཐོག་ནས་གལ་སྲིད་ཐག་གཅོད་ཅིག་བྱུང་ན་མ་འོངས་བོད་རྒྱལ་ཁབ་གང་འདྲ་ཞིག་ཆགས་ཀྱི་རེད། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། དབུ་མའི་ལམ་གྱི་ཐོག་ནས་ཐག་གཅོད་ཅིག་བྱུང་བ་ནས་བོད་རྒྱལ་ཁབ་འདི་ད་རྒྱལ་ཁབ་ངོ་བོ་བསྡད་ཀྱི་མ་རེད་བ། རྒྱ་གར་མངའ་སྡེ་ལྡི་ལི་བཟོ་འདྲ་བོ་ཞིག་ཆགས་ཀྱི་རེད། ད་ལྡི་ལི་འདི་མངའ་སྡེ་ལབ་ན་མངའ་སྡེ་ད་རེད་རེད་བ། ལྡི་ལི་འདི་མངའ་སྡེ་རེད། ཡིན་ནའི་མངའ་སྡེ་ལབ་ན་མངའ་སྡེ་གི་ཐོབ་ཐང་ཆ་ཚང་ལྡི་ལི་ལ་མེད་རེད་བ། འོ་འདི་འདྲ་འདྲ་བོ་ཞིག་ཆགས་ཀྱི་རེད་ད་གང་ལྟར། ལྡི་ལི་འདྲ་བོ་བྱས་ན་སྤྱིར་བཏང་ཁོ་རང་ཚོ་རྒྱ་གར་ལྡི་ལི་དང་མངའ་སྡེ་ཡིན་ལབ་ཡོད་རེད། ད་ཁྱད་མཚར་ཞེ་པོ་ཅིག་རེད། ཡིན་ན་ལྡི་ལི་ནང་གི་ཉེན་རྟོག་པ་ཞིག་དང་ཉེན་རྟོག་པའི་གི་དབང་ཆ་ཆ་ཚང་རྒྱ་གར་དབུས་གཞུང་ལ་ཡོད་རེད། དེ་ལྡི་ལི་ལ་ཡོད་མ་རེད་རོ། ལྡི་ལི་ལ་ལྡི་ལི་གཞུང་ཁོ་རང་ལ་ཐོབ་ཐང་ག་རེ་ཡོད་ལབ་ན་ས་གནས་ཀྱི་ད་ལྟ་མུ་ནི་སི་པ་ལི་ཊི་ལབ་ཀྱི་ད། ས་གནས་ནང་ལོགས་ད་དེ་གྲོང་སྡེ་དང་དེ་ཚོ་གི་ལྟ་རྟོག་བྱེད་ཀྱི་ཐོབ་ཐང་དེ་ལྡི་ལི་གི་གཞུང་དེ་ལ་འདུག་ཨ་ནི་ཡང་ལས་བྱེད་གནས་སྤོས་བཏང་ཡ་དང་མང་པོ་ཅིག་ཡང་ལྡི་ལི་གཞུང་ལ་ཡོད་མ་རེད། འདི་གོ་ཝར་ནར་ལས་བཟང་འདི་ལག་པ་ལ་ཡོད་རེད། ད་འོ་དེ་འདྲའི་འདྲ་བོ་ཞིག་རེད། ད་ག་ཚོད་དབུ་མའི་ལམ་གྱི་ཐག་གཅོད་བྱུང་བ་དེ་འདྲའི་འདྲ་བོ་ཞིག་རག་གི་རེད། འདི་ལ་ད་ཞེ་ཞུ་རེད་ཟེར་གྱི་ཡོད་མ་རེད། འདི་འདྲའི་འདྲ་བོ་ཅིག་རེད། ད་དེ་ནས་ཚེ་དཔལ་བསྟན་འཛིན་ཟེར་བ་ཅིག་མི་ཉག་དབྱངས་ཅན་ཟེར་བ་ཅིག་སེ་ར་བསྟན་འཛིན་ཆོས་འཕེལ་སེམས་ཀྱི་ཉི་ཟླ་བཀྲ་ཤིས་བདེ་ལེགས། ཨ་སྒྲོན་ལྷ་མོ་ལགས་འཚམས་འདྲི་ཞུ་བྱས། ཨ་ནི་ཁ་ཤས་འདི་ནང་ལ་སྙིང་རྗེ་ང་ལ་ཡ་རླུང་ཞེ་པོ་ཅིག་ལངས་ཅིག་དྲན་མཁན་འདི་འདྲས་འདུག་ར། དེ་ཚོ་ལ་སྙིང་རྗེ་ཐུགས་རྗེ་ཆེ་ཞུ་ཡིན་ར། རྣམ་པ་ཚོས་ཀྱི་ད་དུས་ཚོད་དང་དུས་ཚོད་ཅིག་བཏང་བྱས་ང་ལ་མ་དགའ་ན་ཡང་དུས་ཚོད་ཅིག་བཏང་དགོས་ར་སྙིང་རྗེ། ཐུགས་རྗེ་ཆེ་ཞུ་ཡིན། དགའ་མ་དགའ་ན་ཁོ་ན་ཡོང་གི་ར། སངས་རྒྱས་བཅོམ་ལྡན་འདས་ལ་མ་དགའ་མཁན་ག་ཚོད་བྱུང་ཤག་དེང་སང་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་ག་ཚོད་འདུག་ཁ་སང་ཨ་རིའི་སྲིད་འཛིན་ག་རེ་ཇོ་བྷའི་ཌེན་གྱི་སྐད་བཤད་དུས་ག་ལ་མང་ཚོགས་ཀྱིས་ཇོ་བྷའི་ཌེན་ལ་ངོ་རྒོལ་རྒྱག་ཞེ་པོ་བྱེད་ཀྱི་ད། ཁ་སང་ཨ་རིའི་མངའ་སྡེ་གི་མངའ་སྡེ་ཨ་ལ་སི་ཀ་ལབ་དེ་ནང་ལོགས་ཡིན་ས་ས་ཆ་ཨ་ལ་སི་ཀ་ནང་ལ་ཁྲིམས་ཁང་ཁྲིམས་དཔོན་གཅིག་གིས་ཉེས་ཅན་པ་ཅིག་ཐག་གཅོད་བྱེད་ཀྱི་འདུག་ཁྱེད་རང་བཙོན་ཁང་འགྲོ་དགོས་ལབ་དུས་ག་ལ་ཉེས་ཅན་པ་དེ་དཔེ་ཁོ་རང་ཁྲིམས་དཔོན་ཨ་མ་ལགས་དེ་སྒང་ལ་མཆོངས་བྱས་མཇིང་པ་སྒང་ལ་མཆོངས་དེ་ག་ལ་བོག་སིང་ཁོ་རང་ཁ་ཤས་གཞུ་གི་འདུག་དེ་འདྲ་དེ་འདྲ་ཡོང་གི་འདུག་དེ་འདྲ་འདྲ་བོ་རེད་ད། དེ་འདྲ་ཡོང་དགོས་ད་ང་ཚོ་ལ་ང་ལ་མ་དགའ་ནས་རྣམ་པ་ཚོ་འདི་ན་འདི་གི་སྡུག་ཅག་དེ་འདྲ་བྲིས་ཀྱི་ད་དེ་ག་རེ་ཧང་སང་ཡིན་མ་རེད། བསྟན་འཛིན་བྱམས་པ་ཟེར། My Tibetan keep is not working. འདི་ད་ཨ་ཡིན་ན་བསམ་གི་འདུག་ར། My idea, any idea why Afghanistan destroy Buddha statue? Just general question. ད་ཨབ་གྷ་ནི་སི་ཐན་གྱི་བུ་དྷ་སི་ཊེ་ཅུ་ཌི་སི་ཊྲོའི་རེད། ད་ཨབ་གྷ་ནི་སི་ཐན་ལབ་ན་ཏག་ཏག་བསྡད་ཀྱི་མི་ཤེས་ར། ད་དེ་ཚོ་གཙོ་བོ་ཏཱ་ལི་བན་གྱིས་ཌི་སི་ཊྲོའི་བྱེད་ཀྱི་ཡོད་ར། ཏཱ་ལི་བན་གྱིས་ད་ཨབ་གྷ་ནི་སི་ཐན་ལ་ཡོད་སྟོན་པའི་སྐུ་ཆེན་པོ་གཏོར་བཤིག་བཏང་ར། དེ་ནི་ཁོ་རང་ཚོ་ད་ཆོས་ལུགས་ཀྱི་ལྟ་བ་མཁྲེགས་འཛིན་རང་གི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་དེ་ཞེ་པོ་དེ་ནི་ཁྱེད་ད་ད་ལྟའི་དུས་ཚོད་ལ་ཁོ་རང་ཚོ་ཁྱད་པར་འགྲོ་རྒྱུ་བྱེད་ཀྱི་ད། དེ་འདྲའི་དེ་ཚོ་ཡང་ཨབ་གྷ་ནི་སི་ཐན་ཚང་མ་ལ་ང་ཚོ་ལབ་ན་ད་ལྟའི་དུས་ཚོད་ལ་ཨབ་གྷ་ནི་སི་ཐན་འདྲ་བོ་ན་ཏཱ་ལི་བན་གྱི་གཞུང་ཟིན་བསྡད་ར། དེ་འདྲ་འདྲ་བོ་རེད། སེམས་ཀྱི་ཉི་ཟླ་ལ་སྤྱི་ལོ་གསར་ཚེས་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་ཡོད། ནད་མེད་ཚེ་རིང་ཐུགས་རྗེ་གནང་ཞུ་ཡིན་ལ། ཁྱེད་རང་ང་ལ་ནད་མེད་ཚེ་རིང་ང་དངོས་གནས་ནད་མེད་པ་བྱས་ན་ཡག་པོ་འདུག་ར། བཀའ་ཤག་གོང་མའི་དབུ་མའི་ལམ་དང་ད་ལྟའི་བཀའ་ཤག་གི་དབུ་མའི་ལམ་གཉིས་ལ་ཁྱད་པར་ག་རེ་ཡོད་དམ་ལ་ཟེར། ད་དེ་ཁྱད་པར་ངས་ཏིས་ད་ཡིག་ཐོག་ལ་ཡོད་མེད་མི་ཤེས་ར། བཀའ་ཤག་གོང་མ་དང་ད་ལྟའི་བཀའ་ཤག་བར་ཡིག་ཐོག་ལ་དབུ་མའི་ལམ་ལ་ཁྱད་པར་ག་རེ་ཡོད་མི་ཤེས་ཏེ། ཡིན་ན་ཡང་བཀའ་ཤག་གོང་མའི་སྐབས་སུ་སྐུ་ངོ་སྲིད་ཟུར་གྱིས་དབུ་མའི་ལམ་གྱི་སྐབས་སུ་དགོངས་པ་བཞེས་སྟངས་དང་ད་ལྟའི་ང་ཚོའི་བདམས་ཐོན་སྲིད་སྐྱོང་གི་དབུ་མའི་ལམ་གྱི་ཐོག་ལ་དགོངས་པ་བཞེས་སྟངས་གཉིས་ལ་ཁྱད་པར་ཆེན་པོ་འདུག་བ། བཀའ་ཤག་གོང་མའི་གི་དགོངས་པ་བཞེས་སྟངས་དེ་ག་རེ་ཡོད་རེད་ཞུས་པ་ན། ང་ཚོ་དབུ་མའི་ལམ་གྱི་འབྲས་བུ་མ་ཐོབ་བར་ང་ཚོ་མགོ་སྒུར་དགོས་ཡོད་མ་རེད། ང་ཚོ་ག་རེ་ཡིན་པ་དེ་ཡིན་པ་རེད་ཅེས་དེ་དགོངས་པ་བཞེས་སྟངས་འདི་རེད། ད་ད་ལྟ་གི་བདམས་ཐོན་སྲིད་སྐྱོང་འདྲ་བོ་ཡིན་པ་ཡིན་ན། དབུ་མའི་ལམ་གྱི་འབྲས་བུ་ཐོབ་ཀྱི་ར་མ་ཐོབ་ཀྱི་ར་རྒྱ་མི་ལ་ཡ་ཕོག་ཐུག་རྩ་བ་ཡིན་བཏང་མི་ཉན་པ་དང་རེད་བ། ཨ་ནི་ད་ཡོད་བ་ད་གསུམ་བཅུའི་རང་ལུས་བཏང་དགོས་ཡོད་མ་རེད་ཟེར་ལ་སོགས་པ་དང་། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ད་གང་ལྟར་རྒྱ་མི་ངོ་སྲུང་བྱས་ཏེ་ད་ལྟའི་བཀའ་ཤག་གི་ལས་འགན་རེད་དོ། དམིགས་བསལ་གྱི་ལས་འགུལ་སྤེལ་མཁན་དེ་ཚོ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་གནང་གི་མི་འདུག་བ། ད་ལྟ་ལས་འགུལ་སྤེལ་དགོས་རེད་ཟེར་དེ་འདྲའི་རྩ་བ་ཉིད་གསུང་གི་མི་འདུག་བ། ད་འདི་ཁྱད་པར་ཆེན་པོ་རེད་ཤག་ར། སོང་ཙང་ནམ་རྒྱུན་ང་ཚོ་ཤེས་དགོས་ར། འགོ་ཁྲིད་ག་འདྲ་ཞིག་སླེབས་པ་ཁ་ཤས་ལབ་ཀྱི་འདུག་འགོ་ཁྲིད་ག་འདྲ་ཞིག་སླེབས་ན་ཁྱད་པར་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། ད་འགོ་ཁྲིད་ལ་དཔེ་མི་སྲིད་ཁྱད་པར་ཡོད་རེད། གཞུང་གི་སྲིད་བྱུས་ལ་ཁྱད་པར་མ་ཤོར་བ་ཡིན་ན་སྲིད་བྱུས་ཟིན་མཁན་གང་ཟག་སོ་སོ་གི་བསམ་བློ་དང་སྙིང་སྟོབས་དང་ཤེས་ཡོན་དང་མི་དང་མིའི་འབྲེལ་བ་བྱེད་སྟངས་དང་ནི་དེ་འདྲའི་ཐོག་ནས་དཔེ་མི་སྲིད་པའི་ཁྱད་པར་ཡོད་རེད། ད་གང་ལྟར་དཔེར་ན་སྐུ་ངོ་སྲིད་ཟུར་འདྲ་བོ་ཡིན་ན་ཁོ་རང་སྒེར་གྱི་ཐོག་ནས་རྒྱ་གར་དཔོན་རིགས་དང་རྒྱལ་སྤྱིའི་དཔོན་རིགས་མང་པོ་ཞིག་གིས་ངོ་ཤེས་ཀྱི་འདུག་བ། ད་ད་ལྟའི་བདམས་ཐོན་སྲིད་སྐྱོང་འདྲ་བོ་ངས་བདམས་ཐོན་སྲིད་སྐྱོང་ལ་སྐྱོན་བརྗོད་དེ་འདྲ་གང་ཡང་མེད། འདི་དངོས་ཡོད་གནས་ཚུལ་ཞིག་ཡོད། ད་ལྟའི་བདམས་ཐོན་སྲིད་སྐྱོང་འདྲ་བོ་ཁོ་རང་སྒེར་གྱི་ཐོག་ནས་ངོ་ཤེས་པ་ཆེས་མཐོང་ཡ་མི་འདུག་བ། ཕྱི་རྒྱལ་དཔོན་རིགས་འདྲ་བོ་ཡང་མི་འདུག་རྒྱ་གར་དཔོན་རིགས་འདྲ་བོ་གཅིག་ཀྱང་མི་འདུག་ཡོད་ཚད་འདི་ཚང་མ་ཅིག་མི་ཞིག་བརྒྱུད་ནས་ཁོ་རང་འབྲེལ་བ། དཔེར་ན་ངས་གོ་ཡ་བྱས་པ་ན་བདམས་ཐོན་སྲིད་སྐྱོང་རྒྱ་གར་གྱི་དཔོན་རིགས་འདྲ་བོ་ཏིས་ཏིས་ཏིས་ཐུག་རྒྱུ་དེ་འདྲ་མང་ཆེ་ཞིག་བརྒྱ་ཆ་80 90་ཚང་མ་རྒྱ་རི་སྒྲོལ་མའི་ཐུགས་རྗེ་བཀའ་དྲིན་གྱིས་ཐུག་རྒྱུ། རྒྱ་རི་སྒྲོལ་མ་ལགས་ཀྱིས་ཐུགས་གྲ་སྒྲིག་བྱེད་རྒྱུ་རེད། ད་དེ་མ་གཏོགས་ཁོ་རང་མི་འདུག་རྩ་བ་ཉིད་ནས་ཁོ་རང་ཕྱི་རྒྱལ་ལ་ཡི་དྭགས་རང་རོ། དེ་འདྲ་ཡིན་དུས་ན་སྐུ་ངོ་སྲིད་ཟུར་འདྲ་བོ་ཡིན་ན་ད་མང་པོ་ངོ་ཤེས་དགོས་མ་རེད། ཁ་སང་རང་ད་ལྟ་ཨ་སམ་མངའ་སྡེ་གི་བློན་ཆེན་ཧི་མན་ཏ་བི་སྭ་ཤར་མ་ཅིག་ལབ་ཡོད། ཁོ་རང་ཡིན་ན་ཁ་སང་ཐུག་པར་རྒྱག་ཡོད་འགྲོ་འདུག་ཧི་མན་ཏ་བི་སྭ་ཤར་མ་ཟེར་ན་ཨ་སམ་གྱི་ཅིབ་མི་ནི་སི་ཊར་རེད། དེ་ཚོ་ད་ང་ཚོ་སྐད་ཆ་སང་ཉིན་བཤད་ཆོག་རེད། འོ་དེ་འདྲ་ཡོད། ད་མང་པོ་ཡོད་རེད། དེ་འདྲ་རེད་བ། སོང་ཙང་དཔེ་མི་སྲིད་པའི་ཁྱད་པར་ཡོད་རེད། ད་ད་དྲང་པོ་ཞུ་བ་ཡིན་ན་ར་རྣམ་པ་ཚོ་ད་མང་པོ་ཅིག་དོ་སྣང་ཞེ་དྲག་ཞེ་དྲག་གནང་མི་འདུག་ཧ་ན་ཞུ་ཞུ་ལ་ཡ་ས་སྐད་མི་འདུག་གཞན་པ་འོ་འདི་ནི་ཁྱད་པར་ཡོད་རེད་ད། རྒྱ་གར་གཞུང་གིས་སྐུ་མདུན་ཕྱི་རྒྱལ་ཁག་ལ་གཏོང་གི་ཡོད་མ་རེད་ཟེར་ནས་དྲ་ལམ་ཁག་ལ་འདི་རྫུན་མ་རེད་རྫུན་མ་རེད། ཁྱེད་རང་གིས་སྐུ་མདུན་འདྲ་ཞིག་བྲིས་ཀྱི་ཡོད་ས་རེད་ན་སྐུ་མདུན་འདྲ་ཞིག་བྲིས་ད། དབུ་མའི་ལམ་དངོས་གནས་དང་དབུ་མའི་ལམ་རྫུན་མ་གཉིས་ཡོད་དམ་ལགས་ཟེར་ད་དེ། དབུ་མའི་ལམ་དངོས་གནས་དང་དབུ་མའི་ལམ་རྫུན་མ་གཉིས་ཤུགས་ག་ལ་ཡོད་མེད་ད་ངས་མི་ཤེས། དེ་ཡིན་ནའི་ད་ལག་ལེན་ལ་དཔག་ཡོང་དུས་ཨ་ནི་དེ་100%་འདུག་མང་པོ་བྱུང་འདུག་ང་ཚོ་དབུ་མའི་ལམ་ད་ཡིག་ཐོག་ལ་ཡོད་བསྡད་པ་དེ་ནང་ལ་དེ་འདྲའི་རྩ་བ་ཉིད་ནས་མེད་ཨ། སྐྱེས་པས་མ་ཁྱབ་ཟེར་འདྲ་བོ་དེ་འདྲ་དང་བོད་རྒྱལ་ལ་མ་ལབ་ཟེར་འདྲ་བོ་དེ་འདྲ། ཨ་ནི་བོད་རང་བཙན་མ་ལབ་ཟེར་འདྲ་བོ་དེ་འདྲ་དེ་རྩ་བ་ཉིད་ནས་མེད་བ། ད་ལག་ལེན་ག་ལ་དཔག་ཡོང་དུས་ཨ་ནི་ཇག་སེང་གོ་འདྲ་ཞིག་འདུག་བ། ག་རེ་ལབ་ཡིན་མི་ཤེས་ར། འདི་འདྲ་རེད། བོ་དྷི་ཕྲེང་བ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། བསྟན་འཛིན་དར་རྒྱས་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་རྣམ་པ་ཚོ་དྲི་བ་འདྲ་བོ་ཡོད་ན་ང་ལ་དྲི་བ་བཏང་དང་ངས་ལན་རྒྱག་འོ་ལ། དྲི་བ་ལན་རྒྱག་དེ་ཡང་སྐྱིད་པོ་འདྲ་ཞིག་འདུག་ཁྱེད་རང་ཚོ་དྲི་བ་བཏང་ངས་གཞན་པ་འདི་ན་མ་ཅིག་བཤད་ར། ཁྱེད་རང་ཚོ་ལ་གོ་སྐབས་མ་སྤྲད་པ་ཡིན་ན་མ་འོངས་པ་ལ་ཡང་ག་རེ་ག་རེ་ལབ་འགྲོ་ཡོད་ན་མགོ་ཡང་ཚོས་མི་འདུག་འདི། ང་ཆོས་ཟེར་རང་དབང་མཚོ་མོ་ཡི་སུ་བ་ཅན་ཡིན་ས། དྲི་བ་དམིགས་བསལ་གལ་སོ་མ་རེད་ད་རྣམ་པ་ཚོ། ཨོ་མཁན་རིན་པོ་ཆེ་མཇལ་བཀྲ་ཤིས་བདེ་ལེགས་ཡོད་ད། མཁན་པོ་ལ་མ་བརྗོད་ཡུན་རིང་ཡིན། ད་ང་ཚོ་དྲ་གྲོགས་རྙིང་པ་རེད་བ། ཨ་ནི་ད་དེ་འདྲའི་རུ་ཡིན་ས་རེད་རྣམ་པ་ཚོ། གཞན་པ་དང་དམིགས་བསལ་གྱི་དྲི་བ་རེ་ཞིག་མི་འདུག་ར། ད་རྣམ་པ་ཚོ་རྒྱ་གར་ལ་དོ་སྣང་བྱེད་མཁན་དེ་འདྲ་ཡོད་ན་རྒྱ་གར་སུ་ཐོབ་ཀྱི་རེད་བསམ་གྱི་འདུག་ཕྱི་ཟླ་ལྔ་པ་ནང་ལ་འོས་བསྡུ་དེ་མོ་དི་ཐོབ་ཀྱི་རེད་བསམ་གྱི་འདུག་སུ་ཐོབ་ཀྱི་རེད་བསམ་གྱི་འདུག་ད་ཚུར་ཕྱོགས་དེ་ལ་མོ་དི་ཡོད་རེད་བ། ཕར་ཕྱོགས་དེ་ལ་ཨ་ནི་ཀོང་རེས་གཙོས་པའི་ད་ཚོགས་པ་ཁག་ཆུང་ཆུང་དེ་འདྲ་30་ཅིག་མཉམ་དུ་འདུག་ཁོང་ཚོ་ཨིན་ཌི་ཨ་ལའེན་སི་ལབ་ཀྱི་འདུག་ཨིན་ཌི། རྣམ་པ་ཚོ་སུ་ཐོབ་ཀྱི་རེད་བསམ་གྱི་འདུག་ད་མོ་དི་སྤོ་ལ་མི་གཅིག་གི་དུས་ཁ་གཏད་དེ་ལ་ཕར་ཕྱོགས་དེ་ལ་མི་མང་པོ་ཞེ་པོ་ཅིག་ལངས་བསྡད་ཡོད་རེད་ད། ད་ཡིན་ན་དངོས་གནས་ཕྱི་ཟླ་ལྔ་པ་ལ་ལྟད་མོ་ཡོད་ད། ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་ལ་འཛུལ་ཡས་ཀྱི་འབད་བརྩོན་འདྲ་བོ་བྱས་ཏེ་ད་ངེད་ཀྱིས་དེ་ངོས་ལེན་འདྲ་བོ་བྱས་བཞག་ཡོད། ཨ་ནི་ཁྱེད་རང་མཐུད་ཐུབ་ན་ཅིག་མཐུད་ར། ཨ་ནི་ཁྱེད་རང་མཐུད་ཐུབ་ན་ཅིག་མཐུད་བཞག་ན་འགྲིག་ར། མཚམས་མཚམས་ངོ་དེབ་འདི་ཚོ་མཐུད་ཐུབ་མ་རེད། མཚམས་མཚམས་དཀའ་ངལ་རེ་འཕྲད་ཀྱི་འདུག་ཐུབ་བསྟན་ཆོས་ཉིད་ལ་དཀའ་ངལ་རེ་འཕྲད་དེ་ཟེར། ངས་ནི་ངོས་ལེན་བྱས་བཞག་ཡོད་རྣམ་པ་ཚོ་དང་། ཨ་ནི་འདི་ལ་གཅིག་འདུག་ཚུལ་ཁྲིམས་ཡེ་ཤེས་ཟེར་གྱི་འདུག་ར། ངས་གཉིས་ཀ་ལ་ངོས་ལེན་བྱས་བཞག་ཡོད། ཐུབ་བསྟན་ཆོས་ཉིད་ལགས་ངེད་ཀྱི་ངོ་འདི་མགྲོན་ཤོག་འདྲ་ཕར་བཏང་བཞག་ཡོད་དང་། ཁྱེད་རང་ད་ཐུག་ཡས་འབད་བརྩོན་འདྲ་བོ་བྱེད་ཀྱི་ཟེར། No answer from ཟེར། ད་ཐུབ་བསྟན་ཆོས་ཉིད་ལགས་དྲ་ཐོག་ལ་ཕལ་ཆེར་མེད་ཡིན་ཟེར་ར། དྲ་ཐོག་ལ་མེད་ན་བྱེད་ས་གང་ཡང་མི་འདུག་ཁྱེད་རང་ཚོ་གཞན་པ་དེ་འདྲའི་ཡང་འདི་ནང་ལ་མཉམ་ཞུགས་བྱེད་འདོད་པ་ཡིན་ན་ང་ལ་འདི་མགྲོན་ཤོག་བཏང་དང་ར། ངེད་ཀྱིས་ངོས་ལེན་བྱེད་དགོས། ཨ་ནི་ཡང་མཐུད་ཐུབ་ན་མཐུད་ཐུབ་པ་ར། རྣམ་པ་ཚོ་ཡང་བསམ་ཚུལ་འདྲ་བོ་ག་རེ་ཡོད་ན་ཁོ་ཡང་ཅིག་གསུང་ཐུབ་ན། ཁ་ཤས་གདོང་པ་བསྟན་ངོ་ཚ་གི་འདུག་ལབ་ཀྱི་འདུག་ད། གདོང་ངན་ང་འདྲ་བོ་ཅིག་གིས་གདོང་པ་བསྟན་ངོ་མ་ཚ་ན་ཁྱེད་ཚོ་ད་དཀོན་མཆོག་གསུམ་སྟག་ཤར་གཞོན་པ་དང་ཡང་མིན་ན་མཛེས་མ། ཨ་ཅེ་སྣང་གསལ་བཟོ་འདྲ་བོ་དེ་འདྲ་དང་ཕོ་གསར་གླིང་གེ་སར་རྒྱལ་པོ་བཟོ་འདྲ་བོ་དེ་ཚོ་ངོ་ཚ་དགོས་ཀྱི་མི་འདུག་མ་རེད། གྲྭ་ལོག་གདོང་ངན་ངས་བཟོ་འདྲ་བོ་དེ་འདྲ་རྣམ་པ་ཚོ་མདུན་ལ་ཐོན་བྱས་སྐད་ཆ་བཤད་ཕོད་ཀྱི་ཡོད་རེད། སོ་སེམས་པ་ལ་སྙིང་གཏམ་དེ་བཤད་ཐུབ་ཀྱི་ཡོད་རེད། ནི་ཁྱེད་ཚོ་ད། ཕོ་གསར་གླིང་གེ་སར་རྒྱལ་པོ་བཟོ་འདྲ་བོ་དེ་འདྲ་དང་བུ་མོ་སྣང་གསལ་བཟོ་འདྲ་ནི་འཚེར་དགོས་ཀྱི་མི་འདུག་བ། ཁོ་ག་རེ་ཡིན་ན་ཁོ་བཤད་བཤད་རེད་མ་རེད། འདི་འདྲ་རེད་ད་རྣམ་པ་ཚོ། 2025་ལ་སྲིད་སྐྱོང་འོས་མི་སུ་དང་སུ་ལངས་སྲིད་དམ་ཟེར་བ་འདི་དངོས་གནས་དྲི་བ་འདི་གལ་ཆེན་པོ་རེད་ད། ང་རང་ཚོ་སྤྱི་ཚོགས་རང་ལ་བསྐུར་བའི་དྲི་བ་རེད་ད། ཐུབ་བསྟན་ཡེ་ཤེས་ཀྱིས་མོ་དི་ཤོར་ལགས་སོ། ནིའུ་ཡོག་ལ་ཕོ་གསར་དེ་གསོད་པ་དེ་ཨ་ལེ་འོན་ཏེ་ལགས་སོ། ནིའུ་ཡོག་ལ་ཕོ་གསར་ནིའུ་ཡོག་ལ་ཕོ་གསར་དེ་ཕོ་གསར་གཅིག་གྲོངས་འདུག་གསར་འགྱུར་ནང་ཤེས་ཀྱི་འདུག་ན་བསད་མཁན་སུ་ཡིན་མིན་ད་ལྟ་ནིའུ་ཡོག་གསར་འགྱུར་ནིའུ་ཡོག་གི་པུ་ལིས་ནི་ཁྱེད་ལ་མི་འདུག་འདི་འདྲ་རེད་དེ་དེ་ང་ཞིབ་ཤེས་ཧ་མ་སོང་། 2025ལ་སྲིད་སྐྱོང་འོས་མི་སུ་དེ་སུ་ད་སུ་སུ་ལངས་ཀྱི་ཡོད་ན་དཀོན་མཆོག་ངས་ཤེས་མ་སོང་། ད་ངས་བསམ་ན་ནི་ཤར་གླིང་ཟླ་སྒྲོན་ལགས་ཅིག་ལངས་ཐུབ་ན་ཡག་པོ་ཡོད་རེད་འགྲོ་བསམ་གྱི་འདུག་ཤར་གླིང་ཟླ་སྒྲོན་ལགས་ཅིག་བཞེངས་པ་ཡིན་ན། ད་གྲོས་ཚོགས་ནང་ཡང་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ནང་ཞུགས་དགོས་སོང་ཙང་སྤྱི་འཐུས་གྲོས་ཚོགས་ཀྱི་ད་ཅིག་གི་ལས་རིམ་འགྲོ་སྟངས་དང་ཚང་མ་ཉམས་མྱོང་ཡོད་རེད་བ། བཀའ་ཤག་ནང་ཕྱག་ལས་གནང་མྱོང་བ་སོང་ཙང་བཀའ་ཤག་ནང་གི་ལས་བྱ་སྒྲིག་སྟངས་དང་ཚང་མ་ཧ་གོ་གི་རེད་བ། ཨ་ནི་བུད་མེད་ཅིག་རེད། བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་བུད་མེད་སྲིད་སྐྱོང་ཐོབ་མཁན་སུ་གང་མེད་ར། བུད་མེད་ཡག་པོ་ཞིག་བུད་མེད་ཅིག་རེད། ཨ་ནི་མོ་རང་ད་ཁ་སང་ཨ་རི་དུ་མཐོ་སློབ་ཕྱིན་གྱི་སློབ་སྦྱོང་ཚང་མ་ཐོན་འདུག་དེ་འདྲ་ཡིན་དུས་རྒྱལ་སྤྱིའི་གི་ངོས་ལེན་ཡོད་པའི་སློབ་གྲྭ་མཐོ་པོ་ཅིག་གི་ལག་ཁྱེར་ཡོད་དུས་གོ་ལ་ཡང་འཛམ་བུ་གླིང་གི་གསར་ཁང་དང་མང་པོ་ཅིག་གི་ལྟ་སྟངས་དཔེ་ཁག་ཁག་རེད་ཡ། འདི་བྱས་ནས་ང་ཚོ་བདམས་ཐོན་སྲིད་སྐྱོང་ལ་རྒྱལ་སྤྱིའི་གསར་ཁང་ཡང་ཞེ་པོ་ཞེ་པོ་དོ་སྣང་བྱེད་ཀྱི་མི་འདུག་བ། ག་རེ་ཟེར་ན་འདིའི་ལག་ཁྱེར་འདི་རྒྱ་མི་ད་ང་ཚོ་སྔོན་མ་ངའི་རྒན་གྱིས་གསུང་གི་རེད་ཡ། རྒྱ་གར་གྱི་རྒྱ་གར་སྨན་འདི་འཛམ་བུ་གླིང་ངོས་ལེན་བྱེད་ཀྱི་མ་རེད་ཟེར་དེ་ནས་ཞེ་རེད་ཟེར་གོ་ད། དེ་འདྲ་ཡིན་དུས་ཤར་གླིང་ཟླ་སྒྲོན་ལགས་བཞག་ན་ཡག་པོ། ད་ལྟ་བཀའ་བློན་ཞིག་འདུག་ཁ་སང་ནོར་འཛིན་སྒྲོལ་མ་ཟེར་གི་ད། ནོར་འཛིན་སྒྲོལ་མ་ལགས་མོ་རང་བཞེངས་པ་ཡིན་ན་ཡག་པོ་འདུག་བ། ད་ལྟ་བདམས་ཐོན་སྲིད་སྐྱོང་མཉམ་དུ་ལས་ཀ་བྱེད་པ་སོང་ཙང་མང་པོ་ཞིག་ཉམས་མྱོང་བསགས་ཡོང་གི་རེད་བ། ཨ་ནི་སྐད་ཡིག་དེ་ཚོ་ཡག་པོ་འདུག་ཨ་ནི་རྣམ་འགྱུར་དེ་ཚོ་ཡག་པོ་བྱས། ཨ་ནི་ཁ་ལ་རྣམ་འགྱུར་དེ་ཚོ་ཡག་པོ་འདུག་ཨ་ནི་ཨིན་ཇི་ད་བཤད་མ་དགོས་པ། ཨིན་ཇི་དཔེ་མི་སྲིད་ཡག་པོ་ཡོད། མོ་རང་གི་ཁྱོ་ག་དེ་དཔེ་སློབ་སྦྱོང་ཡག་པོ་ཡོད་མཁན་ཧ་གོ་གི། དེ་འདྲ་ཡིན་དུས་ཨ་རི་ནོར་འཛིན་སྒྲོལ་མ་ལགས་གལ་སྲིད་བཞེངས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ཤར་གླིང་ཟླ་སྒྲོན་ལགས་བཞེངས་ན་ཡག་པོ་ཡོད། དེ་ནས་དབུས་གཙང་གི་ཀརྨ་ཡེ་ཤེས་ལགས་འདུག་སྔོན་མ་དཔལ་འབྱོར་བཀའ་བློན་གནང་སོང་། ཀརྨ་ཡེ་ཤེས་ལགས་བཞེངས་པ་ནི་ད་ཚོ་ལོ་ཆུང་ཆུང་ར། ཡག་པོ་ད་དགུང་ལོ་མཐོ་པོ་དེ་ཚོ་བཞེངས་མ་ཆོག་པ་དེ་འདྲ་གང་ཡང་མ་རེད། ད་བཞེངས་ན་ནི་ད་ག་འདྲ་ང་ལ་བཤད་མེད། ད་དེ་ཚོ་གཉིས་བཞེངས་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་པད་མ་འབྱུང་གནས་ལགས་ད་བཞེངས་ཀྱི་ཡོད་མི་ཤེས། ད་པད་མ་འབྱུང་གནས་ལགས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ད་ལྟ་ཨ་རི་ན་འདུག་འཇིགས་མེད་ཨོ་རྒྱན་ལགས་ར། འཇིགས་མེད་ཨོ་རྒྱན་ལགས་རང་བཙན་འཐབ་རྩོད་པ་འཇིགས་མེད་ཨོ་རྒྱན་ལགས་ཁོ་རང་ཡང་ཅིག་བཞེངས་ཐུབ་པ་ཡིན་ན་ཡག་པོ་འདུག་བ། ཚང་མ་ཐོབ་དགོས་ཡོད་མ་ཐོབ་པས་ད་ཅིག་ཐོབ་དགོས་ར། ཡིན་ནའི་ལངས་ན་ཡག་པོ་འདུག་ཨ། ཨ་ནི་ང་ཚོ་སྐུ་ངོ་སྲིད་ཟུར་ད་ཕལ་ཆེར་ད་ལངས་ཁག་པོ་ཡིན་གྱི་རེད་བསམ་གི་འདུག་ར། ད་འདི་གས་དེ་ལངས་ན་ཡག་པོ་ཡོད་རེད་ད། འདི་ད་ཁྱེད་རང་འདི་དྲི་བ་ཞིག་དྲིས་འདུག་འདི་ཕྱི་ཉིན་ལ་ཡིན་ད་གཞན་པ་ད་གང་། ཐུབ་བསྟན་ཡེ་ཤེས། You are looking better than us. བསྟན་འཛིན་ཆོས་དར་ཟེར། Modi declare third term win ཟེར། ཡ་ཡ་ཡ་ཡ། རིན་ཆེན་དོན་གྲུབ། ན་རེན་དྲ་མོ་དི་ཟེར། ངེད་ཀྱིས་ད་རང་མོ་དི་འགྲོ་ཐོབ་ཀྱི་རེད་བསམ་གྱི་འདུག་ར། མོ་དི་གིས་ཡར་རྒྱས་ཞེ་པོ་ཞིག་བཏང་གི་ད། ད་ཡིན་ན་ངས་མོ་དི་ཐོབ་ཀྱི་ལབ་ན་ཡང་ངས་མོ་དི་ཆོག་ཤེས་ལབ་ཀྱི་ར། ཡིན་ན་ད་ལྟ་བར་དུ་རྒྱ་གར་གྱི་ད་སྤྱི་ཚོགས་ནང་དུ་ལྟ་བསྡད་ར། མོ་དི་གི་ཆབ་སྲིད་བང་སྒྲིག་སྟངས་རེད། མོ་དི་གི་ཚོགས་པ་གི་སྤྱི་ཚོགས་ནང་རྨང་གཞི་གྲོང་གསེབ་ཁུག་ཀྱོག་ཁུག་ཀྱོག་དེ་བ་ལས་ཀ་བྱེད་སྟངས་རེད། ཨ་ནི་གྲོང་ཁྱེར་ཁག་དེ་བ་ལ་ཡར་རྒྱས་བཏང་སྟངས་རེད། འཛུགས་སྐྲུན་ཡར་རྒྱས་བཏང་སྟངས་རེད། སྐྱོ་བོ་ལ་རོགས་པ་བྱེད་སྟངས་ཚོ་ལྟ་ཡོང་དུས་ཧ་ལམ་ཧ་ལམ་མོ་དི་ཐོབ་ཀྱི་རེད་བསམ་བསམ་ཞིག་འདུག་ར། ད་མཁན་རིན་པོ་ཆེ་ཡང་ཅིག་ཁྲིད་དེ་ད་བཀའ་ཤག་གོང་མའི་དབུ་ལམ་དང་ཟླ་བ་ཚེ་རིང་གི་དབུ་མའི་ལམ་གཉིས་ཡོད་པ་གོ་བོ་དགེ་བཤེས་ཀྱིས་གསུངས་པ་དེ་རེད། ད་ལྟ་བཀའ་ཤག་དབུ་མའི་ནང་ད་ལྟ་གཅིག་པ་འགྲོ་ཞུ་ར། ད་ལྟ་བཀའ་ཤག་དང་ད་ཟླ་བ་ཚེ་རིང་དབུ་མའི་ལམ་གཉིས་གཅིག་པ་དོན་གཅིག་མིང་གི་རྣམ་གྲངས་འགྲོ་ཞུ་ར། ཆེ་མི་རྟག་འདུ་ཤེས་རྫས་རང་ས་དོན་གཅིག་འགྲོ་ཞུ་རེད། དབྱངས་ཅན་བསྟན་འཛིན་ཟེར། བཀྲ་ཤིས་བདེ་ལེགས་from Swiss ལ་ཐུགས་རྗེ་གནང་། དབྱངས་ཅན་བསྟན་འཛིན་ལ། བསྟན་འཛིན་དབྱངས་ཅན་ཡིན་གྱི་རེད་ད། ཡ་དབྱངས་ཅན་བསྟན་འཛིན་ལ་བྲིས་ཤག་ད། ད་དེ་འདྲའི་འགྲོ་བཞིན་ཡིན་ས་རེད། རྣམ་པ་ཚོ་ཨ་ནི་དམིགས་བསལ་གྱི་ཞེ་པོ་དྲི་བ་མེད་ན་ང་ཚོ་ད་ཆུ་ཚོད་1་འགྲོ་ཕྱིན་འདུག་ཨ། ཨ་ནི་ང་ཚོ་བཞག་བྱས་ན་མ་རེད། ཚེ་བརྟན་ཞིག་ལ་ང་ལ་དེ་ལ་ཞུ་བཏང་ཤག You are looking better than us, so you are a man ཟེར་དེ་འདྲ་ད་གས་མ་རེད་ར། ངས་ནམ་རྒྱུན་ནས་རོགས་པ་ཚོ་ལ་དེ་ཡོད། ཁྱེད་རང་ཚོ་བསམ་ཚུལ་འདྲ་བོ་དེ་འདྲ་སྤྱི་ཚོགས་ལ་ཕན་པ་སྐད་ཆ་བཤད་ནས་ཡིན་གཅིག་མིན་གཅིག་ངོ་དེབ་སྒང་ལ་ཐད་གཏོང་ལས་སྐད་བཤད་ན་ཡག་པོ་ཡོད་ལབ་ཀྱི་ཡ། ཐེངས་མ་གཅིག་ངོ་ཚ་གཉིས་ངོ་ཚ་དེ་འདྲ་གོམས་འགྲོ་གི་རེད་ལབ་ཀྱི་ཡོད། ངའི་བཟོ་འདྲ་བོ་དེ་འདྲ་ཨ། གྲྭ་ལོག་རྡོག་སྙིང་ངའི་བཟོ་འདྲ་བོ་དེ་འདྲ་རྣམ་པ་ཚོ་མདུན་ལ་ཐོན་ཅིག་བཤད་ཐུབ་ན་ནི་ཁྱེད་ཚོ་ད་ཧ་ལས་པ་མ་རེད། ཤ་རུ་གོན་བཟོ་འདྲ་བོ་དེ་འདྲ་ཨེ་ཤོ་རེ་བཟོ་འདྲ་བོ་ཤ་སྟག་མ་རེད། ཁྱེད་ཚོ་ད་ག་རེ་ངོ་ཚ་དགོས་ཡོད་མ་རེད། འོ་དེ་འདྲ་རེད་རྣམ་པ་ཚོ། ཐར་ལམ་སྒྲོལ་མ་ལངས་ན་ཡག་ས། ཐར་ལམ་སྒྲོལ་མ་ད་ཆོ་ཡོད་མ་དྲང་པོ་བཤད་ར། ཐར་ལམ་སྒྲོལ་མ་ཆོ་ཡོད་མ་རེད། ད་ལྟ་ཁོ་རང་ན་ཞབས་འདྲེན་བཞག་གི་ད། ཐར་ལམ་སྒྲོལ་མ་ཆོ་ཡོད་མ་རེད་ད། སྲིད་ཟུར་ལགས་ཀྱི་སྤུན་ཀྱག་དེ་སྲིད་སྐྱོང་ལ་ག་འདྲ། སྲིད་ཟུར་ལགས་ཀྱི་སྤུན་ཀྱག་ད་དེ་འདྲའི་ཆབ་སྲིད་ཐོག་ལ་དོ་སྣང་ཁོ་རང་ཡོད་ཁོ་རང་མ་རེད་སྙིང་རྗེ། རྡོ་རྗེ་ཕ་ལམ་ལགས་ཞུ་དུས་གསར་བ་ད་ལྟ་སྒྲིག་འཛུགས་ཀྱི་བོད་མི་དྲང་བདེན་ཚོ་ས་འབུར་འཇོམས་དང་བཏང་དགོས་དེ་གང་ཡིན་ནམ་ཟེར་ཚེ་གང་ཞིག་ད་ར། སྲིད་ཟུར་རྒྱ་གར་ལ་ཕེབས་དོན་གང་ཡིན་ནམ་ཟེར། ད་དེ་ངས་སང་ཉིན་རྣམ་པ་ཚོ་ལ་ཞུ་དགོས་ར། ཚུལ་ཁྲིམས་ཡེ་ཤེས་ང་དགའ་ཤོས་ཁྱེད་རང་ཡིན་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཐུབ་བསྟན་ཡེ་ཤེས་ཧ་ཧ་ཟེར་གྱི་མོ་ཞུ་ཞུ། RSS took more than 60 years to build a strong base for BJP ཟེར། BJP ག་ཡུག་ཧེ་ཨིན་ཌི་ཡ་གི་དེ་བདེན་པ་རེད་ར། ཨ་ཏྲ་ཤི་ཊི་བེཊ་ལབ་ཞིག་འདུག RSS ལབ་ན་རྣམ་པ་ཚོ་ཧ་གོ་ན་མ་ད། BJP རྒྱབ་ལོགས་ལས་ཀ་ཞིག་ཡོད་ན་མེད་ན་ཧིན་དུ་གི་ཚོགས་པ་ཞིག་རེད། RSS རཱ་ཤ་ཊི་ཡ་སེ་བ་སང་ཅིག་ལབ་ཀྱི་རེད། གང་ལྟར་མ་ད་རྒྱལ་ཁབ་འཛུགས་སྐྲུན་ཚོགས་པ་ཞིག་རེད། ཁོང་ཚོའི་གི་ད་གྲོང་གསེབ་ཁག་ག་བ་ག་ས་ལ་ཡན་ལག་གི་ལས་ཁུངས་དེ་འདྲ་བཙུགས་བྱས་ནི་ཁོང་ཚོའི་གི་མི་མང་དེ་གི་ཁོ་རང་ཚོ་ཕྱོགས་ལ་བཀུག་ཐབས་བྱེད་ཀྱི་འདུག་ད་BJP གི་འདི་རེད། གཞུང་འཛིན་ཚོགས་པ་BJP གི་རྒྱབ་ལོགས་ཀྱི་ཚོགས་པ་ད་རྨང་གཞི་བཏིང་མཁན་འདྲ་བོ་ཞིག་ཁོང་ཚོས་ར། ཚུལ་ཁྲིམས་ཡེ་ཤེས་ལགས་ཐུགས་རྗེ་གནང་། དེ་ག་རང་རེད་ཟེར་ད། ད་ག་རང་ཡིན་ས། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་ང་ཚོ་སང་ཉིན་ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་ཐད་གཏོང་འདི་རྒྱ་གར་གྱི་དགོང་དག་ཆུ་ཚོད་10་དང་ཕྱེད་ཀ་ཆགས་འགྲོ་གི་རེད་རོ། ཨ་ནི་ཨ་རི་ནིའུ་ཡོག་ནང་ཆུ་ཚོད་12་ཆགས་འགྲོ་གི་རེད། ང་ཚོ་ཆུ་ཚོད་10་པ་ཆགས་འགྲོ་གི་རེད། རྣམ་པ་ཚོ་སང་ཉིན་ང་ཚོ་མཇལ་གྱི་རེད། རྣམ་པ་ཚོ་ཡང་སང་ཉིན་ཀྲོ་རོན་ཀྲོ་ལ་ཡ་འཇམ་དབྱངས་ནོར་བུ་ལགས་དང་ག་རེ་དེ་དོན་གྲུབ་ལྷ་དར་ལགས་ཁོང་རྣམ་ཚོ་ཕེབས་བྱས་ཡང་རང་བཙན་གྱི་ཐོག་ལ་གཏམ་བཤད་དང་དགོང་དག་ག་ལ་འགྲིག་ན་དེ་འདྲ་ཡོད་ས་རེད། རྣམ་པ་ཚོ་ཀྲོ་རོན་ཀྲོ་དེ་བ་ཕེབས་མཁན་བཞུགས་མཁན་དེ་འདྲ་ཡོད་ན། རྣམ་པ་ཚོ་དུས་ཚོད་བཏོན་བྱས་སང་ཉིན་གུང་སེང་རེད་བ། ཨ་ནི་སྤུ་གུ་ཚོ་ཕར་ཁྲིད་བྱས་འཇམ་དབྱངས་ནོར་བུ་དང་དོན་གྲུབ་ལྷ་དར་ཁོང་ཚོ་ཚོ་ལ་འགྲོ་བྱས་སྐད་ཆ་དེ་ཚོ་ཉན་པ་ཡིན་ན། རང་བཙན་སྐོར་ཏོག་ཙམ་ཉན་པ་ཡིན་ན་ཡིན་དེ་ཁོ་དངོས་ཡོད་གནས་ཚུལ་རེད་བ། རྩོད་མ་རྩོད་སོ་སོའི་འདོད་པ་རེད། ནི་རང་བཙན་ཧ་གོ་དགོས་དེ་བོད་དེ་ལོ་རྒྱུས་དེ་རང་བཙན་ནི་ཡིན་པ་རེད་བ། ཡག་པོ་ཡོད་རེད་བསམ་གྱི་འདུག་ར། དེའི་རྣམ་པ་ཚོ་ལ་ཅིག་ཞུ་ཡས་དམིགས་བསལ་གྱི་དེ་ཀྲོ་རོན་ཀྲོ་བཞུགས་མཁན་ཚོ་ཞུ་དགོས་ཟེར་ཐག་རིང་པོ་དེ་ཡོང་ཐུབ་ཀྱི་མ་རེད་བ། ཐག་རིང་པོ་ཚོ་བཞུགས་མཁན་ཚོ་ལ་སྤྱི་ཟླ་7་པ་ནང་ལ་ད་ལོ་ཀྲོ་རོན་ཀྲོ་ལ་རང་བཙན་ཚོགས་ཆེན་ཚོགས་ཀྱི་ཡོད་རེད། རྣམ་པ་ཚོ་ཡང་དབྱར་ཁ་གུང་སེང་དང་སྟབས་བསྟུན་གྱིས་ཀྲོ་རོན་ཀྲོ་ལ་ཕེབས་འདོད་ཡོད་ན་ཨ་ནི་རང་བཙན་ཚོགས་ཆེན་ལ་མཉམ་ཞུགས་བྱས། ཨ་ནི་ཀྲོ་རོན་ཀྲོ་ལ་འཁྱམ་འཁྱམ་བྱས། ཀྲོ་རོན་ཀྲོ་ལ་འཛམ་བུ་གླིང་གི་ད་འབབ་ཆུ་སྐད་གྲགས་ཆེན་པོ་དེ་ཡོད་རེད་བ། ཀྲོ་རོན་ཀྲོ་ལ་སྐྱིད་པོ་ཡོད་རེད། བོད་པ་མང་པོ་ཡོད། ཀྲོ་རོན་ཀྲོ་ལྷག་དཀར་དེ་སྐད་གྲགས་ཆེན་པོ་འདུག་རྣམ་པ་ཚོ་རང་བཙན་ཚོགས་ཆེན་ལ་ཉི་མ་གསུམ་དེ་ལ་ཅིག་བཅར། ཨ་ནི་ལྷག་དཀར་དེ་ཅིག་གཟིགས། ཨ་ནི་ཀྲོ་རོན་ཀྲོ་ཡི་བོད་ཀྱི་འབབ་ཆུ་ཆེན་པོ་དེ་ཅིག་གཟིགས། ད་གང་ལྟར་ཉི་མ་ལྔ་དྲུག་ཅིག་ཆགས་འགྲོ་ར། ཀྲོ་རོན་ཀྲོ་ལ་བོད་པ་མང་པོ་ཡོད། བོད་པའི་ཟ་ཁང་དཔེ་མི་སྲིད་མང་པོ་འདུག་འདི་ཚོ་ལ་ཅིག་ཕེབས་བྱས་ནས་ཡང་རྣམ་པ་ཚོ་རང་བཙན་ཚོགས་ཆེན་ཉི་མ་གསུམ་བཞུགས་མ་ཐུབ་ན་ཉི་མ་གཅིག་འགྲོ་ཕེབས་པ་ཡིན་ན་སོ་སོ་གི་མི་ཚེའི་ནང་ལ་མ་འོངས་པ་ཤི་ཁ་ལ་མ་བསམ་བློ་ཞིག་བཏང་ཡིན་དུས། ངའི་མི་ཚེའི་ནང་ལ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལས་དོན་ཐོག་ལ་དེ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 ་བྱེད་ཡིན་ཟེར་གྲངས་ཀ་ཞིག་ནང་ལ་ཡང་ཁྲིག་གྲངས་ཀ་རྒྱག་ཡ་ཅིག་རག་གི་ར། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ། དུས་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར། དེ་འདྲ་ཞིག་ཞུ་ཡིན། ད་ག་རང་ཡིན་ས། ཡུ་རོབ་ཆུ་ཚོད་ག་ཚོད། ཡུ་རོབ་ཆུ་ཚོད་ག་ཚོད་ཁྱད་ཀྱི་ཡོད་ན་རང་ཉིད་ཤེས་མ་སོང་ར། རྣམ་པ་ཚོ་གང་ལྟར་མ་ལྟར་ནིའུ་ཡོག་དང་ཡུ་རོབ་བར་ལ་ཆུ་ཚོད་འདི་ཁྱད་པར་འགྲོ་གོ། ཆུ་ཚོད་6་ཁྱད་པར་འགྲོ་གོ་ར། ནིའུ་ཡོག་གི་ཆུ་ཚོད་12་བྱེད་དུས་ག་ལ་ཡུ་རོབ་ཀྱི་ཞོགས་ཀའི་ཆུ་ཚོད་6་པ་ཆགས་འགྲོ་གི་རེད་རྣམ་པ་ཚོ་ར། ད་དེ་ནས་ཡུ་རོབ་ནང་ལ་ཡང་འདི་ཨིང་ལན་འདི་ཡང་ཁ་ཁ་ཞིག་འགྲོ་གི་རེད། ད་ཨིང་ལན་འདི་ཆུ་ཚོད་1་འདི་ཡང་རྗེས་ལ་འགྲོ་གི་རེད། འདི་འདྲའི་ཨིང་ལན་ཚོ་ཆུ་ཚོད་ག་ཚོད་ཆགས་ཀྱི་ན་གང་ཞིག་ད། འོ་འདི་འདྲ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།